རྩོམ་སྒྲོག་སྦྱང་། Paper Presentation མཛད་གནང་བ་དཔེ་མཚོན་ཙམ་ཞུས་ན། 2006་ལ་འཇར་མ་ནི། 2006་Dharamsala Library India། 2007་སྲོང་བཙན་Library India། 2007་Kinnaur India། 2008་France། 2008་Shantiniketan India། 2009་Bhutan། 2010་Canada། 2012་Japan། 2013་Mongolia། 2014་Czech Republic། 2015་Germany། 2016་Norway། 2018་Russia། 2019་France། 2020་ཐམ་པ་Japan བཅས་རེད་འདུག་ད་དུང་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་འདུ་ཚོགས། International Seminar of Young Tibetologists ཞེས་པའི་ཚོགས་པ་ཆེན་པོ་དེ་ཡི་སློབ་སྟོན་པར་འོས་འདེམས་ཀྱང་བྱུང་ཡོད་པ་རེད། ཡང་ཁོང་ནི་རྩོམ་པ་པོ་ཞིག་དང་ལྷག་པར་དུ་རྩོམ་སྒྲིག་པ་ཞིག་ཡིན་པའི་ཆ་ནས་ད་ལྟའི་བར་དཔྱད་རྩོམ་མི་འདྲ་བ་30་ལྷག་བྲིས་འདུག་ལ། རྩོམ་སྒྲིག་དང་ཞུ་དག་བྱས་པའི་དེབ་50་ལས་མང་བ་འདུག་ད་དུང་སྤྱི་སྒེར་འདྲ་མིན་གྱི་དེབ་སྣ་ཚོགས་ལ་གླེང་བརྗོད་དམ་འགོ་བརྗོད། Preface བྲིས་མཛད་པ་30་ཙམ་འདུག་ད་བར་སྙན་རྩོམ་ཡང་100་མ་ཟིན་ཙམ་དུས་དེབ་འདྲ་མིན་ནང་བཀོད་ཟིན་འདུག་ལ། ད་དུང་བསྒྱུར་རྩོམ་དང་སྒྲུང་རྩོམ་ཡང་མཛད་གནང་འདུག་དབྱིན་ཇི་སྐད་ཐོག་ནས་དཔྱད་རྩོམ་ལྔ་བྲིས་ནས་དུས་དེབ་འདྲ་མིན་ཐོག་བཀོད་འདུག་པས། དེའི་ནང་ནས་དཔྱད་རྩོམ་བཞི་དོལ་པོའི་སྐོར་ལ་བྲིས་འདུག་ད་དུང་དབྱིན་ཡིག་ཐོག་ནས་དོལ་པོའི་སྐོར་ལ་དཔྱད་རྩོམ་གཉིས་འབྲི་བཞིན་པའང་རེད་འདུག་དམིགས་བསལ་ཞུ་དགོས་པ་ཞིག་ལ། བོད་ཡིག་ཐོག་ཡོད་པའི་ང་ཚོ་དོལ་པོའི་ལོ་རྒྱུས་ཐོག་མ་དེ་ཁོང་གིས་བྲིས་གནང་བ་རེད། དེའི་མིང་ལ་དོལ་པོ་མོ་བའི་གཏམ་ཟེར་ནས་བྲིས་ཡོད་རེད། དམིགས་བསལ་དུ། ཁོང་གིས་འབུམ་རམས་པའི་མཐར་ཕྱིན་རྩོམ་རྒྱུགས་ཀྱི་དཔྱད་དེབ་ཆེན་མོ། PhD Thesis དེའང་དོལ་པོའི་སྐད་དང་ལོ་རྒྱུས་སྐོར་ལ་འབྲེལ་བ་ཡོད་པའི་དེབ་ཅིག་རེད་འདུག་ད་ལྟ་ཁོང་ནི་བོན་སྒོ་ཞེས་པའི་ལོ་དེབ། Journal གི་རྩོམ་སྒྲིག་པ། Chief Editor གནང་བཞིན་པ་རེད་འདུག་ལ། དེ་མཚུངས་དོལ་པོའི་གསུང་རབ་ཉམས་གསོ་ཁང་གི་དབུ་འཛིན་ཡང་གནང་མུས་རེད་འདུག་མདོར་ན་ཁོང་ནི་རྩོམ་པ་པོ་ཞིག་རེད་ལ། ལྷག་པར་སྙན་ངག་པ་ཞིག་དང་རྩོམ་སྒྲིག་པ་ཞིག་ཀྱང་རེད། དེ་ག་ནང་བཞིན་ཞིབ་འཇུག་པ་རེད་ལ། མཐོ་སློབ་ནང་གི་གཙུག་ལག་སློབ་དཔོན་ཡང་རེད། དེ་བཞིན་སྒོམ་དང་ཉམས་ལེན་སློབ་མཁན་གྱི་བླ་མ་ཁྲི་པ་ཞིག་ཀྱང་རེད། དེས་ན། དེ་རིང་ང་ཚོ་ཁོང་དང་མཉམ་དུ་ཕོ་ལས་སྐྱིད་པོ་ཡོང་བའི་རེ་བ་ཡོད་པས། རྣམ་པ་ཚོ་ཚང་མས་ཐུགས་དགྱེས་པོའི་ངང་ནས་གསན་རོགས་ཞུ། ལགས་སོ། དེ་ནས་ད་འདི་རིན་པོ་ཆེ་གི་ད་མཛད་རྣམ་སྙིང་བསྡུས་ཤིག་འདི་རེད། དེ་ནས་འདིའི་རྗེས་ལ་ས་བཅད་ཆུང་ཆུང་ཅིག་དང་ཡང་སྒྲིག་ལམ་སྒྲིག་གཞི་རྐང་གཉིས་འདྲ་བོ་ཞིག་ཞུ་དགོས་རེད་ཤག་ས་བཅད་དེ་ག་རེ་ཟེར་ན། སྤྱིར་བཏང་གི་དེ་རིང་ངས་མར་ཡ་དོལ་པོའི་སྐད་ཐོག་ནས་ཞུས་ན་མ་འགྲིག་པ་ད་གང་མི་འདུག་སྟེ། ཡིན་ན་ཡང་ཨ་ནི་ད་ང་ཚོ་འདི་ག་རེ་ཞུ་དགོས་འདི། ཚོགས་འདུ་དེ་ཨ་ནི་དྲ་ལམ་བརྒྱུད་ནས་ཐད་ཀར་མར་ངོ་དེབ་ལ་བཏང་གི་ཡོད་རེད་བ། དེ་སོང་ཙང་ཡང་བོད་རིགས་ཡིན་པ་གང་ཞིག་ལ་དོལ་པོ་སྐད་མ་མཁྱེན་མཁན་མང་པོ་ཞིག་ཡང་འདུག་ཐུགས་སྣང་གནང་བྱས་ཕེབས་ཡོང་གི་ཡོད་རེད་བ། དེ་སོང་ཙང་ཨ་ནི་ཆེད་དུ་མངགས་བྱས་ཨ་ནི་བོད་སྐད་ཐོག་ནས་ཞུ་ཆོག་པ་བྱས། ཨ་ནི་སྒྲིག་གཞི་དེ་ག་རེ་ཟེར་ན། ཨ་ནི་ང་ཚོ་དེ་གསུང་བཤད་གནང་མཁན་ལ་སྤྱིར་བཏང་ང་ཚོ་ཨ་ནི་སྐར་མ་30་འདྲ་བོ་ཅིག་ཆུ་ཚོད་ཕྱེད་ཀ་འདྲ་བོ་ཅིག་འདུག་གསུང་བཤད་གནང་མཁན་ལ་བྱས། དེ་ནས་དྲི་བ་དྲིས་ལན་གྱི་ཆེད་དུ་སྐར་མ་20། 25་དེ་འདྲ་འདྲ་བོ་ཅིག་ང་ཚོས་བཞག་གི་ཡོད་རེད། ཡིན་ན་ཡང་ད་ད་རིང་ཕོ་ལྷ་སོང་ཙང་རིན་པོ་ཆེ་གི་ཨ་ནི་དྲི་བ་དྲིས་ལན་ལ་ཡང་ཨ་ནི་གོ་སྐབས་མང་པོ། གོ་སྐབས་མང་པོ་ཅིག་གནང་མདོག་ཁ་པོ་རེད། གནང་ཡ་ལ་ཅིག་རེ་བ་ཡོད། ཨ་ནི་རྣམ་པ་ཚོ་དྲི་བ་བཏང་པའི་སྐབས་ལ་ཡང་ཨ་ནི་ཐུགས་སྣང་གནང་དགོས་ཡ་ཅིག་ག་རེ་འདུག་ཟེར་བ་ཡིན་ན། ཨ་ནི་ད་དྲི་བ་དེ་ཚོ་རིང་པོ་རིང་པོ་ཅིག་ལོ་རྒྱུས་ཀྱི་བཟོ་འདྲ་བོ་དེ་འདྲ་རིང་པོ་རིང་པོ་གང་ཡང་མེད་པ་བྱས། ཐུགས་ལ་ག་རེ་དགོངས་ཀྱི་ཡོད་པ་དེ་ཐད་ཀར་བྲིས་གནང་པ་ཡིན་ན། ཨ་ནི་གཞན་པ་ཚོ་ལ་ཡིན་པ་ཡིན་ན་ཡང་ཏོག་ཙམ་ཨ་ནི་གོ་སྐབས་མང་ང་རག་གི་ཡོད་པ་སོང་ཙང་དེ་ཅིག་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡི་ཡིན། ཨ་ནི་དྲི་བ་བཏང་པའི་སྐབས་ལ་སོ་སོའི་དྲི་བ་དེ་མ་གསུངས་པའི་སྔོན་ལ་ཨ་ནི་སོ་སོ་ཕ་ཡུལ་ག་བ་ནས་ཡིན་པ་དང་སོ་སོའི་མཚན་དེ་ངེས་པར་དུ་གསུང་རོགས་གནང་ཞེས་བྱས། ཨ་ནི་འདི་ཞིག་ཞུ་འདོད་བྱུང་སོང་། ཨ་ནི་ད་ངས་དེ་མང་པོ་ཅིག་ཞུ་མ་དགོས་པ་བྱས། དོལ་པོ་འབུམ་རམས་པ་སློབ་དཔོན་ཆེན་པོ་དགེ་བཤེས་ཆོས་འཁོར་ཚང་ཉི་མ་འོད་ཟེར་རིན་པོ་ཆེ་ལ་ཡང་ཨ་ནི་བཀའ་སློབ་གསུང་བཤད་གནང་བ་ལ་ཡང་ཨ་ནི་འབོད་སྐུལ་ཞུ་རྒྱུ་ཡིན། ལགས་སོ། ཐུགས་རྗེ་ཆེ། ཨོ་ཅེ། ཨོ་ཉི་མ་རྒྱལ་མཚན་ལགས། ཨོ་ཅེ། ཨོ་ད་དང་པོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དམིགས་བསལ་དེ་ཨ་ནི་དོལ་པོའི་ཆེད་དུ་དོལ་པོ། དོལ་པོ་པ་ཕོར་དོལ་པོ་ཟེར་ཡ་གི་ཨ་ནི་ཚོགས་པ་འདི་ཨ་ནི་འདི་ང་རིང་འདི་ད་དྲ་རྒྱའི་ཐད་གཏོང་གི་གཏམ་བཤད་21་པ་དེ་ལ་ཨ་ནི་སྐད་བཏང་བཞག་པ་དེ་ལ་ཨ་ནི་སླར་ཡང་འོ་ཅེས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་ཀྱི་ཨ་ནི་ཕྱག་ལས་གནང་བཞག་པ་དྲ་ཐོག་ནས་ཡོད་བསྡད་པ་ཨ་ནི་ཁ་ཤས་ཅིག་དེ་ནས་ངས་དུས་ཚོད་ཁོམ་གིན་ཁོམ་གིན་ལ་ཨ་ནི་ལྟ་ཡ་བྱུང་སོང་། ཨ་ནི་ཧ་ལས་འདུག་ཡག་པོ་འདུག་ལྷག་པར་མདང་དགོང་གི་ག་རེ་ཟེར། གཏམ་བཤད་དེ་ཁྱུག་ཉན་ཡ་བྱུང་སོང་། དེ་དམིགས་བསལ་གྱི་ཡང་ཅིག་སྤོབས་པ་སྐྱེ་དགོས་ཡ་འདྲ་ཅིག་བྱུང་སོང་། བྱས་ཙང་ད་ད་ལྟ་ངས་འདི་ལ་ནི་དམིགས་བསལ་གྱི་བརྗོད་བྱ་འདི་ཡིན་བརྗོད་གཞི་འདི་ཡིན་ཟེར་ནས་དམིགས་བསལ་གྱི་བྲིས་མེད། ད་མཚམས་མཚམས་ཡང་འདི་འདྲའི་ག་རེ་ཟེར་དགོས་རེད། འགའ་ཤས་ཀྱིས་ང་རང་ཚོ་ཡང་ནང་ཚོགས་བྱས་ནས་སྐད་ཆ་བཤད་ཡ་འདྲ་བོ་ཅིག་གོ་སྐབས་བྱུང་ན་བསམ་པའི་རེ་བ་འདྲ་བོ་ཅིག་ཡིན། ཨ་ནི་འདི་ངེད་ཀྱི་གཏམ་བཤད་དེ་གི་མིང་ལ་ཨ་ནི་ཕོ་ལྷས་བྲིས་དགོས་ཡ་རྒྱུ་མཚན་གཅིག་འདི་ཡིན། ད་ཕོ་ལྷས་ཟེར་དུས་ག་ལ་ང་ཚོ་དོལ་པོ་ཡིན་ན་ཚང་མས་ཧ་གོ་གི་རེད་བ། ཨ་ནི་ཕོ་ལྷས་ལ་ཤོག་ཟེར་དུས་ག་ལ་ད་རྒྱ་གར་སྐད་དུ་མ་སོང་ན་གབ་ཤབ་ཟེར་གི་ར། ད་ཨུར་དུ་སྐད་དུ་མ་སོང་ན་གུབ་ཏུ་གུ་ཡིན་ན་ཅིག་ལ་གུབ་ཏུ་གུ། ད་ཡིན་ན་ཡང་ཚིག་འདི་ལ་བསམ་བློ་ཡག་པོ་ཞིག་བཏང་རྒྱུ་འདུག་ང་ཚོ་གི་དོལ་སྐད་ལ་ཕོ་ལྷས་ཀྱི་ཕོ་དང་ཨ་ནི་མོལ་བ་གི་མོལ་ཟེར། མོལ་བ་ཟེར་དུས་ག་ལ་མོལ་བ་ཟེར་དུས་ག་ལ་བོད་ཡིག་ཐོག་ནས་བྲིས་ཀྱི་རེད་དེ། དོལ་པོའི་ཁ་སྐད་ལ་མོ་ལ་ཟེར་གི་ར། མོ་ལ་གློ་ཁ་སྐད་ལ་ཟེར་གི་རེད། དིང་རི་དེ་ཚོ་ཡིན་ཚང་མ་གི་མོ་ལ་ཟེར་གི། མོ་ལ་ཟེར་དུས་བཤད་པ་དང་ལོ་རྒྱུས་ལ་གོ་དགོས་ར། དོལ་པོ་གི་ལོ་རྒྱུས་ལབ་དུས་དོལ་པོའི་མོ་ལ་ལབ་གི་ར་བ། དེ་བྱེད་དུས་ག་ལ་ད་ལྟ་གློ་གི་ལོ་རྒྱུས་བྲིས་དུས་ག་མོ་ལ་སོ་མུ་སྟང་ལབ་དུས། དེ་མོ་ལ་མང་པོ་ཞིག་ཕྱོགས་བསྡུས་བྱས་བཞག་ར། མོལ་ཟེར་དུས་ག་བོད་སྐད་རྙིང་པ་ནང་ནི་སྐད་ཆ་བཤད་པ། ཕོལ་ཟེར་དུས་ག་ལ་ཡང་སྐད་ཆ་བཤད་དུས་ག་ལ་ཨ་ནི་ཁ་སང་ཁ་ཉིན་དེ་འབྲུག་ཕྱོགས་ནས་ཟེར་དུས་ག་ལ་ཁྱེད་ཚོ་གི་ཕོ་ལྷས་ལབ་གི་དང་ང་ཚོ་ཕོ་ལབ་ལབ་གི་རེད་ཟེར་གི་འདུག་བྱས་ཙང་འདི་མིང་དེ་སྙིང་རྗེ་མོ་རེ་མཐོང་སོང་། བྱས་ཙང་ད་འདི་ད་ལོ་ང་ཚོ་གཙོ་བོ་ཕོ་ལྷས་རང་ཡིན། ད་ཕོ་ལྷས་དེ་ལ་ཡང་འགོ་བཙུགས་དུས་སྒང་ལ་ཏོག་ཙམ་ཡང་མི་གཅིག་གིས་འགོ་བཙུགས་ནས་དེ་འདི་སྒང་ལ་སྐད་ཆ་འཕྲོ་གིན་འཕྲོ་གིན་འགྲོ་ཡ་དེ་ཡང་འགྲོ་སྟངས་ཅིག་ཆགས་དུས་སྒང་ལ་ད་ཐོག་མར་འགོ་བཙུགས་སྟངས་འགྲོ་ག་འདྲས་བྱེད་དགོས་ན་འགྲོ་བསམ་གྱི་འདུག་དེ་ཡིན་ན་ད་ཕྱོགས་གཅིག་ནས་ང་རང་གི་མི་ཚེ་སྐྱེལ་སྟངས་སྐོར་ལ་བཤད་ན་འགྲིག་གི་འདུག་དེ་ཡིན་ན་དེ་སྔོན་ལ་ད་ང་ཚོ་དོལ་པོ་ཟེར་ཡ་དེ་ད་གཞོན་པ་མང་པོ་ཅིག་གིས་མཁྱེན་མཁན་གཞོན་པ་མང་པོ་ནང་ལ་མཁྱེན་མཁན་ཡོད་ཀྱི་རེད། མ་མཁྱེན་མཁན་ཡོད་ཀྱི་རེད། གནའ་སྔ་མོ་ཡིན་ན་ང་ཚོ་མི་རིགས་དེ་ད་དཔེ་ག་རེ་ཟེར་དགོས་རེད། མི་རིགས་ཤེས་རབ་རྣོན་པོ་ཅན། ད་ཤེས་རབ་ཅན་ཟེར་དགོས་ར། རིག་པ་རྣོན་པོ་ཅན། ཨ་ནི་བོད་ཁམས་ཡོངས་ལ་སྐད་གྲགས་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་པའི་རྒྱུ་མཚན་མང་པོ་ཅིག་ཡོད་རེད། དེ་ཡིན་ན་གནད་འགག་ཅན་གྱི་རྒྱུ་མཚན་ནམ་རྒྱུན་ངས་བཤད་བསྡད་ག་རེ་རེད་ཟེར་ན། ཨ་ནི་བོད་ཀྱི་རྒྱལ་པོ་ད་དེ་གི་སྐུའི་བླ་སྨན་པ་ལབ་ཀྱི་འདུག་སྐུའི་བླ་སྨན་ཟེར་དུས་ག་ལ་ཨ་ནི་Royal Physician། འདིའི་གྲས་ལ་དོལ་པོ་མི་སྐད་གྲགས་ཅན་འདི་བྱུང་ཡོད་རེད། ཨ་ནི་དོལ་པོ་བ་ཁྱུང་མོ་རི་རྩེ་ཟེར་ནས་ཁྱུང་མོ་རི་རྩེ་ཟེར་ནས་ད་འདི་ཡོད་པ་ཙམ་མ་ཡིན་པའི་སྨན་གྱི་སྐོར་ལ་ཨ་ནི་ཕྱག་དཔེ་མཛད་བཞག་པ་འདི་འདྲས་ཅིག་རེད་བ། ཨ་ནི་དེ་ག་ནང་བཞིན་གྱི་ད་ད་ལྟ་གོང་དུ་དཔེ་རྟེན་འབྲེལ་འདྲ་བོ་བྱས་ནས་ད་ལྟ་ཁོང་གིས་ཀུན་མཁྱེན་དོལ་པོ་སངས་རྒྱས་ལ་མཆོད་པར་བརྗོད་སོང་བ། ད་འདི་ཀུན་མཁྱེན་དོལ་པོ་སངས་རྒྱས་ཟེར་དེ་ང་ཚོ་དོལ་པོ་ཡོངས་རྫོགས་ཀྱི་ངོས་ནས་ཧ་ལས་ཀྱི་སྤོབས་པ་སྐྱེ་དགོས་མི་ཞིག་བྱུང་ཡོད་རེད། ད་སྐུ་དངོས་སུ་དོལ་པོ་ལ་བཞུགས་ནས་དོལ་པོ་ལུང་པ་ལ་དེ་ཙམ་གྱི་ཕྱག་ལས་གནང་ཡོད་མ་རེད་དེ། འཛམ་བུ་གླིང་འདི་ནང་ལ་དོལ་པོ་ཟེར་དེ་ཨ་ནི་མིང་ཅིག་འབུར་དུ་འདོན་ཡ་རྒྱུ་ཅིག་ཁོང་གིས་བཟོས་ཡོད་རེད། དེའི་ནང་ནས་ཁོང་གི་ཤེས་རབ་དེ་ལ་ཨ་ནི་བོད་ཁམས་གླིང་ལ་དེའི་དུས་ཚོད་དེ་ལ་བོད་ཁམས་གླིང་ལ་ད་ཁོང་ལ་འགྲན་ཟླ་སུ་གང་བྱུང་ཡོད་མ་རེད། མ་བྱུང་དུས་སྒང་ལ་ད་ལྟའི་བར་དུ་སངས་ག་ཚོད་རྒྱས་ན་རྒྱས། སངས་རྒྱས་ག་ཚོད་ཡོད་ན་ཡོད། ད་དེའི་དུས་ཚོད་ནས་བྱས་ནས་ད་སངས་རྒྱས་ག་ཟེར་དངོས་སུ་མིང་ཐོབ་བསྡད་རྒྱུ་གནའ་སྔ་མོ་སྔ་མོ་ཡོད་རེད་མ་གཏོགས། ད་འདིའི་མཇུག་ལ་མི་ཡི་མིང་ལ་སངས་རྒྱས་བཏགས་ཡོད་རེད་མ་གཏོགས། མི་གི་ད་མཚན་གནས་ཟེར་དགོས་ར། ཊའི་ཊལ། ཊའི་ཊལ་ལ་སངས་རྒྱས་ཐོབ་བསྡད་པ་དེ་ཀུན་མཁྱེན་དོལ་པོ་སངས་རྒྱས་མ་གཏོགས་བྱུང་མ་མྱོང་རེད་ད། ཀུན་མཁྱེན་དོལ་པོ་སངས་རྒྱས་ཟེར་དེ་ཁོང་གི་མཚན་མ་རེད། ཁོང་གི་མཚན་གནས་རེད། ཊའི་ཊལ་འདྲ་བོ་ཅིག་རེད་ད། དེ་ཡིན་དུས་ག་ལ་Buddha from དོལ་པོ་ཟེར་གྱི་འདུག་དེ་ཡིན་དུས་ག་ལ་ད་དེ་འདྲས་ཀྱི་མི་སྙན་གྲགས་ཅན་བྱུང་བསྡད་རྒྱུ་ཅིག་རེད། དེ་ག་ནང་བཞིན་གྱི་ཨ་ནི་བོད་སིལ་བུ་འཐོར་བའི་རྗེས་སུ་མངའ་རིས་རྒྱལ་རབས་སུ་འགོ་བཙུགས་དུས་ག་ལ་མངའ་རིས་རྒྱལ་ཁབ་ད་རྒྱལ་རྒྱུད་འདི་ཚོ་གི་འོག་ལ་ད་སློབ་སྦྱོང་བྱེད་མཁན་དང་ད་ཆོས་བྱེད་མཁན་དང་སྐད་སྒྱུར་བྱེད་མཁན་དང་འདི་ཚོ་ནང་ལ་དོལ་པོ་སྐད་གྲགས་ཅན་བྱུང་ཡོད་རེད། ཧ་ལས་མང་པོ་བྱུང་ཡོད་རེད། ཨ་ནི་དེའི་མཇུག་ལ་ག་རེ་ཟེར་ང་ཚོ་གློ་དང་འབྲེལ་བ་ཡོད་དུས་ག་གློ་གི་རྒྱལ་ཁང་དང་ཨ་ནི་ལྡེབས་རིས་དང་ཆོས་དང་བླ་མ་དང་འདི་འདྲའི་ཐོག་ནས་ལོ་རྒྱུས་རྙིང་པ་སྔོག་པ་ཡིན་ན་ང་ཚོ་དོལ་པོ་མི་རྩེ་ཕུད་ནང་ལ་ཡོད་རེད། འདི་ཚོ་ལོ་རྒྱུས་སྦྱང་ཡ་ཡོད་རེད། དེ་ཡིན་དུས་ག་ལ་ང་ཚོའི་མི་རིགས་དེ་མི་དཔེ་མི་གཤིས་ཐོག་ནས་རེད། མི་ཤེས་རབ་ཀྱི་ཐོག་ནས་དཔེ་རིག་པ་རྣོན་པོ་ཡོད་པའི་མི་རྒྱུད་ཅིག་རེད་དེ། ཡིན་ན་ཡང་ད་ཡང་ལུང་པ་གི་ཆགས་སྟངས་དང་དེ་འདྲས་ཀྱི་གནས་སྟངས་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་ས་དཔེ་མཐོན་པོ་ལ་ཆགས་བསྡད་དུས་སྒང་ལ་ཨ་ནི་མི་རིགས་དེ་ཨ་ནི་ གྲངས་འབོར་ཆེན་པོ་མ་རེད་བ། དེ་ཡིན་དུས་ག་ལ་དེ་ཙམ་གྱི་མི་གཞན་པ་གི་རྣམ་དཔྱོད་ཅན་ཐོན་སྟངས་དང་ང་ཚོ་ཐོན་སྟངས་གཉིས་ལ་ཁྱད་པར་དེ་བྱུང་གི་ཡོད་རེད། དེ་མ་གཏོགས་ཀྱི་དངོས་གནས་སྤོབས་པ་སྐྱེ་དགོས། ཨ་ནི་ད་ལྟའི་ཆ་ལ་ཡང་ཨ་ནི་ལོ་ཁ་ཤས་སྔོན་ལ་ང་བལ་ཡུལ་ལ་ཡོང་དུས་ག་ལ་ཨ་ནི་དོལ་པོ་གཞོན་སྐྱེས་ཤེས་ཡོན་ཅན་ཁ་ཤས་ཅིག་རུབ་ནས་ང་ཉི་མ་གཅིག་ཨ་ནི་དགོང་དྲོ་ཁ་ལག་ལ་སྐད་བཏང་སོང་། ཤ་མེད་ཁ་ལག་ཅིག་ལ་སྐད་བཏང་སོང་། ཨ་ནི་ང་ཚོ་དེ་དུས་ཡང་ཕོ་ལི་བྱས་པ་ཡིན། ང་ཚོ་ཕོ་ལི་བྱེད་དུས་ག་ལ་ཁོ་ཚོ་གིས་བཤད་ཡ་བྱས་པ་ཡིན་ན། བལ་ཡུལ་རྒྱལ་ཁབ་ནང་ལ་བོད་རིགས་ང་ཚོ་ད་བལ་ཡུལ་གྱི་མི་སེར་ཡིན་གྱི་བོད་རིགས་ནང་ལ་ཨ་ནི་ཆོས་པ་ཤེས་ཡོན་ཅན་དང་མཁན་པོ་ཐོན་སྡོད་ཀྱོག་འདྲ་བོ་དེ་འདི་འདྲའི་ནང་ནས་གྲངས་འབོར་མང་ཤོས་དེ་ཕལ་ཆེར་དོལ་པོ་རེད་ཟེར་གྱི་འདུག་བ། དེ་ཟེར་དུས་ག་ལ་དེ་ང་ཚོ་གི་དངོས་གནས་སྤོབས་པ་སྐྱེ་དགོས་ཡ་ཅིག་རེད། ཨ་ནི་དེ་མ་ཡིན་པ་ད་ལྟ་མི་འདི་འདྲ་རེད་ཟེར་ལབ་མ་ཡིན་པ་ཨ་ནི་འདི་འདྲའི་གི་མཁན་པོ་དང་སློབ་དཔོན་ཐོན་སྡོད་ཀྱོག་གི་ཨ་ནི་དགོན་པ་ག་བ་ག་ས་གི་ནང་ལ་ཨ་ནི་གོ་གནས་ཡག་པོ་ཡོད་མ་ཟད་ཨིན་ཊར་ནེ་ཤ་ནལ་འདི་འདྲ་ཨིན་སི་ཊི་ཊུ་ཤན་དང་འདི་འདྲ་ཌི་པཱར་མེན་ཊི་ནང་ལ་ཨ་ནི་རྒྱལ་སྤྱིའི་གི་ཐོག་ལ་ཨ་ནི་གོ་གནས་ཡག་པོ་དང་ཨ་ནི་རྒྱལ་ཁབ་ཕྱི་རྒྱལ་གྱི་རྒྱལ་ཁབ་འདི་འདྲ་གི་ཨ་ནི་གཟེངས་བསྟོད་གནང་བཞག་པ་འདི་འདྲ་མང་པོ་འདུག་བ། དེ་ཡིན་དུས་ག་ལ་འདི་ཚོ་ཡང་ང་ཚོ་གི་སྤོབས་པ་སྐྱེ་དགོས་པ་ཅིག་རེད་འདུག་དྲན་གྱི་འདུག་ཨ་ནི་དེ་མ་ཡིན་པ་ཡང་ངས་འདུག་ལྟ་དུས་ག་ལ་ང་ཚོ་གི་དུས་རབས་འདི་ལ་ང་རང་ཚོ་ལ་ད་བསོད་བདེ་བསོད་ནམས་གཅིག་གི་ཐོག་ནས་ཨ་ནི་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཅིག་རག་རེད་དེ། ཡིན་ན་ཡང་དོལ་པོའི་ནང་ལ་སྔོན་མ་ཆ་རྐྱེན་དང་དེ་འདྲའི་དུས་ཚོད་དང་ཐོག་དུས་ཚོད་ལ་ད་མ་བབས་པའི་ཐོག་ནས་ད་སློབ་གྲྭ་འགྲོ་ཡ་གི་གོ་སྐབས་མ་ཐོབ་ན་ཡང་ཨ་ནི་མི་ཡི་རང་བཞིན་གྱི་ཤེས་རབ་རྣོན་པོ་དང་ཨ་ནི་འཇོན་ཐང་ཅན་དེ་འདྲ་མང་པོ་འདུག་བ། ཧ་ལས། མཚམས་མཚམས་འདི་ཚོ་གི་དངོས་གནས་སམ་ཕྱག་ལས་གནང་སྟངས་ཅིག་བྱས་པ་ན་ཨ་ནི་ང་ཚོ་སློབ་སྦྱོང་སྤྲད་བཞག་རྒྱུ་དང་ཨ་ནི་སྦྱོང་བརྡར་སྤྲད་བཞག་རྒྱུ་མི་འདི་ཚོ་ལས་ཁོ་ཚོ་ཧ་ལས་ཀྱི་ག་རེ་ཟེར་དགོས་རེད། འཇོན་ཐང་དང་རྣམ་དཔྱོད་ག་རེ་ཟེར་དགོས་རེད། ངར་བ་འདུག་བ། ད་མ་གཞི་ད་གིན་གོང་དུ་གསུངས་པ་ནང་བཞིན་དེ་རིང་དངོས་གནས་བྱས་ན་ང་ཚོ་དོལ་པོ་ནང་ཚོ་ལ་དོལ་པོ་སྐད་བརྒྱབ་ན་ཡག་པོ་འདུག་སྟེ། ངས་ཡང་དོལ་པོ་སྐད་ཡག་པོ་ཤེས་ཀྱི་མེད་དེ་གང་གང་འཚམ་བརྒྱབ་ཨེ་ཐུབ་ལྟ་ཡ་འདུག་སྟེ། ཡིན་ན་ད་ལྟ་འདི་ཐད་གཏོང་དེ་ཡང་བོད་རིགས་གཞན་པ་ལ་བཏང་གི་ཡོད་པའི་ཆ་ནས་ཨ་ནི་ང་ཚོ་དོལ་པོ་སྐད་ད་དོལ་པོ་སྐད་རྒྱབ་མི་དགོས་ན་ཡང་ད་བོད་སྐད་ཐོག་ནས་བཤད་བཞག་ན་འགྲིག་གི་འདུག་རེད་བ། ཡིན་ན་མདང་དགོང་ཁོང་གིས་གཏམ་བཤད་བྱེད་དུས་སྒང་ལ་ཁོང་དོལ་པོ་སྐད་ཡག་པོ་རྒྱག་གི་འདུག་བ། ཅིག་དོལ་པོ་སྐད་རྒྱག་གིན་རྒྱག་གིན་ལ་ཨེ་ཨེ་རེད་བ་ལབ་དུས་སྒང་ལ་ང་ཅིག་སྣང་བ་འགྲོ་འགྲོ་སོང་། ཅིག་ཚོར་སྣང་འགྲོ་ཅིག་ཕ་ཡུལ་ལ་སླེབས་པ་རེད་ཨེ་འགྲོ་ལེགས་འདུག་ཉི་ཧོང་གི་མི་ཚོ་གུས་ཞབས་བྱེད་དུས་ཧེ་འགྲོ་ཟེར་གི་རེད་ད། ང་ཚོ་ཕ་ཡུལ་ལ་ཡོད་ར་བདེན་པ་རེད་པས་ཟེར་དུས་ཨེ་ཡིན་དུས་ཨེ་ཟེར་དུས་ཅིག་སྣང་བ་འགྲོ་འགྲོ་བྱུང་སོང་། དེ་ཡིན་དུས་ག་ལ་འདི་ཡང་ཅིག་ང་ཚོ་བར་ཐག་ལ་ཅིག་ཡོང་གི་འདུག་བ། ཨ་ནི་ང་ལོ་ཁ་ཤས་ཅིག་ནས་མི་མཉམ་དུ་སྐད་ཆ་བཤད་ན་རེད། ངས་ཤུགས་ཆེན་པོ་ཐོག་ནས་ཐུགས་རྗེ་ཆེ་ལབ་ས་དེ་ལ་ངས་འོར་ཆེ་བཞག་གི་ཡོད། འོར་ཆེ་བཞག་དགོས་ཡག་རྒྱུ་མཚན་གཅིག་ཡོད། གང་ཡིན་ཟེར་ན། མི་རིགས་ཟེར་དེ་རྒྱལ་ཁབ་ཅིག་གི་ནང་ལ་རེད། སྤྱི་ཚོགས་ཅིག་གི་ནང་ལ་ཡ་འབུར་དུ་འདོན་པར་བྱེད་པ་ལ་སོ་སོ་གི་ངོ་བོ་དེ་བརླག་ཉན་མ་རེད། སོ་སོའི་ངོ་བོ་བརླག་པ་ཡིན་ན་ཨ་ནི་དུས་ཚོད་ཅིག་ལ་སོ་སོ་ལོག་ས་མེད་པ་ཆགས་ཀྱི་རེད། ངོ་བོ་དེ་ནང་རེད། ཤེས་ཡོན་དེ་སྤྱི་ཚོགས་རེད། སྤྱི་ཚོགས་ནས་ནང་ལ་ལོག་ས་ཅིག་དགོས་ཀྱི་རེད། འདི་ག་རེ་རེད་ཟེར་ན་དཔེ་བཞག་པ་ཡིན་ན་ང་ཚོ་རྒྱལ་ཁབ་ད་ང་རང་ཚོ་གི་རྒྱལ་ཁབ་ནེ་པཱལ་ལ་དཔེ་བཞག་པ་ཡིན་ན་ནེ་པཱལ་ནང་ལ་གྲངས་ཉུང་མི་རིགས་ཡོད་རེད་ར། ད་ཊི་རའི་བལ་ཡོད་རེད་ལ་འདྲ་མི་འདྲ་ཡོད་རེད་བ། ད་འདི་ཚོ་མང་པོ་ཅིག་ཡོད་རེད། ཡོད་པ་ནང་བཞིན་ང་ཚོ་འདིའི་ཁོངས་སུ་གཏོགས་པ་ཡིན་ན་ང་ཚོ་འདིའི་ཐོག་ནས་ཐོབ་ཐང་ལེན་ཡ་མང་པོ་ཅིག་ཡོད་རེད། ང་ཚོ་གི་ང་རང་ཚོ་གི་ངོ་བོ་དེ་བརླག་ཏུ་བཅུག་པ་ཡིན་ན། འདི་ཚོ་གི་ཐོབ་ཐང་དེ་རྗེས་ལ་བརླག་གི་རེད། གཅིག་འདི་རེད། གཉིས་པ་དེ་ད་ལྟ་གི་སྤྱི་ཚོགས་དེ་ལ་ད་ནུབ་ཕྱོགས་འཛམ་གླིང་ག་བ་འགྲོ་བ་ཡིན་ན་མི་རིགས་མང་པོ་ཅིག་གི་སོ་སོ་གི་ངོ་བོ་བཙལ་གི་ཡོད་རེད། ངོ་བོ་བཙལ་ཡའི་དུས་ཚོད་རེད། ངོ་བོ་བཙལ་ཡའི་དུས་ཚོད་ལ་ང་ཚོ་ངོ་བོ་བརླག་གིན་བརླག་གིན་བྱས་ན་ཡང་ལེན་པོ་མི་འདུག་བ། སྤྱིར་བཏང་ང་ཚོ་ངོ་བོ་མི་བརླག་མཁན་གྲས་རེད་ད། བལ་ཡུལ་གྱི་བོད་རིགས་ནང་ནས་ངོ་བོ་ད་ལྟ་ཧྲ་ཏག་ཏག་ཡོད་མཁན་དེ་ང་ཚོ་རེད་ཤག་ཡིན་ན་ཡང་ད་དུང་བརླག་ཡའི་ཉེན་ཁ་ཡོད་རེད། ག་རེ་རེད་ཟེར་ན་མི་མང་པོ་ཅིག་ཞེད་ཀྱི་འདུག་ག་རེ་ཞེད་ཀྱི་འདུག་ཟེར་ན་ང་ཚོ་རྒྱལ་ཁབ་ཆེན་པོ་ཅིག་གི་རྒྱལ་ཁབ་ཅིག་གི་ད་མི་སེར་མང་པོ་ཅིག་གི་ནང་ལ་ཡོད་རེད། ང་ཚོ་ལོགས་སུ་ཐོན་ཡ་ཡོད་མ་རེད། ལོགས་སུ་ཐོན་པ་ཡིན་ན་ག་རེ་ཟེར་དགོས་རེད། ད་ཅིག་ཁོ་ཚོས་ང་ཚོ་ལ་ལྟ་སྟངས་འདྲ་བོ་ཅིག་ལོགས་ཀ་ཡོང་གི་རེད་ཟེར་ཏེ་དེ་ནོར་བ་རེད། དེ་ག་རེ་ཅིག་ནོར་བ་རེད་ཟེར་ན་ངས་དཔེ་ལ་དྭགས་བཞག་གོ། ལ་དྭགས་ལབ་མཁན་དེ་གི་ག་རེ་ཟེར། མུ་མཐུད་ནས་མི་སུ་ཐུག་པ་ཡིན་ན་ཁོ་རང་ཚོ་གི་ཇུ་ལེ་ཇུ་ལེ་ཟེར་བསྡད་བཞག་གི་རེད། ཧྲ་ཏག་ཏག་བསྡད་བཞག་གི་རེད། ད་ད་ལྟ་རྒྱ་གར་མི་སུ་ཡ་ག་རེ་ཟེར་ཡུལ་སྐོར་སྤྲོ་འཆམ་ཊུ་རི་སི་ཚང་མ་འགྲོ་བ་ཡིན་ན་ཕར་ལ་ཇུ་ལེ་ལབ་གི་རེད་མ་གཏོགས་ན་མ་སི་ཏེ་ལབ་གི་མ་རེད། ད་འདི་ངས་ལབ་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན་ངས་ལོ་གཅིག་གི་སྔོན་ལ་ཨ་ནི་དོལ་པོ་ལ་ཕྱི་རྒྱལ་ཁ་ཤས་ཕྱིན་བཞག་རྒྱུ་གི་གློག་བརྙན་ཅིག་མཐོང་སོང་། གློག་བརྙན་དེ་ནང་ལ་ཨ་ནི་ཕྱི་རྒྱལ་གྱི་ཁུར་པོ་འཁུར་མཁན་དང་ཕྱི་རྒྱལ་དེ་ཚོ་གི་མི་ཐུག་ཚད་ལ་ན་མ་སི་ཀར་ན་མ་སི་ཏེ་ན་མ་སི་ཀར་ལབ་འགྲོ་གི་འདུག་ཨ་ནི་ཕར་ཕྱོགས་ནས་མི་རྒན་པ་འདུག་ལ་དར་མ་འདུག་དེ་ཚང་མ་གི་ན་མ་སི་ཏེ་ལན་རྒྱག་གི་འདུག་ཡིན་ན་ཡང་ང་ལ་བློ་འགུལ་ཐེབས་དགོས་ཡ་ཅིག་བྱུང་སོང་། དེ་ཟམ་པ་ཅིག་རྩ་ལ་ཡིན་ཟེར་སྤུ་གུ་ཞིག་ཐུག་གི་འདུག་ན་མ་སི་ཏེ་ལབ་ཀྱི་འདུག་ཁོ་གི་བཀྲ་ཤིས་བདེ་ལེགས་ལབ་ཀྱི་འདུག་སྤུ་གུ་དེའི་ལན་ལ། ད་འདི་ཕྱི་རྒྱལ་དུ་མགོ་ན་དེ་རེད། འདི་ལུང་པ་དེ་ལ་ཡང་ན་མ་སི་ཏེ་ལབ་འདུག་ལ་བཀྲ་ཤིས་བདེ་ལེགས་ལབ་ཡ་ཅིག་འདུག་བ་ཟེར་ཡ་ཅིག་རོ། འདི་ག་རེ་རེད་ཟེར་ན། ང་ཚོ་སྤྱི་ཚོགས་ཅིག་གི་ནང་ལ་འབུར་དུ་ཐོན་པར་བྱེད་པ་ལ་ང་རང་ཚོ་ལ་ཐུན་མོང་མ་ཡིན་པ་ག་རེ་འདུག་འདི་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་རེད། ང་ཚོའི་སྤྱི་ཚོགས་ནང་ལ་ང་ཚོ་གི་གཞོན་སྐྱེས་དེ་ཚོ་ནེ་པ་ལི་སྐད་ཡག་པོ། ནེ་པ་ལི་ཡི་གེ་ཡག་པོ། ཨིན་ཇི་སྐད་ཡག་པོ། ཨིན་ཇི་ཡི་གེ་ཡག་པོ། རྒྱ་གར་སྐད་ཡག་པོ། རྒྱ་གར་ཡི་གེ་ཡག་པོ། ཨ་ནི་ལྷག་པར་དུ་དེང་སང་ད་རྒྱ་ནག་གི་སྐད་ཤེས་ན་རེད། དེའི་ཡི་གེ་ཤེས་ན་དེ་ཚོ་དཔེ་ཡག་པོ་རེད། ཡིན་ན་དེ་དང་ཆབས་ཅིག་ཏུ་ཨ་ནི་ང་རང་ཚོའི་སྐད་ཡག་པོ་རྒྱབ་ཐུབ། ང་ཚོའི་སྤྱི་ཚོགས་འགྲོ་སྟངས་ལ་དང་ག་རེ་ཟེར་བ་ཤེས་འདི་ཚོ་ལག་བསྟར་བྱས་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་ནས་འདི་ང་རང་གི་ད་ཚོར་སྣང་ཅིག་ད་ག་རེ་ཟེར་བ་རེད། ཧོབ་ཏེ་མེད་ཟེར་དྲན་བསྡད་པ་དེ་མཉམ་དུ་བཤད་བཞག་པ་ཅིག་ཡིན། ད་འདི་ག་རེ་རེད་ཟེར་ན། ད་ང་ཚོ་གི་འོར་ཆེ་ལབ་ཀྱི་རེད་བ། ང་ཚོ་གི་འོར་ཆེ་ལབ་པ་ཡིན་ན་འོར་ཆེ་དེ་བོད་ཀྱི་སྤྱི་ཚོགས་རྙིང་པའི་གི་ཡིག་ཐོག་ལ་ཡོད་བསྡད་པ། བོད་ཀྱི་བརྗེད་བསྡད་པ། ཨ་ནི་ང་ཚོ་གི་ཕ་ཡུལ་ཕྱོགས་ལ་ལྷག་བསྡད་པ་ཅིག་རེད། དེ་ཙམ་མ་རེད། མདང་དགོང་ཁོང་གིས་སྐད་ཆ་བཤད་དུས་ག་ལ་ཁོང་གིས་དོལ་པོ་སྐད་རྒྱབ་སྐྱོར་ནང་ལ་ལས་སླ་བོ་མ་རེད་ལ་སླ་མོ་མ་རེད་ཟེར། ཨ་ནི་ག་ཟེར་བསླབ་དགོས་ལ་ད་བཙབ་དགོས་ཟེར་གི་འདུག་ད་དེ་བན་ཚང་སྐད་ཡིན་ས་རོ་ཅི་པ་ཅེ། འདི་ཚོ་བོད་ཀྱི་ཡིག་རྙིང་རེད་ད། ད་ལྟ་བེད་དུ་གོ་ན་དེ་ཡིག་རྙིང་ཡིན་ན་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་དགོས་ཟེར་ན། བོད་ལ་ས་འོག་ནས་ཡི་གེ་ཐོན་དགོས་རེད། ལོ་1000་ལྷག་མི་གི་ལག་པ་ཆག་མ་མྱོང་ཡོད་གི་ཡི་གེ་ནས་ཐོན་དགོས་རེད། ཡི་གེ་དེ་ཚོ་གི་བོད་པ་གི་མཁས་པ་དེ་ཚོ་གི་ད་ལྟ་འགྲེལ་བཤད་རྒྱབ་ཐུབ་གི་མ་རེད། ཀློག་ཤེས་གི་མ་རེད། ཁ་ཤས་ཀྱིས་ཁ་ཤས་ཀློག་ཤེས་པ་ཡིན་ན་གོ་བ་ལེན་ཐུབ་གི་མ་རེད། ད་འདི་གོ་བ་ལེན་པར་བྱེད་པ་ལ་ང་ཚོ་ཕ་ཡུལ་གྱི་སྐད་འདྲ་བོ་དེ་ཚོ་ཕན་ཐོགས་དགོས་རེད། དཔེར་ན་ཏུན་ཧོང་ཡིག་རྙིང་ལ་ཡོད་ཟེར་ལ་ཁ་ལག་ལ་ག་རེ་ལབ་ཡོད་ཟེར་ཉོས་པ་ལབ་ཤག་རེད། ཉོས་པ་ང་ཚོ་གི་ནམ་རྒྱུན་ཉོས་པ་ཁ་ལག་ལ་ཉོས་པ་ལབ་བསྡད་ཅིག་རེད་བ། ཁོང་ཚོ་འདི་བར་དུ་ལ་མཆན་བརྒྱབ་ནས་ག་རེ་ཟེར་ཕུཊ་ནོཊ་བྲིས་ནས་ཉོས་པ་ལབ་དེ་སྐད་རྙིང་པ་ཅིག་ཡིན་ས་རེད་འདྲ་བོ་བྱས་ན་ཐག་གཅོད་ཐུབ་ཀྱི་མ་རེད། བྱས་ཙང་འདི་གལ་ཆེན་པོ་ཞིག་ཆགས་བསྡད་རེད། འདི་ཙམ་མཐོང་ད་ན་ཉེ་ཆར་ག་རེ་ཟེར་ཐ་ག་ལི་གི་གློག་བརྙན་ཞིག་མཐོང་སོང་། ཐ་ག་ལི་གི་གློག་བརྙན་དེ་ཚོ་མཐོང་དུས་ག་ཐ་ག་ལི་མི་དེ་ཚོ་རྦད་ཁོ་རང་ང་ཚོ་གི་གློ་དང་དོལ་པོ་གི་བརྒྱུད་ནས་མ་རྦད་ཁོ་རང་སྔོན་ཐོན་སྔོན་ཐོན་རེད་བ། རྦད་ཁོ་རང་ཡར་རྒྱས་ཕྱིན་སྡོད་ཀྱི་མི་ཅིག་རེད་བ། ཡིན་ན་དེང་སང་ཁོ་ཚོ་གི་གཞོན་སྐྱེས་དེ་ཚོ་རུབ་ནས་ང་ཚོ་གི་རུཊ་བརླག་འདུག་ང་ཚོ་གི་མི་ཁུངས་འདྲ་བོ་ཟེར་ད་ངོ་བོ་འདྲ་བརླག་འདུག་འདི་བཙལ་དགོས་འདུག་ང་ཚོ་ག་རེ་ཟེར་འདབ་ར་དང་སུ་ག་ཟེར་ཏེ་ཟླ་དཀར་ཊོ་པི་དང་དེ་འདྲ་གོན་བསྡད་མཁན་མི་ཅིག་མ་རེད་འདུག་ང་ཚོ་ག་རེ་ཟེར་ཕྱུ་པ་གོན་བསྡད་མཁན་ཅིག་རེད་འདུག་ས་དེ་འདྲའི་གྲང་མོ་ལ་ག་རེ་ཟེར་འདི་འདྲའི་འདི་སུ་སུ་ལ་གོན་བསྡད་མཁན་དེ་འདྲ་ཐུབ་ཡས་ཅིག་ཡོད་མ་རེད། ང་ཚོ་གི་མི་གི་པར་རྙིང་པ་ལ་ལྟ་དང་འོ་དེ་འདྲ་བྱས་ནས་གློག་བརྙན་འདུག་ད། དེ་ཡིན་དུས་ག་ལ། གལ་ཆེ་ཤོས་དེ་ག་རེ་འདུག་ཟེར་ན། ད་ག་ཚོད་ཡར་རྒྱས་ཕྱིན་པ་ཡིན་ན་རེད། ག་ཚོད་སློབ་སྦྱོང་ཡག་པོ་ཆགས་པ་ཡིན་ན་རེད། ཡིན་ན་ཡང་། ང་རང་ཚོ་གི་སྤྱི་ཚོགས། ང་རང་ཚོ་གི་མི་རིགས། ང་རང་ཚོ་གི་ག་རེ་ཟེར་རིག་གཞུང་། དེ་དང་འབྲེལ་བ་ཡོད་བསྡད་པ་བྱས་པ་ན་གཟི་བརྗིད་ཅིག་ཡོད་རེད། འདི་གཟི་བརྗིད་དེ་ད་ལྟ་ང་ཚོའི་གི་གོ་སྐབས་ག་རེ་ཟེར་དུས་ཚོད་དེ་ལ་ཧ་མ་གོ་ན། ང་ཚོའི་གི་ཕྱིས་སུ་བྱུང་བསྡད་རྒྱུ་གི་བུ་རབས་ཚ་རྒྱུད་ཅིག་ཡོད་རེད་བ། དེ་དུས་དཔེ་ཕན་ཐོགས་ཆེན་པོ་བྱུང་ན་སྲིད་པ་རེད། འདི་བྱུང་གི་རེད་ད། ད་ལྟ་གི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་ལ་ལྟ་བ་ཡིན་ན་འདི་དཀའ་ངལ་འཕྲད་བསྡད་འདུག་དཔེ་དཀའ་ངལ་འཕྲད་བསྡད་འདུག་ཉི་མ་གཅིག་ཡོང་གི་རེད། ཁོ་ག་རེ་ཟེར། མི་དབྱེ་འབྱེད་བྱེད་དུས་ཚོད་དེ་དེང་སང་དར་གི་འདུག་ཆོས་དབྱེ་འབྱེད་བྱེད་དང་མི་དབྱེ་འབྱེད་བྱེད་དེང་སང་ཆབ་སྲིད་ཀྱི་དཔེ་ལག་བསྟར་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་དུས་མ་མཐའ་ལ་ཕུད་ཟེར་ན་ལོག་ས་ཡོད་མ་རེད་ད། ལོག་ས་ཡོད་མ་རེད། དེ་ཡིན་དུས་ག་ལ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་འོ་འདི་ཅིག་ང་ཞུ་འདོད་བྱུང་སོང་། ད་འདི་ཞུ་ཡས་དེ་གཙོ་བོ་དེ་ག་རེ་རེད་ཟེར་ན། མི་རིགས་ཀྱི་སྤོབས་པ་དགོས། སྤོབས་པ་ཡོད་དགོས་རྒྱུ་མཚན་དང་མཉམ་དུ་ཨ་ནི་མི་རིགས་ཀྱི་ངོ་བོ་དེ་ངོ་ཤེས། ཨ་ནི་ངོ་ཤེས་པ་ཡིན་ན་ཨ་ནི་རང་བཞིན་གྱི་སྤྱི་ཚོགས་ནང་འགྲོ་བ་ཡིན་ན་ཐུན་མོང་མ་ཡིན་པ་ཆགས་ཀྱི་རེད། ལོགས་ཀ་ལ་ལོགས་ཀ་ཅིག་ཟུར་ལ་མཐོང་བསྡད་ཆགས་ཀྱི་རེད། ཟུར་ལ་མཐོང་བསྡད་ཆགས་དུས་ག་ལ་ཨ་ནི་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་ནས་འདི་ཚོ་ལ་གོ་སྐབས་ཉུང་ང་འགྲོ་མཐོང་གི་རེད་དེ། དངོས་གནས་བྱས་ན་འདི་ཚོ་ལ་གོ་སྐབས་མང་ང་རག་གི་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་གཞན་པ་དམིགས་བསལ་གཙོ་བོ་ད་དམིགས་བསལ་ཞེ་པོ་ཅིག་བཤད་བཏང་ཡ་མི་འདུག་དེ་ཡིན་ན་ང་རང་གི་མི་ཚེ་གི་སློབ་སྦྱོང་བྱེད་སྟངས་ཉམས་མྱོང་ཆུང་ཆུང་ཅིག་བཤད་ན་དྲན་སོང་། ད་སྤྱིར་བཏང་ངེད་ཀྱི་སློབ་ཚན་སློབ་སྦྱོང་འདྲ་བོ་ཅིག་གོ་རིམ་གསུམ་སྦྱངས་པ་ཡིན། ད་གོ་རིམ་གསུམ་ཟེར་ན་དང་པོ་སློབ་གྲྭ་ལ་ཕྱིན་པ་རེད། སློབ་གྲྭ་ཕྱིན་དུས་1983་རེད། ད་ ཁྱེད་83་ཟེར་དུས་ག་ལ་ད་ཕལ་ཆེར་ཕལ་ཆེར་དོལ་པོ་ནས་དེ་ནས་ནེ་པཱལ་གྱི་ཕྱི་ལོགས་ལ་སློབ་སྦྱོང་བྱེད་གར་འགྲོ་མཁན་ཕལ་ཆེར་ཕལ་ཆེར་དང་པོའི་གྲས་ལ་ཡིན་གྱི་རེད་དྲན་གྱི་འདུག་ངས་དེ་སྔ་ད་ཞིབ་འཇུག་འདྲ་བོ་ཅིག་བྱས་མ་མྱོང་། ཡིན་ན་ད་83་ལ་སློབ་སྦྱོང་བྱེད་གར་འགྲོ་རེད། ང་ཚོ་མི་གསུམ་ཡོད་རེད། ང་དང་ངའི་ཨ་ཁུ་ཨ་ནི་བི་ཤྭ་བླ་མའི་སྲས་པོ་བླ་ཆུང་གཙུག་ཕུད་རྣམ་རྒྱལ། ད་གཙུག་ཕུད་རྣམ་རྒྱལ། གཡུང་དྲུང་རྣམ་རྒྱལ། ཉི་མ་རྣམ་རྒྱལ། རྩེད་མོ་ཟེར་ཉི་མ་འོད་ཟེར་རེད་ངའི་མིང་། ང་ཚོ་གསུམ་ང་ཚོ་གསུམ་ཕྱིན་པ་རེད། ང་ཚོ་གསུམ་འགྲོ་དུས་སྒང་ལ་ང་ཚོ་ཕ་ཡུལ་ལ་སྐད་ཆ་ཞིག་བྱུང་རེད་ཟེར་གྱི་འདུག་ད་འདི་བྱས་བྱས་སུ་གོ་སོང་། སྐད་ཆ་ད་ག་རེ་བྱུང་རེད་ཟེར་ན་མེ་ཡོན་ཆོས་དབང་ཟེར་ན་ད་ངའི་སྤོ་བོ་དེ་རེད་བ། ད་ཁྲིད་མཁན་གཙོ་བོ་ཁོང་རེད། མེ་ཡོན་ཆོས་དབང་དེ་སྤུ་གུ་ཆུང་ཆུང་དེ་ཚོ་གསོ་ཐུབ་དགོས་ཟེར་མར་རྒྱ་མཚོའི་ཕ་རོལ་བསྐྱལ་བཞག་ནས་ད་ང་འདི་འདྲའི་འུ་ཐུག་གི་ན་ང་ལ་ལབ་ན་ངས་ལོ་རེ་རེ་གཉིས་རེ་ཅིག་ད་གསོ་གི་རེད་བ་ལགས་ཟེར་འདི་འདྲའི་སྐད་ཆ་བྱུང་བ་རེད། ད་དེ་དུས་དུས་ཚོད་འདི་འདྲའི་འདྲ་བོ་ཅིག་ཡིན་ས་རེད། ད་སྤུ་གུ་ཐག་རིང་པོ་བཏང་ཡ་དེ་ད་དཔེ་ཞེད་སྣང་ཚ་བོ་དང་ཅིག་འུ་ཐུག་ནས་བཏང་གི་ཡོད་པའི་སྐད་ཆ་འདྲ་བོ་ཅིག་ཡིན་ས་རེད། གང་ལྟར་ང་ཚོ་འགྲོ་རེད། འགྲོ་ནས་སློབ་གྲྭ་ཕྱིན་པ་རེད། སློབ་གྲྭ་དེ་བོད་གཞུང་གི་སློབ་གྲྭའི་ཁོངས་སུ་འདྲ་བོ་ཞིག་རེད། དེ་དུས་འཛིན་གྲྭ་བརྒྱད་པ་བར་དུ་ཡོད་མ་རེད། ད་ང་ཐོན་དུས་ག་ལ། ཡིན་ན་ང་ཚོ་དང་པོ་སློབ་གྲྭ་འཛུལ་དུས་ཁོང་རང་ནས་དེ་ཕྱིས་སོང་འདུག་ཕྱིས་སོང་དུས་ག་ལ་སློབ་གྲྭ་ཁྱོན་ནས་འགྲོ་མ་མྱོང་དུས་ག་ལ་སློབ་གྲྭ་གི་ཡིག་རྒྱུགས་དང་པོ་འདྲ་བོ་ཅིག་ཊར་མི་ནལ་ཊེ་སི་ཊི་ལབ་དེ་རེད་འདུག་ཕལ་ཆེར་ད་ལྟ་བྱེད་དུས་ག་ལ་བདུན་ཕྲག་གཉིས་གསུམ་ནང་ལ་ཡིག་ཚད་རེ་རེ་བཏང་གི་འདུག་འདི་བཏང་དུས་ཡིག་ཚད་དང་པོ་བཏང་དུས་ང་ཚོ་གསུམ་ཀ་ཕེལ་རེད། ཡིག་རྒྱུགས་མ་འཕྲོད་རེད། ག་རེ་བྱས་ཟེར་ན་ཡིག་ཚད་ག་རེ་བཏང་གི་ཡོད་ང་ཚོ་ཧ་གོ་གི་མ་རེད། ཡིག་ཚད་བཏང་སྟངས་ཤེས་ཀྱི་ཡོད་མ་རེད། མ་ཤེས་དུས་སྒང་ལ་ཡིག་རྒྱུགས་དང་པོ་དེ་ཕེལ་ལུས་འདུག་ང་ཚོ་ག་རེ་བྱེད་འདུག་ཟེར་ན་དགེ་རྒན་གྱིས་ག་རེ་དྲི་བ་དྲིས་འདུག་འདི་དྲི་བ་དྲི་རྒྱུ་དེ་འོག་ལ་ཨ་ནི་ག་ཟེ་འབྲི་སྐྱོར་བྱས་ནས་ད་ཡིག་གཟུགས་སྦྱང་སྦྱང་ནང་བཞིན་བྱས་ནས་ཐེངས་མ་གཉིས་གསུམ་བྲིས་བཞག་འདུག་ད་འདི་ང་ཚོ་གི་ལས་ཀ་དེ་རེད། ཡིན་ན་དེ་དུས་ང་ཚོ་ཕེལ་ཡིན་པ་དང་ང་ཚོ་ཡིག་ཚད་བཏང་མ་ཤེས་པ་དེ་ཧ་གོ་སོང་། ཧ་གོ་ནས་དེ་ནས་བཟུང་ནས་ད་ལྟ་བར་དུ་ད་ལྟ་བར་ཟེར་དགོས་ར་ག་ཟེ་སློབ་གྲྭ་ཐོན་ཐོན་བར་དུ་ང་ད་ཨང་ཀི་དང་པོ་དང་ཊོབ་དང་དེ་འདྲས་ཀྱི་ཨང་ཀི་དང་ཨང་ཀི་ཤ་སྟག་ལེན་ནས་ཐོན་པ་ཡིན། ད་ཕེལ་ལུས་ཡ་ད་ཕར་བཞག་ང་ལ་སེམས་ཁྲལ་ག་རེ་ཡོད་ཟེར་ན་ང་ཨང་ཀི་གཉིས་པ་སླེབས་ན་ཞབས་འདྲེན་ཞུས་སོང་ཨ་བསམ་ས་འདི་མ་གཏོགས་ང་ཕེལ་ལུས་ཡ་གི་སེམས་ཁྲལ་མེད། རྩ་བ་ཉིད་ནས། ཡིན་ན་ཡང་ག་ཟེ་སློབ་སྦྱོང་བྱེད་དུས་ག་ལ་ག་ཟེ་འདི་ནང་ལ་སློབ་ཚན་ཁ་ཤས་སྐྱོ་བོ་ཡོད། དཔེར་ན་ཨང་རྩིས་ཡིན་ན་ཨང་རྩིས་དཔེ་སྐྱོ་བོ་ཡོད། ཨང་རྩིས་ཧ་ལས་སྐྱོ་བོ་ཡོད། སྐྱོ་བོ་ཡོད་དེ། ཡིན་ན་ཇུས་ཅིག་ཡོད། ཇུས་ཅིག་ག་རེ་ཡོད་ཟེར་ན་ང་འཛིན་གྲྭ་ད་ལྟ་ངའི་སློབ་གྲྭ་འགྲོ་མྱོང་གི་རོགས་པ་ཚོ་ཧ་གོ་རེད། ང་ཚོ་གྲོགས་པོ་ཁ་ཤས་ཅིག་ཡོད། སློབ་ཕྲུག་སློབ་གྲྭ་ནང་ནས་དེ་གཟུགས་པོ་ཆུང་ང་། སྟོབས་ཤུགས་ཞེ་དྲག་མེད་རྒྱུ་ཉམ་ཆུང་ཆུང་ང་ཚོ་ཁ་ཤས་ཅིག་ཡོད། ང་ཚོ་ག་དུས་ན་བུ་མོ་ཁྱུ་ཅིག་ཡོད་རེད། འདི་རྒྱབ་ལོགས་བསྡད་ཀྱི་ཡོད། བུ་མོ་དེ་ཚོ་ཨང་རྩིས་ཡག་པོ་ཞེ་པོ་ཅིག་ཡོད་རེད། ཨང་རྩིས་ཧ་ལས་ཡོད་རེད། ད་བུད་མེད་ཤེས་རབ་ཀྱི་རང་བཞིན་ཟེར་ན་རིག་པ་རྣོན་པོ་ཞེ་པོ་ཅིག་འདུག་ང་ཚོ་ཁོ་ཚོ་ལ་ཨིན་ཇི་དང་བོད་ཡིག་བསླབ། ཁོ་ཚོ་ང་ཚོ་ལ་ཨང་རྩིས་བསླབ་ཀྱི་རེད། ད་དཔེ་མགྱོགས་པོ་ཅིག་རེད། མཚམས་མཚམས་པ་དགེ་རྒན་གྱིས་ནག་པང་ཐོག་ན་ག་ཟེ་ད་ཨན་སར་ད་ལན་དེ་མ་འགྲིག་མཁན་ལ་ཁོ་ཚོ་ཕབ་ཚར་རེད། ཅིག་མཚམས་མཚམས་ཧ་རེ་ལས་ཀྱི་འདི་ཚོ་ག་རེ་ཡིན་ན་བསམ་བསམ་ཅིག་ད་གང་ལྟར་འདི་འདྲས་བྱས་ནས་ད་ང་ཚོ་ད་ལྟ་བར་སློབ་སྦྱོང་བྱས་རེད། ཡིན་ན་ད་ངས་ཨང་རྩིས་ལབ་དུས་ང་ལ་ཡང་བསྐྱར་སྒྲུང་སྙན་པོ་ཞིག་ད་ཕོ་ལེ་འདུག་སྒྲུང་ཅིག་བཤད་འོ། སྒྲུང་ཅིག་བཤད་འོ་ངས། ད་ང་འཛིན་གྲྭ་བརྒྱད་པ་ཐོན་དུས་སྒང་ལ་ངས་ད་སྤྱི་ཚོགས་ལ་ཡ་དང་སློབ་གྲྭ་ལ་ཡ་དང་མི་མང་ལ་ཡ་དོན་དག་ལ་བསམ་བློ་བཏང་ཡ་ཐེངས་མ་དང་པོ་ཐོན་སོང་། ཐེངས་མ་དང་པོ་དེ་དཔེ་ང་ལ་གོང་ཆེན་པོ་ཞེ་པོ་ཆགས་སོང་། ག་རེ་ཟེར་ད་ཞེ་པོ་མང་པོ་བློས་བཏང་དགོས་ཐུག་སོང་། I had to sacrifice. ད་དཔེ་ཁོ་རང་འདི་ངས་སྒྲུང་འདི་བཤད་ན་ཡག་པོ་འདུག་འདི་ག་ཡིན་ཟེར་ན་ད་ཁྱེད་ཚོ་ནང་ལ་སྤྱི་ཚོགས་ཀྱི་ལས་ཀ་བྱེད་མཁན་མང་པོ་འདུག་བ། སྤྱི་ཚོགས་ནང་དེ་ཚོ་ལ་ད་དཀའ་ངལ་ག་རེ་འཕྲད་ཀྱི་ཡོད་གལ་ཆེན་པོ། བློས་མང་པོ་བཏང་དགོས་ཡོད་གལ་ཆེན་པོ་རེད། ད་བློས་བཏང་དགོས་ཐུག་གི་རེད། སློབ་གྲྭ་ནང་ལ་ག་རེ་འདུག་ཟེར་ན་འཛིན་གྲྭ་བརྒྱད་པ་ཐོན་དུས་སྒང་ལ་འཛིན་གྲྭ་བརྒྱད་པ་ནང་ལ་ཨང་ཀི་དང་པོ་སུས་ལེན་པ་ཡིན་ན། འདི་ལ་སློབ་གྲྭ་ཐོན་དུས་སྒང་ལ་མེ་ཌལ་ཅིག་སྤྲད་ཀྱི་འདུག་གཟེངས་རྟགས་ཅིག་བུམ་རྒྱན་གསུམ་བྲལ་ཟེར་ནས་གཟེངས་རྟགས་ཅིག་སྤྲད་ཀྱི་འདུག་ང་འཛིན་གྲྭ་བརྒྱད་པ་ཐོན་དུས་ང་ཨང་ཀི་དང་པོ་རེད་ལ་སློབ་གྲྭ་ཆ་ཚང་ལ་ཊོབ་རེད། ཡིན་ན་ང་ལ་འདི་མེ་ཌལ་དེ་རག་མེད་རེད། མེ་ཌལ་དེ་ཨང་ཀི་གཉིས་པ་སྤུ་གུ་དེ་ལ་སྤྲད་ཤག་རེད། ད་འདི་ག་རེ་བྱེད་རེད་ཟེར་ན། ང་འཛིན་གྲྭ་བརྒྱད་པ་ཡིན་དུས་སྒང་ལ་ཨང་རྩིས་བསླབ་མཁན་ཅིག་ཡོད་རེད། ང་ཨང་རྩིས་སྐྱོ་བོ་ཡོད་རེད། དང་པོ་སྐྱོན་གཅིག་འདི་རེད། གཉིས་པ་དེ་ལ་ཨང་རྩིས་བསླབ་མཁན་དེ་ཨང་རྩིས་ཁྱོན་ནས་ཡག་པོ་བསླབ་ཀྱི་མི་འདུག་ཁྱོན་ནས་མ་བསླབ་དུས་སྒང་ལ་ཡིག་ཚད་དེ་བོར་ཌི་ཡིག་ཚད་ཟེར་གཞུང་གིས་བཏང་དགོས་རེད་བ། ཨ་ནི་སློབ་གྲྭ་ས་གནས་སློབ་གྲྭ་ལ་དབང་ཆ་ཡོད་མ་རེད། བོར་ཌི་ཡིག་ཚད་བཏང་དུས་སྒང་ལ་དྲི་བ་དྲི་ཤོག་ནོར་བཞག་ང་ཚོ་དྲི་ཤོག་ནོར་ནས། ད་རྦད་ཁོ་རང་མི་ཚང་མ་འཚབ་བསྡད་དུས་སྒང་ལ་ཁོ་སླེབས་ནས་ཁོ་གི་དྲི་བ་གསལ་བཤད་མདོག་མདོག་བྱས་ནས་ཁོས་ལན་ལབ་ཀྱི་འདུག་ལན་ལབ་ས་དེ་ད་ང་ཚོ་འཛིན་གྲྭ་བརྒྱད་པ་དེ་ཁང་མིག་གཉིས་ལ་བགོས་འདུག་ལན་ལབ་ཀྱི་ཡོད་ཕར་ཕྱོགས་ནས་གོ་གི་འདུག་ཨ་ནི་ངས་ནི་ང་ཚོ་རོགས་པ་ཚོ་ཕར་ལྟ་ཚུར་ལྟ་བྱས་ནས་ད་ཚུར་ཡར་ཡོང་གི་རེད་དྲན་སོང་། ཁོ་ཚུར་སླེབས་མ་སོང་། ཚུར་མ་སླེབས་ཡ་དེ་ང་ཞུ་ཁོང་ཁྲོ་ཟ་སོང་། དང་པོ་ནི་ཁོ་ཡི་གེ་བསླབ་མཁན་ཡག་པོ་ཅིག་མེད། གཉིས་པ་དེ་ནི་འདི་འདྲའི་དབྱེ་འབྱེད་འདྲ་བྱས་ཏེ་ཡག་པོ་མ་རེད་དྲན་སོང་། དེ་ཡག་པོ་མ་རེད་དེ་ངས་ངོ་ལོག་རྒྱག་ཡིན། ངོ་ལོག་རྒྱབ་དུས་དགེ་རྒན་དེ་ཚོ་ད་དེ་དུས་དཀོན་མཆོག་གསུམ། 1992་རེད། ད་དགེ་རྒན་གྱི་སློབ་ཕྲུག་ཚོ་རྩ་བའི་དུས་ཚོད་རེད། བློ་ཁོག་དང་ཕར་བཞག་ ཡིན་ན་ངས་བློས་བཏང་བྱས་ངས་ངོ་ལོག་རྒྱག་འདི་འགྲིག་གི་མི་འདུག་ང་གཞུང་ལ་ག་ཟེར་CTSA་ཟེར་དབུས་བོད་སློབ་འཛིན་ཚོགས་ཟེར་ལྡི་ལི་ལ་ཡོད་རེད། འདི་ལ་ཨ་ནི་ཀམ་པི་ལེན་སྤྲད་ཀྱི་ཡིན། སྙན་ཞུ་རྒྱག་གི་ཡིན་ལབ་དུས་ག་ལ་ཁོང་ཚོ་ཡིད་ཆེས་ཀྱི་མི་འདུག་ངས་རྒྱག་ཡིན་ལས་ངས་གི་བེད་ཁོ་རང་ང་གི་དེ་ཁང་མིག་ནང་ཡོད་དེ་ཡིག་ཚད་བཏང་མཁན་མི་ཚང་མ་ལ་ས་ཡིག་ལེན་ནས་ང་ཚོ་ལ་འདི་འདྲ་བྱུང་སོང་ཟེར། དབྱེ་འབྱེད་བྱུང་སོང་ཟེར། ཁོ་ཡི་གེ་ཡག་པོ་བསླབ་གི་མེད། སྔས་མ་ནས་ཡི་གེ་བསླབ་གི་མེད། དེ་འདྲ་བྱས་ནས་ས་ཡིག་བསྡུས། ཨ་ནི་དགེ་རྒན་ཕ་མའི་ཚོགས་པ་གི་རྒྱབ་སྐྱོར་ལེན་ཡི་གེ་བཏང་བཞག་རེད། ཡི་གེ་བཏང་བཞག་དུས་ག་ལ་སློབ་གྲྭ་ནང་ཟིང་ཞུ་ལངས་སོང་། ཟིང་ཞུ་དུས་ལངས་དུས་ག་ལ་ང་ལ་ཉེན་བརྡ་བཏང་སོང་། དགེ་རྒན་དེ་ཚོ་གི་ད་དགེ་རྒན་ཚོ་ག་ལ་དབང་ཆ་ག་ལ་ངོ་ལོག་རྒྱབ་བཞག་རེད་བ། ཁོ་ཚོས་ཟེར་གི་འདུག་ཁྱོད་རང་ཧྥེལ་བཏང་གི་ཡིན་ཟེར་གི་འདུག་ཧྥེལ་བཏང་ཡ་ཁྱེད་ཚོ་ལ་དབང་ཆ་ག་རེ་ཡོད། ང་ཡིག་ཚད་དེ་ག་ཟེར་བོར་ཌི་ཡིག་ཚད་རེད་པ། གཞུང་གིས་བཏང་གི་ཡོད་རེད་བ་ལས། དེ་ཁོ་ཚོས་ཅི་ལབ་འདི་ལབ་མི་འདུག་ཨ་ནི་ལག་ཁྱེར་སྤྲད་ཀྱི་མེད་ཟེར་འདུག་ལག་ཁྱེར་མ་སྤྲད་མ་སྤྲད་ང་གྲྭ་པ་བྱས་ཡིན་ལས། དེ་ནས་ཅི་ལབ་འདི་ལབ་མི་འདུག་གང་ལྟར་རྗེས་མ་དགེ་རྒན་དེ་ཕུད་བཞག་འདུག་དགེ་རྒན་དེ་ཕུད་བཞག་དུས་ག་ལ་ང་ལ་གྱོང་ཆེན་པོ་ག་རེ་རག་སོང་ན། རྗེས་མ་ང་སློབ་གྲྭ་ཐོན་ནས་ཕར་འགྲོ་དུས་ག་ལ་ང་ཨང་ཀི་དང་པོ་རེད། སློབ་གྲྭ་ནང་ནས་ཊོབ་རེད། སློབ་གྲྭ་ནང་གི་ནང་ཨང་ཀི་དང་པོ་རེད། ཡིན་ན་ངའི་ལག་ཁྱེར་སྒང་ལ་ཨང་ཀི་དང་པོ་བྲིས་ཡོད་མ་རེད། གས་བྲིས་ཡོད་མ་རེད། པཱས་ཟེར་ནས་བྲིས་བཞག་རེད། གཉིས་པ་དེ་ལ་འདི་ག་ཟེར་ད་སྐད་གྲགས་ཆེ་ཤོས་དེ་མེ་ཌལ་དེ་ཨང་ཀི་གཉིས་པ་སྤུ་གུ་དེ་ལ་སྤྲད་བཞག་རེད། ད་ཁོང་ཚོ་སློབ་གྲྭ་གི་ལོ་རྒྱུས་ནང་ཐེངས་མ་དང་པོ་བྱུང་རེད། ཨང་ཀི་དང་པོ་ལ་མ་སྤྲད་གཉིས་པ་ལ་སྤྲད་བཞག་རེད། གསུམ་པ་དེ་ལ་ཞེད་སྣང་ཚ་ཤོས་དེ་ག་རེ་ཟེར་ན། ཁེ་རེག་ཊར་སར་ཊི་ཕི་ཀེཊ་སྤྱོད་ལམ་གྱི་ལག་ཁྱེར། སྤྱོད་ལམ་གྱི་ལག་ཁྱེར་ནང་ལ་ཁེ་རེག་ཊར་ལེས་བྲིས་བཞག་འདུག་སྤྱོད་ལམ་ཁྱོན་ནས་ཡོད་མ་རེད། ད་ངས་ངོ་ལོག་བརྒྱབ་བཞག་རོ། དེ་ནས་པྲིན་སི་པལ་མདུན་ལ་འདི་ལག་ཁྱེར་སྤྲད་པ་དང་ཁོ་རང་མདུན་ལ་རས་བཞག་པ་ཡིན། རས་ཁོ་རང་ཅོག་ཙེ་སྒང་བཞག་ཞིང་། ཨ་ནི་ང་ལ་འདི་ག་ཟེར་འོས་པ་མི་འདུག་ལས། འདི་ངས་འདི་བཞག་དེ་ནས་ག་ཟེར་ད་བེད་ཁོ་སློབ་གྲྭ་འབྲེལ་བ་བཅད་བཞག་ཡིན་ན། རྗེས་ལ་ལོ་གཉིས་གསུམ་རྗེས་ལ་སློབ་གྲྭ་ནང་ལ་ངའི་གཏམ་འདི་ལྷག་བསྡད་འདུག་ད་འདི་ག་རེ་རེད་ཟེར་ན། ངས་ག་རེ་བསམ་ཟེར་ན། མ་འོངས་པ་སློབ་གྲྭ་འདི་ནང་ལ་དགེ་རྒན་འདི་འདྲའི་འདྲ་བོ་མི་འབྱུང་ཡས། ཨ་ནི་སློབ་གྲྭ་གི་ནང་ལ་དགེ་རྒན་འདི་ཚོ་གི་དབང་ཡོད་མི་བཏང་ཡས། ཨ་ནི་དབྱེ་འབྱེད་མི་བྱེད་ཡས། ཁྲིམས་རྡུང་མི་འཁྲབ་ཡས། འདི་གི་བསམ་བློ་རང་བཏང་ནས་ད་ང་ལ་ཤོར་བཏང་ཡ་གང་ཡང་མི་འདུག་སྟེ། འདི་གཙང་མ་ཅིག་བཟོས་ན་འདི་འདྲ་བྱུང་རེད་ད་ལས་ཅིག་གཏམ་ཅིག་ལྷག་ན་དགེ་རྒན་འདི་ཚོ་གཟབ་གཟབ་བྱེད་ཀྱི་རེད་བསམ་ནས་བློས་བཏང་བྱས། ད་བློས་བཏང་འདི་གི་ད་ག་རེ་ཟེར་དགོས་རེད། རིན་པ་འདྲ་བོ་འདི་ཚོ་སྤྲད་བཞག་རེད་བ། འོ་འདི་འདྲ་ཅིག་རེད་ད། དེ་ནས་གྲྭ་པ་བྱས་རེད་བ། གྲྭ་པ་བྱེད་དུས་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། ད་དགེ་བཤེས་བཏང་རེད། དགེ་བཤེས་བཏང་ནི་ད་དེ་ནམ་རྒྱུན་ལ་དགོན་པ་འགྲོ་སྟངས་འདྲ་བོ་ཞིག་རེད། ད་དགོན་པ་འགྲོ་སྟངས་དེ་ནང་ལ་ད་ང་སྐྱབས་རྗེ་སྨན་རིའི་ཁྲི་འཛིན་གྱི་སྐུ་སྒེར་དྲུང་ཡིག་ལོ་མང་པོ་བྱས་ཡིན། ཨ་ནི་བཤད་གྲྭ་གི་ཚོགས་གཙོ་མང་པོ་བྱས་ཡིན། དེ་ནས་ཉམས་མྱོང་མང་པོ་བསགས་སོང་། ཨ་ནི་བར་ཐག་ཅིག་ལ་ང་ཕ་ཡུལ་ཕྱིན་པ་ཡིན། གྲྭ་པ་ཡིན། ག་ཟེར་དགོན་པ་ནང་ཡོད་བསྡད་པའི་སྐབས་དུས་དེ་ལ། བཤད་གྲྭ་ནང་ཡོད་བསྡད་པའི་སྐབས་དུས་དེ་ལ་ཕ་ཡུལ་ཕྱིན་དུས་སྒང་ལ་ངའི་སློབ་སྦྱོང་བྱེད་སྟངས་ལ་ཨ་ལོག་བརྒྱབ་སོང་། ངའི་སློབ་སྦྱོང་བྱེད་སྟངས་ལ་ང་རང་སློབ་སྦྱོང་བྱེད་སྟངས་ནོར་འདུག་བ་བསམ་བསམ་ཞིག་བྱུང་སོང་། ག་རེ་བྱས་ནས་དེ་དུས་ང་ལ་སེམས་ཤུགས་ནང་ག་རེ་ཟེར། ང་སློབ་སྦྱོང་བྱས་ན་ཕ་ཡུལ་འགྲོ། ངའི་སློབ་སྦྱོང་དེ་ཕ་ཡུལ་ལ་ཕན་ཐོགས་དགོས་འདུག་བ་དྲན་ཡ་ཅིག་ཡོད། ད་ངའི་སློབ་གྲྭ་ལ་སློབ་སྦྱོང་ག་འདྲས་བྱས་ཟེར་ཚང་མ་བློ་འཛིན་རྐྱང་རྐྱང་བྱས། ར་ཏྲ་མར་ལེགས་དོ། ར་ཏྲ་མར་དེ་ད་ཚང་མ་བློ་འཛིན་རྐྱང་རྐྱང་བྱས། ད་བློ་འཛིན་བྱེད་དགོས་ན་ད་ལྟ་མི་འདུག་མ་གཞི་སྔས་མ་ད་སྐད་གྲགས་ཡོད་རེད། ད་ཡིན་ན་ང་བློ་འཛིན་བྱེད་སྟངས་དེ་ཡ་མཚན་ཅིག་ཡོད་རེད། དགོན་པ་ནང་ལ་སྐད་གྲགས་ཡོད་རེད། ངས་བློ་འཛིན་བྱེད་པ་སུ་གང་མཐོང་གི་མ་རེད། སང་ཉིན་བློ་འཛིན་བྱེད་ཚར་དུས་མ་མཐོང་གི་མ་རེད། ང་བློ་འཛིན་ཡིབ་ནས་བྱེད་མཁན་ཅིག་ཡོད། ཡིན་ན་ཡང་བློ་འཛིན་དཔེ་བྱེད་ཀྱི་ཡོད། བློ་འཛིན་བྱེད། སློབ་གྲྭ་ནས་བྱེད་ཀྱི་ཡོད། ཨ་ནི་དགོན་པ་ནང་ལ་བྱེད་ཀྱི་ཡོད། ཨ་ནི་ཕ་ཡུལ་འགྲོ་ནས་ཕ་ཡུལ་གྱི་གནས་སྟངས་དང་བཟོ་ད་ནི། ངས་འདི་སློབ་སྦྱོང་དེ་ཁྱེར། མཚན་ཉིད་དེ་ཁྱེར། ཤུགས་རྒྱབ་སྐྱོར་ཁྱེར་ནས་ཕ་ཡུལ་ལ་ག་ཙམ་ཕན་ཐོགས་ཀྱི་རེད། དེ་གི་བསམ་བློ་ཞིག་སླེབས་སོང་། བསམ་བློ་ཞིག་སླེབས་ནས་དེ་ནས་མར་ཡང་བསྐྱར་དགོན་པ་སླེབས་དུས་ག་ལ། ད་དགེ་བཤེས་བཏང་ཡ་ཆེད་དུ་མཚན་ཉིད་ནང་འཛུལ་ནས་འཛུལ་ཚར་རེད། ད་འདི་ནས་མར་ཐོན་ཡ་ཡོད་མ་རེད། ཡིན་ན་ཡང་སློབ་སྦྱོང་དེ་ལ་འགྱུར་བ་ཞིག་གཏང་དགོས་འདུག་བསམ་ནས་ངས་ཀྱི་རིག་གནས་སྦྱང་ཡ། རིག་གནས་ལ་ཤུགས་བརྒྱབ་ཡིན། འཛིན་གྲྭ་མར་ཕབ་ཡིན། ཡང་བསྐྱར་སྦྱང་ལས་བྱས། འཛིན་གྲྭ་ཕབ་པའི་དེ་ནོར་འཁྲུལ་རེད་འདུག་ཡིན་ན་ཡང་ཡང་བསྐྱར་སྦྱང་ཡིན། ཡང་བསྐྱར་སྦྱང་ཡ་གཅིག་པོ་འགྲིག་གི་མི་འདུག་དེ་ནས་རིག་གནས་སྦྱང་སྟངས་ཀྱི་འགྱུར་བ་བཏང་ཡིན། འགྱུར་བ་བཏང་། ཨ་ནི་དེ་དུས་ཁྲི་འཛིན་རིན་པོ་ཆེ་ང་ཝཱ་ར་ཎ་སི་ལ་འགྲོ་ཆོག་ཡ་གི་བཀའ་འཁྲོལ་ཞུས། རིན་པོ་ཆེ་འགྲོ་དགོས་མ་རེད་གསུངས་འདུག་ཁྱོད་རང་འདི་ནས་ཐོན་ན་འགྲིག་གི་རེད་ཟེར་གི་འདུག་དེ་རང་གི་ཡག་པོ་ཡོང་གི་རེད་གསུངས་སོང་། བཏང་མ་སོང་། ཨ་ནི་གང་ལྟར་རིག་གནས་དེ་གི་ཨ་ནི་སྤྱི་ཚོགས་ནང་ལ་ད་ལོ་རྒྱུས་བྲིས་ཡ། ཞིབ་འཇུག་བྱེད་ཡ། སྙན་ངག་བྲིས་ཡ། ད་སྤྱི་ཚོགས་ནང་ལ་ད་ཅིག་ཡོད་རེད་བ། ཤེས་བསྡད་པ་དེ་མ་འོངས་པར་བཞག་ཐུབ་ཡ་དེ་འདྲའི་གི་ཕན་ཐོགས་ཆེན་པོ་བྱུང་སོང་། དེ་ཡིན་དུས་ག་ལ་ད་ད་ལྟ་དོལ་པོ་སྤྱི་ཚོགས་ནང་ལ་ད་ལྟ་རིག་གནས་ཡག་པོ་ཤེས་བསྡད་མཁན་སྐྱ་སེར་གཉིས་ཀ་ནང་དཔེ་མང་པོ་རེད་ཤག་ལྷག་པར་དུ་སྙན་ངག་རྩོམ་དཔྱད་རྩོམ་འདི་འདྲ་བྲིས་བསྡད་མཁན་ད་ལྟ་དྲ་ཐོག་ནས་ཡ་ཨ་ནི་ང་ཚོ་ག་རེ་ཟེར་གི་འདུག་བི་ལོག་འདྲ་བོ་དང་འདི་འདྲ་བྱེད་ཀྱི་འདུག་བ། འདི་ཚོ་དཔེ་ཡག་པོ་བྱེད་ཀྱི་འདུག་བ། ངའི་དུས་ཚོད་དེ་ལ་ད་ཕལ་ཆེར་དཀོན་པོ་འདྲ་བོ་ཅིག་ཡིན་ས་རེད། ང་རང་བསམ་དུས་དེ་དུས་ང་རང་སྤོབས་པ་རུ་སྐྱེ་དགོས་ཡ་ཅིག་རེད། འདུག་ལྟ་དུས་ག་ལ་ཞེ་དྲག་གོ་གི་མི་འདུག་ངས་རྩོམ་དཔེ་མང་པོ་བྲིས་ཡིན། རྩོམ་ཁ་ཤས་ངས་ད་ལྟ་ངའི་མིང་ཐོག་ནས་ག་ཟེ་པར་རྒྱབ་ཁག་པོ་རེད། གང་ཡིན་ཟེར་ན་ངེད་ཀྱི་མིང་མ་བྲིས་པ་བྱས་མིང་གཞན་པ་བྲིས་ནས་རྩོམ་མང་པོ་པར་རྒྱབ་ཡོད་རེད། འདི་འདྲས་ཀྱི་རྩོམ་ཅིག་རྡ་རམ་ས་ལ་སླེབས་འདུག་རྡ་རམ་ས་ལ་སླེབས་ནས་ཨ་ནི་ག་ཟེ་རྡ་རམ་ས་ལ་ཨ་མྱེས་རྨ་ཆེན་བཀྲ་ཤིས་ཚེ་རིང་ཟེར་ནས་མཁས་པ་སྐད་གྲགས་ཆེན་པོ་ཅིག་ཡོད་རེད། ཁོང་གིས་གཟིགས་འདུག་ཁོང་གིས་གཟིགས་དུས་ག་ལ་དེ་ནས་མི་གཅིག་ལ་དྲིས་འདུག་འདི་བྲིས་མཁན་འདི་སུ་རེད་ལབ་འདུག་ཨོ་དེ་དོལ་པོ་གྲྭ་པ་ཅིག་ཡོད་རེད་ལབ། དོལ་པོ་ལ་དེ་འདྲའི་རྩོམ་རྒྱག་མཁན་འདྲ་ཡོད་རེད་པས་ཟེར་འདུག་ད་དེ་དུས་གནས་སྟངས་རེད་ད། ད་མི་དེ་སར་ཀ་སི་ཊིག་མ་རེད་ད། མི་དེ་ཉམས་མྱོང་ཅན། ཁོང་ཕ་ཡུལ་བོད་ནས་ཕར་མར་ཡོང་དུས་ག་ལ་དོལ་པོ་བརྒྱུད་ནས་སླེབས་འདུག་དེ་བྱེད་དུས་དོལ་པོ་ལ་རྩོམ་གྱི་དེ་དར་སྲོལ་ཆེན་པོ་མེད་པ་དེ་ཁོང་གིས་དངོས་སུ་མཐོང་ཡོད་རེད་བ། ད་ལྟ་དོལ་པོ་མིས་རྩོམ་བྲིས་ཀྱི་འདུག་ལབ་དུས་ག་ལ་ཁོང་ལ་ཤོག་སྤྲད་རེད། ཡིན་ན་ཁོང་གིས་ཡོད་རེད་དེ་འདྲ་ཡོད་ལབ་དུས་ཁོང་ང་སྐད་བཏང་སོང་རྡ་རམ་ས་ལ་ལ། རྡ་རམ་ས་ལ་ལ་སྐད་བཏང་ནས་མངའ་རིས་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་ཀྱི་དེབ་པར་རྒྱབ་ཞིག་ཆ་ཚང་ཅིག་རྔན་པ་སྤྲད་ནས་ཨ་ནི་དཔེ་སེམས་ཤུགས་འདྲ་བོ་ཞིག་སྤར་སོང་། འདི་ང་དཔེ་ད་དཔེ་སྔ་སེ་སྔ་སེ་རེད། ང་ད་ཕོ་གསར་སྐབས་སུ་ལབ་དགོས་རེད། ད་དེ་དུས་ཀྱི་དུས་ཚོད་རེད། དེ་དུས་ཀྱི་སེམས་ཤུགས་ཧ་ལས་སྐྱེས་སོང་། ད་ད་ལྟ་བྱས་པ་ཡིན་ན་དགོན་པ་མང་པོ་ཅིག་གི་ནང་ལ་དཀོན་མཆོག་གསུམ། ད་ཆོས་ལུགས་གྲུབ་མཐའ་འདྲ་མི་འདྲ་གི་དགོན་པ་ནང་ལ་རྩོམ་སྒྲིག་གི་ལས་ཀ་བྱེད་མཁན་སྐད་གྲགས་ཆེ་བ་མང་པོ་ཅིག་དོལ་པོ་རེད་དོ། ཧ་ལས་རེད་དེ་ཚོ། དངོས་གནས་སྤོབས་པ་སྐྱེ་བའི་ཁ་ཤས་ཀྱི་རྩོམ་རྩལ། བོད་ཕྱོགས་ལ་མཁས་པ་ཁ་ཤས་ཤིག་ཡར་བཀྱག་བཞག་རེད་མ་གཏོགས་ང་ཚོ་བཀྱག་ཤེས་ཀྱི་མི་འདུག་མ་གཞི་འདི་ཚོ་བཀྱག་པ་ཡིན་ན་ཧ་ལས་འདྲ་རེད་འདུག་ངས་ལྟ་ན། སྤྱི་བཏང་ང་ཚོ་དེ་དབུས་གཙང་དང་ཉེ་བོ་ཡིན་འདུག་དབུས་གཙང་གི་མི་དེ་དབུས་གཙང་ལ་བཀྱག་གི་མ་རེད་ཟེར་གི་འདུག་འདི་ག་ཟེ་འདི་ངས་ལབ་གི་མེད། ད་འདི་ལོ་རྒྱུས་ནང་འདུག་ལོ་རྒྱུས་རྙིང་པ་ནང་འདུག་སོག་པོ་མི་གཅིག་གིས་མཐོང་སྟེ་ལོ་རྒྱུས་ནང་འདུག་དབུས་གཙང་གི་མི་དེ་དབུས་གཙང་ཁོ་རང་ཚོ་ལ་ཞེ་དྲག་བཀྱག་གི་མ་རེད། ཡིན་ན་བརྟན་པོ་དང་ངར་པོ་ཡོད་རེད་ལབ་འདུག་དེ་རེད་བ། བསྟན་པ་ཕྱི་དར་ལབ་མ་ལབ་ནས་ཡ་མངའ་རིས་ཕྱོགས་ནས་ཡར་འགྲོ་རེད་བ། ད་ལྟ་ཅིག་ག་ཟེ་འདི་ལབ་ཀྱི་འདུག་ག་ཟེ་རེབ་གོང་རིག་པའི་འབྱུང་གནས་ཡིན་ན་ཅིག་ལབ་ཀྱི་འདུག་གནའ་སྔ་མ་ན་ག་ཟེ་མྱང་སྟོད་རིག་པའི་འབྱུང་གནས་ཟེར་རེད། མྱང་སྟོད་ཟེར་ན་དབུས་གཙང་ནང་ལ་ཡོད་རེད་བ། མྱང་སྟོད་རིག་པའི་འབྱུང་གནས་ཟེར་མཁས་པ་ཚང་མ་འདི་ནས་བྱོན་དགོས་རེད། དེ་ཡིན་དུས་དོལ་པོ་ནང་ལ་མཁས་པ་ག་ཚོད་བྱུང་འདུག་རེད་བ། འོ་དེ་ཡིན་དུས་ག་ལ་ད་ལྟའི་དུས་ཚོད་ལ་ཨ་ནི་ཧ་ལས་མང་པོ་བྱུང་ཤག་ང་ཚོ་ག་ཟེ་དོལ་པོ་ནང་ལ་འདི་ཚོ་མཁས་པ་འདི་ཚོ་ལ་གུས་ཞབས་བྱེད་དགོས་ཡ་གལ་ཆེན་པོ་རེད། ད་གཙོ་བོ་གལ་ཆེན་པོ་ག་རེ་རེད་ཟེར་ན། སྤྱི་ཚོགས་གཅིག་ནང་ལ་འདྲ་མི་འདྲ་དགོས་ཀྱི་རེད། མཁས་པ་དགོས་ཀྱི་རེད། ཚོང་པ་དགོས་ཀྱི་རེད། ཨ་ནི་དཔོན་པོ་དགོས་ཀྱི་རེད། ད་འདྲ་མི་འདྲ་ཐ་ན་དམག་མི་ཡིན་གཅིག་དགོས་ཀྱི་རེད། རྒྱལ་ཁབ་ཅིག་འོག་འགྲོ་དུས་ག་ལ། ད་ཁ་སང་ཁ་ཉིན་དམག་མི་ནང་ལ་དོལ་པོ་སླེབས་འདུག་དེ་ཚོ་ཡག་པོ་རེད། ད་ཆོས་པ་ཅིག་བཤད་ན་ཡག་པོ་མ་རེད་ལབ་ཀྱི་རེད་དེ། སྤྱི་ཚོགས་ཅིག་ལ་བསམ་བློ་བཏང་ན་ཡག་པོ་རེད། ད་ཧ་ལས་དགའ་བསུ་ཞུ་དགོས་རེད། མི་དང་འདྲ་འདྲ་བྱེད་དགོས་ན་རྩེད་མོ་རྩེ་མཁན་ནི་ཆ་ཚང་ད་ཆ་ཚང་དགོས་ཀྱི་རེད། ད་སྨན་པ་མང་པོ་ཐོན་གྱི་འདུག་ཡ། འདི་ཚོ་དཔེ་ག་ཟེ་སྤོབས་པ་སྐྱེ་དགོས་ཡ་ཞིག་རེད། ཨ་ནི་འདི་མཇུག་ལ་ང་མཐོ་སློབ་ནང་ལ་འགྲོ། ཡུ་ནི་ཝར་སི་ཊི། ཡུ་ནི་ཝར་སི་ཊི་ནང་ལ་འཛུལ་དུས་སྒང་ལ་ཨ་ནི་ད་ལྟ་ཅཱལ་སི་ཡུ་ནི་ཝར་སི་ཊི། ཅཱལ་སི་ཡུ་ནི་ཝར་སི་ཊི་དེ་ཡུ་རོབ། སེན་ཊྲལ་ཡུ་རོབ་ནང་ནས་ཡུ་ནི་ཝར་སི་ཊི་དང་པོ་རེད། ཨ་ནི་སྐད་གྲགས་ཆེ་མི་ཆེ་ཅིག་ལ་ཨལ་བར་ཨའིན་སི་ཊའིན་དང་ནི་ཀོ་ལ་ཊེ་སི་ལ་དེ་ཚོ་སློབ་སྦྱོང་འདི་ནས་བྱས་རེད་ད། བྱས་ཙང་འདི་འདྲའི་སློབ་གྲྭ་དེ་ནང་ལ་ང་ལ་གོ་སྐབས་རག་རེད། དེ་ཙང་གོ་སྐབས་སྤྲད་མཁན་དེ་ང་ལ་ཡུ་ནི་ཝར་སི་ཊི་གོ་སྐབས་སྤྲད་མཁན་དང་པོ་དེ་འདི་མ་རེད། དང་པོ་ང་ལ་ལའི་ཌེན་གྱི་གོ་སྐབས་སྤྲད་རེད། ཡིན་ན་ང་འདི་ནས་བདམས་ཡིན། དེ་བདམས་ནས་PhD་བྱས་རེད། PhD་བྱས་ནས་ངས་ལོ་དང་པོ་དེ་ལ་ཨེ་ཀ་ཌེ་མིག་གི་རྒྱལ་རབས་ལོ་རྒྱུས་འབྲི་སྟངས་ཀྱི་ཡིག་རྒྱུགས་བཏང་ཡིན། གཉིས་པ་དེ་ཨིན་ཇི་ཡིག་རྒྱུགས་བཏང་ཡིན། ལོ་གཉིས་པ་དེ་ལོ་གསུམ་པ་དེ་ལ་ངས་རྐང་དེ་ནས་ང་རང་སློབ་ཚན་ཅིག་ལེན་ཡིན། ལིང་གུ་སི་ཊིག་གི་སློབ་ཚན་ལེན། གང་ཡིན་ཟེར་ན་མ་འོངས་པ་སྐད་ཐོག་ནས་ཞིབ་འཇུག་བྱེད་ཐུབ་ན་ཡག་པོ་འདུག་དྲན་སོང་། ལོ་གཅིག་འཛིན་གྲྭ་འགྲོ་ནས་ཨ་ནི་ཡིག་ཚད་བཏང་ཡིན། ཨ་ནི་ལོ་བཞི་པ་དེ་ལ་ངས་ཀྱི་སི་ཊེ་ཊི་ཨེག་ཛམ་ད་PhD་ད་གི་ཡིག་ཚད་མཐའ་མ་དེ་བཏང་ཡིན། ཨ་ནི་དེའི་མཇུག་ལ་ལོ་བཞི་ནང་ལ་ངས་ཀྱི་ག་ཟེ་ཐེ་སིས་བྲིས་ཡ་འགོ་བཙུགས་ཡིན། དེ་དུས་ཚོད་རིང་པོ་བཏང་ཡིན། དུས་ཚོད་ལྷོད་ལྷོད་བྱས་ནས། གང་ཡིན་ཟེར་ན་ང་ལ་ཨེ་ཀ་ཌེ་མིག་བེག་གྷ་རའུན་ཌི་ཡོད་མ་རེད་བ། ང་དགོན་པ་ནས་མར་ཐོན་བསྡད་ཡོད་རེད་བ། འཛིན་གྲྭ་བརྒྱད་པ་གི་ལག་འཁྱེར་འཁྱེར་ནས། དགེ་བཤེས་ཀྱི་ལག་འཁྱེར་འཁྱེར་ནས་PhD་བྱས་རེད། བསམ་བློ་ཞིག་བཏང་དང་། ཁྱེད་ཚོ་འཛིན་གྲྭ་12་ཐོན། མ་སི་ཊར་བེ་ཆི་ལར་ད་དུང་ག་རེ་ག་རེ་སློབ་སྦྱོང་བྱེད་དགོས་རེད་རོ་ཡ། ཁྱེད་ཚོ་སེམས་ཤུགས་ཁྱོན་ནས་ཆག་ཡོད་མ་རེད་ད། ངེད་ཀྱི་མ་རྩ་ལ་བསམ་བློ་བཏང་ན་ཁྱེད་རང་ཚོ་ངས་ཚོང་ཆེན་པོ་རྒྱག་ཡོད་རེད། ཁྱེད་རང་གི་ཚོ་མ་རྩ་ལ་བལྟ་ན་ཁྱེད་ཚོ་མི་ལི་ནེར་རེད། ང་ལ་བལྟ་ན། དེ་ཡིན་དུས་ང་ལ་ཁྱེད་ཚོ་ཧ་ལས་འགྲོ་ཐུབ་ཀྱི་རེད། ད་ལྟ་ཧ་ལས་འགྲོ་ཐུབ་ཀྱི་རེད། ངས་དེ་ལ་ངའི་ནམ་རྒྱུན་བླ་མ་གི་ག་ཟེ་མེ་བཏང་ས་ལ་ས་ཚིག་དགོས་རེད་ཟེར་ཡ་བསླབ་བྱ་རྒྱག་གི་རེད། དེ་བསླབ་བྱ་རྒྱབ་པ་ནང་བཞིན་གྱི་ངས་ག་རེ་བྱས་ཡོད་ཟེར་ན། ང་འདི་ལ་སློབ་སྦྱོང་བྱས་པ་ཙམ་མ་ཡིན་པ་སྨན་རི་དགོན་པའི་དགེ་བཤེས་ཀྱི་ལག་འཁྱེར་འཁྱེར་ཡོང་མཁན་གྱི་མི་དེ་ཚོ་ཨ་ནི་ཁོ་རང་ཚོ་ལ་ཨེ་ཀ་ཌེ་མིག་གི་བེག་གྷ་རའུན་ཌི་ཡག་པོ་ཡོད། ཨ་ནི་ཨིན་ཇི་ཡག་པོ་ཤེས་ཀྱི་ཡོད་ན་PhD་བྱེད་ཆོག་ཆོག་གི་སྒོ་ངས་བཟོས་བཞག་ཡོད། ཅཱལ་སི་ཡུ་ནི་ཝར་སི་ཊི་ནང་ཡུ་རོབ་ཀྱི། དེ་ ཡང་ང་རང་བསམ་བློ་བཏང་ན་ང་གཅིག་པུ་གི་དོན་དག་མ་ཡིན་པ་མི་མང་པོ་ཅིག་དོན་དག་འགྲུབ་ཡོད་བསམ་གྱི་ཡོད། རེད་བ། ཨ་ནི་ངའི་PhD ཐེ་སིས་ནང་ལ་སྔོན་མ་ངས་ཀྱི་ཨ་ནི་ག་ཟེ་སྐད་ཡིག་རིག་པ་ལ་སློབ་སྦྱོང་བྱས་པ་ནང་བཞིན་བྱས་ནས་ད་ཡུ་རོ་པན་གྱི་འགྲོ་སྟངས་བྱས་ནས། ཨ་ནི་ངས་ཀྱི་PhD དེ་སྤྱིར་བཏང་དོལ་པོ་སྐོར་ལ་རེད། ཐེ་སིས་དེ། དེའི་ནང་ནས་སྡེ་ཚན་གཅིག་དོལ་པོའི་སྐད་སྐོར་ལ་ཡོད། ད་དོལ་སྐད་དེ་ཐུན་མོང་མ་ཡིན་པ་ཡོད་རེད། ད་བོད་སྐད་ཀྱི་རིགས་གཅིག་རེད་དེ། འདི་ནང་ལ་dialect རེད་དེ་ཐུན་མོང་མ་ཡིན་པ་མང་པོ་ཡོད་རེད། བོད་སྐད་ཀྱི་དུས་གསུམ་དང་ང་ཚོ་དོལ་པོ་གི་དུས་གསུམ་ལ་བསམ་བློ་ཞིག་བཏང་དང་། བོད་པ་གི་ལབ་ཀྱི་རེད། ང་ཁ་ལག་ཟ་གི་ཡོད། ངས་ཁ་ལག་ཟས་པ་ཡིན། ང་ཁ་ལག་ཟ་ཡས་ཡིན་ལབ་ཀྱི་འདུག་ཟ་ཟ་ཟ་ལབ་ཀྱི་འདུག་དུས་གསུམ་ཀ་ལ། ང་ཚོའི་གི་དུས་གསུམ་ལ་ལྟ་དང་། ཁ་ལག་ཉོ་པ་ཟས་ཡིན། ཉོ་པ་ཟུ་ནོ། རེད་བས། ཟོ་ནོ། ཟེ་ནོ། ཟེ་ནོ། ཨ་ནི་ཉོ་པ་ཟུར་རྒྱུ་ཡིན། ཟོར་རྒྱུ་ཡིན། ཉོ་པ་ཟོར་རྒྱུ་ཡིན། ན་ར། ང་འགྲོ་གི་ཡོད། ང་འགྲུ་ནོ། ང་འགྲུར་རྒྱུ་ཡིན། ངས་ཉོས་པ་ཡིན། ང་ཉུ་ནོ། ང་ཉུར་རྒྱུ་ཡིན། འདི་ཚོ་ད་དང་བད་ཀ་ཐུན་མོང་མ་ཡིན་པ་ཡོད་རེད། ད་འདི་འདྲ་འདྲ་མང་པོ་ཡོད་རེད། ངས་academically དོལ་པོ་གི་ཤ་ལ་ཤ་ལབ་གི་རེད། ཞ་ལ་ཞ་ལབ་གི་རེད། འདི་ཚོ་འཛམ་གླིང་ནང་ལ་ག་རེ་ཟེར་འདི་འདྲའི་གི་སྒྲ་འདོན་མཁན་percentage ག་ཚོད་འདི་ལ་དོ་percentage5ནང་ལ་འགྲོ་གི་འདུག 5% language in the world. དེའི་ནང་ལ་ད་ང་ཚོ་དོལ་པོ་པད་ཁོ་རང་སྐད་ནང་ནས་ད་སྐད་ཐུན་མོང་མ་ཡིན་པའི་གྲས་ལ་ཚུད་ཀྱི་ཡོད་རེད། ད་འདི་འགྲོ་སྟངས་ལས་ད་དུང་ངས་མང་པོ་ཡོད་དེ། ཅེབ་ཊར་གཅིག་ཡོད། ད་དུང་ངས་project ཡོད་དེ་ལས་ཀ་བྱེད་ཀྱི་ཡོད་རེད་དེ། དེ་ག་རེ་རེད་ཟེར་ན། དོལ་པོ་ལ་ངས་ག་རེ་སྤྲད་ཐུབ་དེ། སྤྱིར་བཏང་ངས་ལོ་རྒྱུས་འདྲ་བོ་དང་དེ་འདྲ་ཚང་མ་བྱེད་ཀྱི་ཡོད་དེ། ཡིན་ན་སྐད་ཐོག་ནས་ཐུན་མོང་མ་ཡིན་པ། དེ་མ་ཡིན་པ་ཅིག་ཁྱེད་རང་ཚོ་གཞོན་སྐྱེས་མང་པོ་ཅིག་ཧ་གོ་གི་མ་རེད། ང་Charles University ལ་lecturer ལོ་8བྱས་རེད། ད་ལྟ་ང་assistant professor གི་ལས་གནས་ཡོད་རེད། ད་ང་ཚོ་དེ་ཡུ་རོབ་ཀྱི་professor རང་ལབ་ཀྱི་རེད། ད་དེ་ལ་འགྲོ་སྟངས་མང་པོ་འདུག་ཨ། professor འགྲོ་སྟངས་མང་པོ་ཡོད་རེད། ད་འཛམ་གླིང་ཚང་མ་གཅིག་པ་མ་རེད། ད་དེ་ཧ་གོ་དགོས། གཅིག་བྱས་རེད། དེ་རེད། ང་assistant professor ཆགས་དུས་སྒང་ལ་Charles University གི་ག་ཟེ་འདི་ཡོད་རེད་བ། ག་ཟེ་སློབ་ཚན་ནང་ལ་དོལ་པོ་སྐད་བསླབ་ཡས་བཟོས་བཞག་ཡོད། Charles University ནང་ལ་PhD བྱེད་དགོས་ན་དོལ་པོ་སྐད་མ་སྦྱངས་ན་འགྲོ་ས་ཡོད་མ་རེད། ཨོ་འདི་བཟོས་བཞག་ད་ལྟ། ད་འདི་སོ་སོ་མི་རིགས་ལ་ཨ་ནི་ག་རེ་ཟེར་བ་ལས་ལེགས་སྐྱེས་ཟེར་ན་མི་འདུག་ད་འདི་རེད་ད། ག་ཡིན་ཟེར་ན། ཡུ་ནི་ཝར་སི་ཊི་མང་པོ་ཅིག་ནང་ལ་classical གི་སྐད་སྦྱང་ཡས་ཡོད་བ་ལ་ཨ་ནི་མཉམ་དུ་ཨ་ནི་ག་ཟེ་dialect ཡུལ་སྐད་སྦྱང་ཡས་ཡོད་རེད། ཡུལ་སྐད་ནང་ལ་ངས་དོལ་པོ་སྐད་བཞག་ཡོད། དོལ་པོ་སྐད་བཞག་ཨ་ནི་མ་འོངས་པ་འདི་སྒང་ལ་དོལ་པོ་སྐད་ཀྱི་སློབ་ཚན་གྱི་ད་ག་ཟེ་ཀློག་དེབ་འདྲ་བོ་ཅིག་བཟོས། ཨ་ནི་དེ་ཁོང་ཚོ་ལག་བསྟར་བྱེད་ཡ་རྒྱུ་ཅིག་བྱུང་ན་དྲན་གྱི་འདུག་ཡང་དེ་གཅིག་པོ་མ་ཡིན་པ་ང་ད་དུས་ཚོད་ག་ཚོད་བར་དུ་དེ་དགེ་རྒན་བྱས་ནས་དེ་མ་དེ་ཧ་གོ་མ་རེད་བ། ད་དེ་ལ་གཏན་འཇགས་བསྡད་མཁན་གྱི་ཁོ་ལུང་པ་དེ་རང་གི་རྒྱལ་ཁབ་དེ་རང་གི་མི་བོད་སྐད་བསླབ་བསྡད་མཁན་དེ་ཚོ་ལ་དོལ་པོ་སྐད་བསླབ་བཞག་ཡོད། ཁོ་ཡ་འདི་ན་སེམས་ཤུགས་སྐྱེས་བཅུག་ནས་མ་འོངས་པ་ང་འགྲོ་ཚར་བ་ན་ཁོས་མུ་མཐུད་ནས་བསླབ་ཐུབ་ཡས་ཀྱི། དེ་ཚོ་གི་ལག་ལེན་བྱས་བཞག་ད་དེ་ང་ཚོ་གི་ད་ང་ཚོ་ནི་དེ་རིང་སྦོལ་གྲོགས་ཕོ་ལྷའི་སྦོལ་གྲོགས་ནང་ལ་ད་ཅིག་སོ་སོ་གི་སྤོབས་པ་ཐོག་ནས་ག་རེ་ཟེར་བཤད་ཕོད་ཡས་འདྲ་བོ་ཞིག་འདུག་འདྲ་བོ་ཞིག་དྲན། ད་སྤྱིར་ན་སྐད་ཆ་རྒྱ་ཆེན་པོ་འདྲ་ཞེ་དྲག་བཤད་ཡས་མེད། ད་ང་ཚོ་ཅིག་ནང་ཚགས་འདྲ་བོ་བྱས་ནས་ད་ཅིག་དེ་འདྲའི་འདྲ་བོ་བྱས། ཨ་ནི་ཡང་ཅིག་ཕ་ཡུལ་ལ་ཞེ་པོ་བྱས་ཡོད་ཟེར་ན་དམིགས་བསལ་བྱས་མེད། ག་ཡིན་ཟེར་ན་སྤྱི་ཚོགས་ནང་ལ་འདྲ་མི་འདྲ་དགོས་ཀྱི་རེད། ངས་དེ་ག་ནང་བཞིན་གཅིག་བྱས་ན་མང་པོ་ཅིག་གིས་ངས་ག་རེ་བྱེད་ཀྱི་འདུག་དེ་ཙམ་བྱེད་ཐུབ་ཀྱི་ཡོད་མེད་ཧ་གོ་མ་རེད། བྱེད་ཐུབ་མཁན་ཡོད་རེད། མང་པོ་ཞིག་ཐུབ་ཀྱི་མ་རེད། ཡང་ད་ལྟ་མང་པོ་ཅིག་གིས་ཕ་ཡུལ་དང་ཕ་ཡུལ་ལ་བྱེད་ཐུབ་མཁན་ཅིག་འདི་ངས་བྱེད་ཐུབ་ཀྱི་མ་རེད། མི་སོ་སོ་ལ་འཇོན་ཐང་དང་ག་རེ་ཟེར་བ་ཊེ་ལེན་ཊི་དང་ད་འདི་ལོགས་ཀ་ཡོད་རེད་བ། དེ་ཡིན་དུས་ག་ལ་ང་ཚོ་ཚང་མ་ག་རེ་ཟེར་བ་རེད། སྣ་ཁ་ག་རེ་འཛོམས་པོ་ཡོད་ན་དེ་རང་རྐྱ་ཐུབ་པ་ཤུགས་རྒྱབ་པ་ཡིན་ན། སྤྱི་ཚོགས་ཅིག་ཡར་འབུར་དུ་ཐོན་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད་དྲན་གྱི་འདུག་ཨ་ནི་དེ་ཡོད་པ་ནང་བཞིན་གྱི་ཨ་ནི་ད་ལྟ་དགེ་རྒན་མང་པོ་ཡོད་ན་རེད། བླ་མ་མང་པོ་ཡོད་ན་རེད། ལུང་པ་གཅིག་རང་འཚང་ཁ་རྒྱག་དགོས་མ་རེད། དགེ་རྒན་བྱས་ན་ཁོ་ཤར་པ་ལུང་པ་ལ་དགེ་རྒན་བྱས། ཨ་ནི་གློ་ལུང་པ་དགེ་རྒན་བྱས། འོམ་ལོ་ལུང་པ་ལ་དགེ་རྒན་བྱས། མུ་གུང་ལུང་པ་ལ་དགེ་རྒན་བྱས། བླ་མ་བྱེད་མཁན་ན་འོ་དེ་ཚོ་ལུང་པ་ཚང་མ་ལ་རྒྱུག་ཚང་མ་འཐོར་ནས་ད་སྤྱི་ཚོགས་ཡར་འབུར་དུ་ཐོན་གྱི་རེད། འཇོན་གྱི་ནི་འདུག་སློབ་སྦྱོང་ནི་འདུག་ལུང་པ་མང་པོ་ཅིག་བླ་མ་མེད་པའི་དཀའ་ངལ་ནི་འདུག་ཨོ་དེ་ཡིན་དུས་ག་དེ་འདྲས་ཅིག་བསམ་བློ་ཅིག་ངས་ནམ་རྒྱུན་འཁོར་བསྡད་ཀྱི་ཡོད། ད་གཙོ་བོ་སྐད་ཆ་དེ་ཚོ་གོ་རིམ་མེད་པ་བྱས། ཨ་ནི་གང་དྲན་དྲན་མ་བཤད་གིན་བཤད་གིན་བྱས་པ་ཤ་ཡིན། ད་དུས་ཚོད་ཞིག་རེད་འགྲོ། ངས་བཤད་ཡ་ལས་དུས་ཚོད་མང་སོང་། དེ་ཡིན་དུས་ག་ལ་དྲི་བ་དེ་ཡག་ས་རེད། དྲི་བ་དྲིས་ལན་འདྲ་བོ་ཞིག་ཨོ་ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། ཨ་ནི་དྲི་བ་ཡོད་ན་རྣམ་པ་ཚོ་གསུང་རོགས་གནང་། ཨ་ནི་འདི་དང་མཉམ་དུ་ང་ཚོ་དེ་ཚོགས་མི་ བདུད་འདུལ་རྡོ་རྗེ་ལགས་ལ་ང་ཡང་རེ་སྐུལ་ཅིག་ཞུ་འདོད་བྱུང་སོང་། གང་ཟེར་ན་ཡང་འདི་ཡ་ཐད་ཀར་མཉམ་ཞུགས་མ་གནང་མཁན་ཚོ་ཡང་ཁ་ཤས་ངོ་དེབ་བརྒྱུད་ནས་དྲི་བ་དྲིས་མཁན་དང་དེ་ནང་བཞིན་འདི་བཀའ་མོལ་གྱི་སྒམ་ཆུང་ཡོད་རེད་བ། ཅེཊ་བོགས་ནང་ལོགས་ནས་ཡང་དྲི་མཁན་དེ་འདྲ་ཡོད་རེད། ཨ་ནི་ཁྱེད་ཀྱིས་ཡ་གཟིགས་བྱས་ཨ་ནི་རིན་པོ་ཆེ་ལ་ཡ་ཨ་ནི་སྒྲོག་སྦྱང་གནང་རོགས་གནང་ཟེར་བྱས་འདི་ང་བདུད་འདུལ་རྡོ་རྗེ་ལགས་བདུད་འདུལ་གུ་རུང་ལགས་ལ་ཡང་འདི་ཅིག་ཞུ་ཡ་ཡིན། ཨ་ནི་དྲི་བ་ཡོད་ན་གསུང་རོགས་གནང་ལྷན་རྒྱས་ཚོ། ཨོ། རིན་པོ་ཆེ་སྐུ་ཁམས་བཟང་། ང་ཉི་མ་དོན་གྲུབ་ཡིན། བན་ཚང་ནས། བན་ཚང་གི་སློབ་ཕྲུག་ཅིག་ཡིན། ཨ་ནི་ད་ལྟ་ང་ཚོ་འདི་ཕ་US་ལ་རང་སློབ་སྦྱོང་བྱེད་བཞིན་པའི་ཅོ་བཀྲ་ཤིས་བདེ་བ་ལགས་ཀྱིས་ཨ་ནི་ཁྱེད་རང་ལ་དྲི་བ་ཞིག་བཏང་བཞག་འདུག་ལགས་སོ། ཨ་ནི་དྲི་བ་དེ་ད་ང་ཚོ་དོལ་པོའི་ལོ་རྒྱུས་ནང་ལ་བཟང་སྐྱོང་གི་ལོ་རྒྱུས་དེ་གལ་ཆེ་ཆུང་སྐོར་ལ་ཨ་ནི་གསལ་བཤད་མདོར་བསྡུས་ཤིག་གནང་རོགས་ཅེས་ཞུས་འདུག་ཞང་ཞུང་། ཞང་ཞུང་། ཨོ་ཡ། ཨོ་དེ་དང་། ཨ་ནི་དེ་དང་མཉམ་དུ་ཨ་ནི་ང་རང་ཚོ་གཞོན་ནུ་དེ་ཚོ་ཡ་ཨ་ནི་དོལ་པོའི་ལོ་རྒྱུས་དེ་ཨ་ནི་ད་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གྱི་ཆེད་དུ་ཨ་ནི་ལས་འགུལ་འདྲ་བོ་ག་འདྲ་འདྲ་བོ་སྤེལ་དགོས་རེད། དེའི་སྐོར་ལ་མདོར་བསྡུས་ཤིག་བཀའ་སློབ་གསུང་རོགས་གནང་ཞུས་འདུག་ལགས་སོ། ཞང་ཞུང་དེ་གལ་ཆེན་པོ་རེད། ཞང་ཞུང་གལ་ཆེན་པོ་ཡིན་པའི་ག་རེ་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། ཞང་ཞུང་གི་ལོ་རྒྱུས་དེ་གནའ་སྔོན་མ་ཡིན་ན་ཚང་མ་མེད་པ་ཆགས་ནས་ད་ཅིག་འདི་ཚང་མ་སྒྲུང་རེད་འགྲོ་བརྩི་དགོས་རེད། ཡིན་ན་ཡང་ད་ལྟ་ག་ཟེར་རྒྱ་ནག་གི་ལོ་རྒྱུས་ནང་ལ་ཞང་ཞུང་སྐོར་ཐོན་དགོས་རེད། ཨ་ནི་སྤྱི་ཡོངས་ཀྱི་ཐོག་ནས་ད་བོད་ཀྱི་ལོ་རྒྱུས་རྙིང་པ་རྙིང་ནག་ཚོ་ནང་ལ་ཞང་ཞུང་སྐོར་ཐོན་དགོས་རེད། ཡིན་ན་ཞང་ཞུང་གི་ས་ལྟེ་བ་གཅིག་དེ་སེ་རིབ་འབྲུག་མོ་རྫོང་ལབ་ཀྱི་རེད། སེ་རིབ་ལབ་དེ་ཐ་ག་ལི་རེད། ཨ་གོ་སོང་། ད་ངས་དེ་རིང་འདི་བཤད་གོ། དེ་ངའི་ཞིབ་འཇུག་རེད། ད་ལྟ་ང་ཚོ་མུས་ཏང་ལབ་འགྲོ། མུས་ཏང་ལ་སྟོད་སྨད་བར་གསུམ་ཡོད་རེད། ད་ལྟ་གློ་ལབ་དེ་མུས་ཏང་སྟོད་དེ་རེད། ཨ་གོ་སོང་། ད་ལྟ་ཁྲི་མེད་རྒྱ་ཚ་གཡས་གཡོན་ཡོད་འདི་ལ་གློ་ལབ་གི་མ་རེད། དངོས་གནས་བྱས་ན། འདི་ལ་ག་རེ་ཟེར་ན་ཁྲི་ཐག་པ་ཟེར་རེད། ཁྲི་ཐག་པ། ཁྲི་ཐག་པ་ཟེར་དེ་ང་ཚོ་ཕ་ཡུལ་གྱི་ཐག་པ་ཐག་པ་ཐག་པ་ཟེར་ད་འདི་རེད། འདི་ནས་མར་ཡོད་རྒྱུ་དེ་ལ་སེ་རིབ་ཟེར་རེད། སེ་རིབ། སེ་རིབ་ཟེར་ད་ལྟ་ཁོང་ཚོ་སེ་སྐད་ལབ་ཀྱི་འདུག་སེ་སྐད་ཟེར་ན་དེང་སང་ཁོང་ཚོ་བྲིས་ཀྱི་འདུག་གསེར་གྱི་སྐད་རེད་ཟེར། མར་ད་ལུང་པ་ལ་སེ་རིབ་ལབ་ཀྱི་རེད། སེ་རིབ་ཀྱི་སྐད་དེ་ལ་སེ་སྐད་ལབ་ཀྱི་རེད། དེ་རེད། ད་འདི་གལ་ཆེན་པོ་ག་རེ་རེད་ཟེར་ན། ཞང་ཞུང་གི་དུས་ཚོད་ལ་སེ་རིབ་འབྲུག་མོ་རྫོང་ཟེར་རྫོང་དེ་ཐ་ག་ལི་ནང་ལ་ཡོད་རེད། འདི་ཁ་ཡོག་གི་ཚང་མ་དོལ་པོ་དང་ཚང་མ་འདི་བརྒྱུད་ནས་ཡར་ཞང་ཞུང་ནང་ལ་ཡོད་རེད། འདི་གཅིག་རེད། གཉིས་པ་དེ་བོད་ཀྱི་ལོ་རྒྱུས་རྙིང་པ། ལོ་ངོ་1000་ནང་ལ་སུ་གང་ལག་པ་མ་བརྙབ་བྱ་རྒྱུ་ཏུན་ཧོང་གི་སྙིང་དུ་བལྟ་འོང་དུས་ག་ལ་བོད་ཀྱི་རྒྱལ་པོ་སེ་རིབ་ལ་ཡོང་བསྡད་རྒྱུ་གི་ལོ་རྒྱུས་དཔེ་མང་པོ་ཡོད་རེད། དབྱར་སེ་རིབ་ལ་བསྡད་ལབ་དང་། དགུན་སེ་རིབ་ལ་ཕྱིན་ལབ་དང་། ད་ཚིག་ཅི་ལྟ་བ་ཡིན་ད་ལྟ་དྲན་གྱི་མི་འདུག་མ་གཞི་འདི་འདྲས་བྱས་ནས། ཨོ་ད་འདི་གཅིག་རེད། གཉིས་པ་དེ་འདི་ནས་ཡར་ཚོང་ལམ་ཡོད་རེད། ཚོང་ལམ། ཚོང་ལམ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ག་ལ། དེའི་ཐོག་ནས་ང་ཚོ་གི་ལུང་པའི་གི་ལོ་རྒྱུས་དེ་དཔེ་རྙིང་པ་རྙིང་ནག་ཡིན་པ་དེ་དཔེ་ཁུངས་སྐྱེལ་ཐུབ་ཀྱི་རེད། ད་ལྟ་ཕལ་ཆེར་ལོ་རྒྱུས་གསར་པ་བཤད་མཁན་དེ་ཚོ་ཧ་ལམ་ཅིག་མི་ཚང་མ་ཕ་ནས་མར་སླེབས་བཞག་རྒྱུ་འདྲ་ཅིག་ལུང་པ་གཞན་པ་སླེབས་བཞག་རྒྱུ་རེད། དེ་འདྲས་མ་རེད་ད། གློ་ལུང་པ་གཅིག་པོ་ལ་ང་ཚོ་ཕ་ཡུལ་ལ་ད་ལྟ་གི་ས་འོག་ནས་ཅ་ལག་ལ་ཞིབ་འཇུག་བྱས་ཡོད་མ་རེད་དེ། གློ་ལུང་པ་ལ་བྱས་འདུག་ལོ་ཁྲི་ལྷག་གི་སྔོན་ནས་མི་ཡོད་བསྡད་པའི་ད་ག་ཟེར་དཔང་རྟགས་རྙེད་འདུག་རེད། ད་ཨར་ཁི་ལོ་ཇི་ཀ་ལི་རེད་བ། ཨར་ཁི་ལོ་ཇི་ཀ་ལི་འདི་ཚོ་དཔེ་གལ་ཆེན་པོ་རེད་བ། འདི་གཅིག་རེད། ད་ད་ལྟ་ལོ་རྒྱུས་སྦྱང་དགོས་ཡ་དེ་གལ་ཆེན་པོ་དེ་ད་ནི་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་ག་ཟེར་ང་ཚོ་ང་རང་ཚོ་གི་མི་རིགས་གཅིག་གི་ངོ་བོ་མི་བརླག་ཡ། ཨ་ནི་དེའི་གི་ངོ་བོ་ཐོག་ནས་ཨ་ནི་ལུང་པ་མང་པོ་ཅིག་གི་རིག་གཞུང་ལ་ཨ་ནི་ཕན་ཐོགས་ཡོང་ཡ་འདི་ཅིག་ཁྱད་པར་ཡོད་རེད་དྲན་འདུག་འོ་དེ་འདྲ་ཞུ་ཡ་ཡིན། ཨོ་ལགས་སོ། རིན་པོ་ཆེ་ལགས་ཡང་བསྐྱར་ང་རང་གི་དྲི་བ་གཅིག་དྲི་བ་གཅིག་བཀོད་ཆོག་པ་བྱས། ཡ། དྲི་བ་གཅིག་ཞུ་ཆོག་པ་བྱས་ལ། ཨོ་ཡ། འོག་ནས་ཅིག་དང་པོ་འདི་ཡིན་ཙང་ཡ། དྲི་བ་ང་བཏང་ན་འགྲིག་རེད་པས་ལ། འགྲིག་རེད་འགྲིག་རེད། ཨོ་ཡ། ཨོ་ལགས་སོ། ཐུགས་རྗེ་གནང་། ཨ་ནི་དགེ་བཤེས་ལགས་ཨ་ནི་གི་བསམ་ཚུལ་དང་བཀའ་སློབ་དཔེ་ཡག་པོ་གནང་སོང་། ཨ་ནི་བཀའ་དྲིན་ཆེ་གནང་སོང་ཞུ་ཡ་ཡིན། ད་ང་རང་གི་དྲི་བ་དེ་ག་རེ་ཡིན་ཟེར་ན། དགེ་བཤེས་ལགས་སྤྱིར་བཏང་ད་ཨ་ནི་ཤེས་ཡོན་གྱི་སྐོར་ལ་ཨ་ནི་ཕུལ་དུ་ཕྱིན་པ་དང་ཨ་ནི་དཔེ་མི་སྲིད་ཀྱི་ཤེས་ཡོན་མཐོན་པོ་དང་ཨ་ནི་འབུམ་རམས་པ་ཡིན་དུས་སྐབས་སུ་ཨ་ནི་ཁྱེད་རང་གི་ཉམས་མྱོང་དང་དེ་འདྲའི་ཚང་མ་གོང་དུ་སོང་ཚར་སོང་། ཡིན་ན་ཡང་ང་རང་གི་དྲི་བ་གཙོ་བོ་འདྲ་བོ་དེ་ད་མ་འོངས་པ་ཨ་ནི་དགེ་བཤེས་ལགས་ནི་ཡུ་རོབ་ནས་གལ་སྲིད་ད་མ་འོངས་པ་ལ་ནི་ཅིག་ལོ་འདྲ་ཅིག་10་15་རྗེས་ལ་མར་ཕེབས་ཚར་ནས་ཨ་ནི་ཕ་ཡུལ་ཕྱོགས་ཐོག་ལ་ཡང་ཤེས་ཡོན་སྲིད་བྱུས་ཀྱི་སྐོར་ལ་ཡང་ཅིག་ཡུ་ནི་ཝར་སི་ཊི་འདྲ་བོ་དང་ཡང་དེ་འདྲའི་འདྲ་བོ་ཅིག་གི་ཡང་ཅིག་དམིགས་ཡུལ་དང་ནི་ལམ་སྟོན་འདྲ་བོ་དེ་འདྲས་ གནང་ཡས་ཀྱི་འཆར་གཞི་འདྲ་བོ་ཡོད་ན་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ད་དེ་འདྲའི་དམིགས་ཡུལ་ད་ལྟ་མེད་ད། ཕ་ཡུལ་ཕྱོགས་ལ་ཁག་པོ་རེད། ཡང་ཡུ་ནི་ཝར་སི་ཊི་ཟེར་ཡ་དེ་མཐོ་སློབ་བཙུགས་པར་བྱེད་པ་ལ་སྤྱིར་བཏང་ཆ་རྐྱེན་མང་པོ་དགོས་རེད་དེ། ཡིན་ན་ཡང་མི་འབོར་གྱི་ཅིག་དགོས་ཀྱི་རེད་བ། ཡིན་ན་སྤྱིར་བཏང་ང་འདྲ་བོ་ཅིག་གིས་ད་འཇོན་གྱི་མ་རེད་དེ། ཡིན་ན་ཡང་བོད་རིགས་ང་ཚོ་བལ་ཡུལ་གྱི་འོག་ལ་བལ་ཡུལ་རྒྱལ་ཁབ་ཀྱི་འོག་ལ་ཡོད་བསྡད་པའི་བོད་རིགས་ཚང་མ་མཉམ་འཛོམས་བྱས་ནས་ཨ་ནི་བལ་ཡུལ་ལ་ཡང་འདི་འདྲའི་གི་མཐོ་སློབ་ཟེར་དགོས་ར་ཡུ་ནི་ཝར་སི་ཊི་འདི་འདྲའི་བཙུགས་ཐུབ་ན་ཡག་པོ་ཡོད་རེད། འདི་འདྲའི་ང་རང་སྔས་མ་བསམ་གྱི་ཡོད། ཨ་ནི་སྤྱིར་བཏང་ད་ང་ད་འདི་འདྲའི་རེད་དེ། ད་དུང་བློ་ནང་ནས་འདི་འདྲའི་དངོས་གནས་ཡུ་ནི་ཝར་སི་ཊི་ལ་ཕྱིན་བསྡད་རྒྱུ་ཡུ་རོབ་ཀྱི་དངོས་གནས་ཨ་ཀ་ཌེ་མི་ཀ་ལི་དཔེ་ཁོ་རང་གནས་ཚད་མཐོན་པོ་སླེབས་བསྡད་རྒྱུ་གི་འདི་འདྲ་ཡོད་རེད། སྐལ་བཟང་ནོར་བུ་གུ་རུང་ཟེར་ནས་ཁོ་རང་སྐད་གྲགས་ཆེན་པོ་རེད་ཡུ་རོབ་ནང་ལ། འདི་ཚོ་ཕ་ཡུལ་ལོག་པ་ཡིན་ན་འདི་འདྲའི་ཐོག་ནས་ཕན་ཐོགས་ཆེན་པོ་ཡོད་རེད། ད་ང་ད་ག་རེ་ཟེར་དགོས་རེད། ངེད་ཀྱི་འབུམ་རམས་སློབ་སྦྱོང་བྱེད་སྟངས་དེ་དམིགས་ཡུལ་དེ་ལོགས་ཀ་རེད། ལོགས་ཀ་གཅིག་ག་རེ་རེད་ཟེར་ན། ང་སྔས་མ་སློབ་གྲྭ་ནས་ཡོད་དུས་ནས་ད་སློབ་སྦྱོང་སྤྱིར་བཏང་ཕྱི་ལོགས་སློབ་སྦྱོང་སྦྱང་འདོད་ཡོད་པ་ལ་དགོན་པ་ལ་ཡོད་དུས་ནས་དེ་འདྲའི་དོ་སྣང་ཆེན་པོ་ཡོད། ཨ་ནི་མི་ཚོས་རྩོམ་བྲིས་པ་ཡིན་ན་ཅིག་སའིན་ཊི་ཕི་ཀ་ལི་འགྲིག་མི་འདུག་ཨ་ཀ་ཌེ་མི་ཀ་ལི་འགྲིག་མི་འདུག་ཟེར་ཡ་ཅིག་ཚན་རིག་ཐོག་ནས་འགྲིག་པའི་ཞིབ་འཇུག་ནུབ་ཕྱོགས་ཞིབ་འཇུག་བྱེད་སྟངས་ཀྱི་ཆ་རྐྱེན་ཚང་མི་འདུག་ཟེར་ལབ་འོང་འདུག་ད་དེ་མི་གིས་ལབ་པ་ཙམ་མ་རེད། ང་རང་འགྲོ་ནས་སྦྱང་དགོས་བསམ་ཡ་ཅིག་ཀླད་པ་ཅིག་སླེབས་བསྡད་རེད། དེ་གཅིག་རེད། རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། ང་ཚོ་དོལ་པོའི་གི་སྤྱི་ཚོགས་ནང་ལ་ཨ་ནི་སློབ་སྦྱོང་བྱེད་སྟངས་ཀྱི་སྣ་ཁ་མང་པོ་ནང་ལ་འགྲོ་ཐུབ་ཡས་ཀྱི་བློ་ཁོག་སྐྱེ་ཡ་ཆེད་དུ། བློ་ཁོག་སྐྱེས་པ་ནང་བཞིན་གྱི་འགྲོ་གི་འདུག་ང་ཚོ་ལ་ག་ཟེ་རིག་པ་ཡོད་རེད། ཡིན་ན་ཆ་རྐྱེན་འདང་གི་མ་རེད། ཨ་ནི་བློ་ཁོག་འདང་གི་མ་རེད། དེ་ཡིན་དུས་ག་ལ་ད་ག་ཟེ་མ་རྩ་མེད་ན་ཆོམ་བཞག་རེད། ཆོམ་བཞག་དུས་ག་ལ་དེ་མཐའ་འཁྱོལ་བཞག་རེད། མཐའ་འཁྱོལ་བཞག་དུས་ག་ལ་ད་ག་ཟེ་དེ་འདྲའི་ལམ་ཁ་ཞིག་འདུག་བ་བསམ་རེད། ཨ་ནི་ང་ཕར་སླེབས་དུས་ག་ལ། ང་བལ་ཡུལ་ལ་སླེབས་དུས་ག་ལ་བལ་ཡུལ་ལ་དེ་དུས་ག་ཟེ་PhD བྱས་ཚར་བའི་རྗེས་ལ་འགྲོ་དུས་ག་ལ་དཔེ་མང་པོ་ཐུག་མཁན་འདུག་ང་ལ་ཐུག་མཁན་མང་པོ་ཅིག་སློབ་སྦྱོང་བྱེད་མཁན་ཐུག་སོང་། སློབ་སྦྱོང་བྱེད་མཁན་དང་ལྷག་པར་གཞོན་སྐྱེས་མང་པོ་ཐུག་སོང་ང་ལ། དེའི་ནང་ནས་PhD བྱེད་མཁན་གསུམ་བཞི་ཅིག་ད་བྱེད་འཆར་གཞི་ཡོད་མཁན་དང་དངོས་སུ་འགོ་བཙུགས་བྱ་རྒྱུ་ཚང་མ་ང་རྩ་ལ་ཐུག་སྐད་ཆ་རེ་བཤད་དཔེ་དགའ་སྣང་བྱེད་ཀྱི་འདུག་ང་རང་ཧ་ལས་སྤོབས་པ་སྐྱེས། དེ་ཡིན་དུས་ག་ལ་ད་སང་ཉིན་གནངས་ཉིན་ཨིན་ཇི་ནི་ཡར་ད་ག་རེ་ཡིན་ན་ད་ཌོག་ཊར་ད་ག་རེ་ཡིན་ན་ད་དམག་མི་ད་ག་ཟེ་ཆ་ཚང་ནང་ལ་ང་ཚོ་མི་སླེབས་དགོས་རེད། འགོ་བླ་མ་ད་ཡིན་ག་བླ་མ་ལ་ད་སེམས་ཁྲལ་མི་འདུག་ད་དོལ་པོ་བླ་མ་གི་ད་ཚང་མ་ནེ་པཱལ་དབང་དུ་བསྒྱུར་ན་བསྒྱུར་ཐུབ་ས་རེད། ཡིན་ན་ཡང་ད་དེ་དང་མཉམ་དུ་ཚོང་པ། རྩེད་མོ་རྩེ་མཁན། ཨ་ནི་སྨན་པ། ཨ་ནི་མི་རིགས་ཀྱི་NGO གི་ཨེག་ཊི་བིསི་དང་ད་འདྲ་མི་འདྲ་ཡོང་གི་འདུག་ད་ཚང་མ་ད་ཡོད་ཚད་ཚང་མ་ཡོད་ཡ་གལ་ཆེན་པོ་འདུག་ཨོ་འདི་འདྲས་ཀྱི་བསམ་བློ་ཅིག་འཁོར་ཡོང་གི་འདུག་དེ་ཡིན་དུས་ག་ལ་མ་འོངས་པ་ང་འདི་ཡུ་རོབ་ལ་བསྡད་བཞག་དུས་ག་ལ་ད་ལྟ་བར་དུ་ངས་ཡུ་རོབ་ལ་བསྡད་བཞག་དུས་ག་ལ་འདི་ལུང་པ་འདི་གི་མི་སེར་གྱི་རག་ཡ་གི་བསམ་བློ་ཁྱོན་ནས་བཏང་མེད། ཇི་ལྟ་བ་བཞིན་དུ་ག་ཟེ་མགྲོན་པོ་རང་བྱས་ནས་བསྡད་བཞག་ཡོད། ཨ་ནི་ཕར་ལོག་ཡ་རང་བསམ་བློ་བཏང་བཞག་ད་ལྟ་ད་ལོག་ཡ་དེ་ལ་ཡང་ཕ་ནས་ཆ་རྐྱེན་ད་ཡང་ཆབ་སྲིད་ཀྱི་གནས་སྟངས་ཚང་མ་ཏག་ཏག་ཅིག་བསྡད་ཐུབ་པ་ན་ལོག་ན་ཡང་ཕན་ཐོགས་ཅིག་ཡོད་རེད་བ། ཨོ་དེ་འདྲའི་འདྲ་བོ་བསམ་བློ་བཏང་སྟེ་དེ་འདྲའི་ཅིག་ཡིན། ཨོ་དེ་འདྲའི་ཞུ་ཡ་ཡིན། རིན་པོ་ཆེ་ལགས། བཀྲ་ཤིས་བདེ་ལེགས། དགོངས་དག་ད་ང་དྲི་བ་ཅིག་དྲི་ཆོག་པ་བྱེད། རིན་པོ་ཆེ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་རིན་པོ་ཆེ་ལགས་ཀྱིས་ཨ་ནི་བཀའ་སློབ་ཟབ་ཅིང་རྒྱས་པ་གནང་བ་དེ་ལ་ཐུགས་རྗེ་ཆེ། ནི་ང་རང་གི་དྲི་བ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་རིན་པོ་ཆེ་ལགས་ཀྱིས་ད་ད་ལྟ་ང་རང་ཚོའི་སྲོལ་རྒྱུན་གྱི་སློབ་སྦྱོང་དང་ཡ་ར། Traditional Education དང་དགོན་སྡེ་ཁག་གི་སློབ་སྦྱོང་བྱེད་སྟངས་དང་། ཨ་ནི་གཉིས་པའི་ཐོག་ནས་ད་ལྟ་ད་Modern Scientific Education ལ་ཡང་འདི་འདྲ་བྱེད་ཀྱི་གོ་སྐབས་བྱུང་ཡོད་རེད། ཨ་ནི་ད་རིན་པོ་ཆེ་ད་ཁྱེད་རང་གི་བསམ་ཚུལ་དང་མྱོང་ཚོར་ལ་བལྟས་པ་ཡིན་ན། ཨ་ནི་སྲོལ་རྒྱུན་གྱི་སློབ་སྦྱོང་བྱེད་སྟངས་དང་། ཨ་ནི་དེང་དུས་ཀྱི་སློབ་སྦྱོང་ད་ཡུ་ནི་ཝར་སི་ཊི་དང་མཐོ་སློབ་ཁག་གི་སློབ་སྦྱོང་བྱེད་སྟངས་གཉིས་ལ་ཨ་ནི་ཁྱད་པར་འདྲ་བོ་དང་ཚོར་སྣང་འདྲ་བོ་ག་རེ་བྱུང་སོང་ལབ་ནས་ཡོད་ར། ཨ་ནི་འོ་འདིའི་སྐོར་ལ་མདོར་བསྡུས་ཅིག་གསུང་རོགས་གནང་ཞུ་ཡ། ཐུགས་རྗེ་ཆེ། ཨོ་ད་ག་རེ་འདུག་ཟེར་ན། ཉམས་མྱོང་མང་པོ་བསགས་སོང་། ད་མི་ཡིན་ན་མི་ཨ་ལོག་འདྲ་བོ་བརྒྱབ་སོང་། དང་པོ་མཐོ་སློབ་ནང་ལ་འཛུལ་རེད། མཐོ་སློབ་ནང་ལ་འཛུལ་འདོད་ཡོད་རེད། དཔེ་ཁོ་རང་མཐོ་སློབ་ནང་ལ་འཛུལ་འདོད་ཡོད་ན་ཅི་ལྟ་བ་བཞིན་དུ་འགྲོ་ཡིན། དང་པོ་ཅི་ལྟ་བ་བཞིན་འགྲོ་ལབ་དུས་ག་ལ་མཐོ་སློབ་ཀྱི་ཉལ་ཁང་ནང་ལ་ཉལ། དེ་འདྲ་བྱས་འགྲོ། དང་པོ་འཛིན་གྲྭ་འགྲོ་དུས་ག་ནས་ཏོག་ཙམ་ཅིག་ཧང་འགྲོ་བསམ་སོང་། ང་འཛིན་གྲྭ་ཕར་བསླབ་གི་ཡོད་རེད། འཛིན་གྲྭ་ཡོང་མཁན་ཡོད་རེད། ད་ག་རེ་ཟེར་དགོས་རེད། མི་གི་མི་གཤིས་ལ་འགྱུར་བ་བཏང་གི་འདུག་མི་གཤིས་ལ་འགྱུར་བ་ག་འདྲས་བཏང་གི་འདུག་ཟེར་ན། མཐོ་སློབ་དེ་ཡུ་རོབ་ཀྱི་མཐོ་སློབ་ཚོ་རང་རྐྱ་ཐུབ་པ་ཞེ་པོ་ཅིག་རེད། རང་དབང་ཞེ་པོ་ཅིག་རེད། འཛིན་གྲྭ་ནང་ལ་སླེབས་མཁན་གྱི་དགེ་ཕྲུག་དེ་ཚོ་ག་དུས་ལངས་ནས་འགྲོ་བ་ཧ་གོ་གི་མ་རེད། འགྲོ་གི་ཡིན་ད་ལབ་གི་མ་རེད། ཡོང་གི་ཡིན་ད་ལབ་གི་མ་རེད། མཚམས་མཚམས་ནས་དང་པོ་དང་པོ་ནས་ངའི་བསླབ་སྟངས་འགྲིག་མེད་ན་བསམ་དོགས་པ་ར་སྐྱེ་འོ་དོ། དེ་མ་རེད་ཤག་ང་རང་འགྲོ་ས་འཛིན་གྲྭ་ཟེར་ན་མི། མཚམས་མཚམས་འཛིན་གྲྭ་ཁ་ཤས་ལ་མི་10་ཟེར་གྱི་རེད། མཚམས་མཚམས་མི་300་ཟེར་གྱི་རེད། མི་300་ནང་མི་ག་ཚོད་ཀྱིས་ང་འགྲོ་གི་ཡིན་ད་ལབ་དགོས་རེད། ཁོ་སླེབས་དུས་བར་ཐག་ལ་སླེབས་ཀྱི་རེད། འགྲོ་དུས་བར་ཐག་ལ་འགྲོ་མཁན་ཡོད་རེད། ད་ཡ་མེད་རེད། དགེ་རྒན་གྱིས་བསླབ་གིན་བསླབ་གིན་བྱས་ནས་ཉོབ་ཀྱི་ཡོད་ན་གཉིད་ཁུག་གི་མ་རེད། འགྲོ་བཞག་གི་རེད། ད་དེ་མི་གཤིས་དེ་ཁྱད་པར་ཆེན་པོ་ཞེ་པོ་འདུག་མཚམས་མཚམས་ག་རེ་ཟེར་དགོས་རེད། ད་འདི་དཔེ་འདྲ་བོ་ཅིག་རེད། ད་ཁོ་རང་དབང་ཐོག་ནས་ཅིག་རེད། དེ་ནི་སློབ་སྦྱོང་བྱེད་སྟངས། བསམ་བློ་བཏང་སྟངས། ཨ་ནི་ཁོར་ཡུག་ཁོ་རང་གི་བསམ་བློ་བཏང་སྟངས་ལོགས་ཀ་རེད། ང་ཚོ་ཡིན་ན་དང་པོ་ད་སྲོལ་རྒྱུན་གྱི་སྤྱི་ཚོགས་ནང་བསྡད་དུས་སྒང་ལ། ཁྱོད་འདི་ཤེས་ཀྱི་ཡོད་པས་ལབ་ན། ཨོ་ཡག་པོ་ཞེ་དྲག་ཤེས་ཀྱི་མེད་ད་ལབ་ཀྱི་རེད་བ། སྐད་ཆ་དེ། ང་ཤེས་ཀྱི་ཡོད་ད་ལབ་ཀྱི་མ་རེད་བ། ད་ངས་འདི་ལབ་པས་དེ་མཚམས་བཞག་ཡིན་ད། ག་རེ་བྱས་ནས་མཚམས་བཞག་ཡིན་ཟེར་ན། ང་སྣ་ཁུག་ཅིག་བརྡབས་སོང་། སྣ་ཁུག་ག་རེ་བྱས་ནས་བརྡབས་ཟེར་ན། མི་སློབ་སྦྱོང་བྱེད་མཁན་མི་ཡག་པོ་ཞིག་འདུག་མི་ཡག་པོ་དེ་གས་ཁོ་ང་ལ་ད་དཔེ་ཆ་སྐོར་ཅིག་རེད། དཔེ་ཆ་སྐོར་ཅིག་རེད། ཨོ་འདི་ཅིག་ཤེས་ཀྱི་ཡོད་པས་ལབ་ཅིག་བསླབ་ཐུབ་ཀྱི་རེད་ལབ་སོང་། ཨོ་ད་ང་ཡག་པོ་ཞེ་དྲག་ཤེས་ཀྱི་མེད། ད་ངས་ཁྱོད་རང་ལ་ཡག་པོ་གང་ཐུབ་ཐུབ་ཅིག་བསླབ་དགོས་ལབ། ད་འདི་ང་ཚོ་སྐད་ཆ་བཤད་སྟངས་རེད་བ། ཨ་ནི་ཁོ་ངའི་རྩར་སླེབས་མ་སོང་ཁྱོན་ནས། སླེབས་མ་སོང་། ཨ་ནི་ཉི་མ་གཅིག་སྐད་ཆ་གཞན་པ་ཞིག་གོ་སོང་། སྐད་ཆ་གཞན་པ་དེ་ག་རེ་གོ་སོང་ན། མི་གཞན་པ་ཅིག་སྦྱང་འདོད་ཡོད་ཟེར། ཁོ་གིས་ཁོ་ཚོ་གྲོགས་པོ་ནང་ལ་འདི་སྦྱང་དགོས་འདུག་འདི་དགེ་བཤེས་རྩར་འགྲོ་དགོས་འདུག་ལབ་ཡིན་ས་རེད། ལབ་དུས་སྒང་ལ་ཁོས་འདི་ཁོས་བསླབ་ཐུབ་ཀྱི་མ་རེད་ལབ་ཟེར། ཁོས་ཐག་བཅད་ཡོད། ག་རེ་བྱས་ནས་ལབ་དུས། ཁོ་རང་གིས་ཤེས་ཀྱི་མེད་ལབ་སོང་ལབ་ཟེར། ཁོ་རང་གིས་ཤེས་ཀྱི་མེད། ཡག་པོ་ཤེས་ཀྱི་མེད་ལབ་སོང་ཟེར། ད་འདི་ང་མི་ཚེ་ནང་སྣ་ཁུག་དང་པོ་ཡག་པོ་བརྡབས་སོང་། དྲང་པོ་རེད་བ། དེ་ངས་ཁ་ནས་ལབ་བཞག་རེད་བ། ངས་ཡག་པོ་ཤེས་ཀྱི་མེད་དེ་ཡིན་ན་ཁྱོད་ལ་ཡག་པོ་ངས་གང་ཐུབ་ཐུབ་བསླབ་དགོས་ལབ་ངས་ལབ་བཞག་རེད་བ། ད་ཁོས་འདི་ཚིག་ཅི་ལྟ་བ་མི་ལ་ཤེས་དགོས་རེད། འདི་བྱེད་དུས་ག་ལ་དེ་ནས་ད་འདི་བྱས་ཡིན། གོ་གནས་འདི་ཡོད། སློབ་སྦྱོང་འདི་བྱས་ཡིན། འཇོན་ན་མ་འཇོན་ན་རྒྱབ་ལོགས་ལ་ཁ་བཏང་མཁན་ག་ཚོད་ཡོད་ན་ཡང་ཤར་བསྐྱོད་རང་བྱས་བཞག་ཡིན། ཤར་བསྐྱོད་བྱས། དེ་ནས་ཁོ་སླེབས་ས་ཅིག་སླེབས་ཀྱི་རེད། ད་ད་ལྟ་ངས་རྫིག་པོ་བྱས་ནས་བཤད་པ་ཡིན་ན། བོད་ནང་ལ་ཡུ་ནི་ཝར་སི་ཊི་གཅིག་ལ་དེབ་བཏོན་ཡོད་རེད། དེབ་ག་རེ་བཏོན་ཡོད་རེད་ཟེར་ན། དེང་རབས་བོད་ཀྱི་རྩོམ་པ་པོ་ཟེར་ཐོ། Contemporary Writers of Tibet ཟེར་ནས། འདི་ནང་ནས་ཧི་མ་ལ་ཡ་ཟེར་ན་ར་བོད་པ་མ་ཡིན་གྱི་མི། ད་བོད་ད་ནང་ལ་ཡོད་ཀྱང་མ་ཡིན་གྱི་མི་ང་གཅིག་པུ་ཚུད་དེ་རེད། ངའི་ལོ་རྒྱུས་ཡོད་འདི་ནང་ལ། ད་འདི་སོ་སོ་དམིགས་ཡུལ་ཅིག་བཟུང་། འདི་ནང་ལ་ལས་ཀ་དེ་བྱས། ཤར་བསྐྱོད་རང་བྱས་བཞག་དུས་འབྲས་བུ་དེ་སླེབས་ཀྱི་རེད་བ། ཁོ་ཚོ་ལ་སྐྲག་མཁན་ཡོད་རེད། ང་ཚོ་ལ་སྐྲག་མཁན། ང་སྐྲག་མཁན་གྱི་སྤྱི་ཚོགས་ལས་ལོགས་ཀ་ལ་ཡོད་རེད། ཡིན་ནའང་ཁོ་ཚོའི་ནང་ལ་ང་ཚུད་བསྡད་རེད། དེ་ཡིན་དུས་སྒང་ལ། ད་ཡིན་གོང་དུ་ལབ་བཞིན་ཤར་བསྐྱོད་བྱས་བཞག་དུས་སྒང་ལ། ཁོ་ག་རེ་ཟེར། PhD བྱེད་པར་བྱེད་པ་ལ་ནམ་རྒྱུན་ག་རེ་དགོས་ཀྱི་རེད། ག་རེ་ཟེར། བེ་ཅི་ལར་དགོས་ཀྱི་རེད། མ་སི་ཊར་དགོས་ཀྱི་རེད་བ། རིག་གནས་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་ལབ་ཀྱི་འདུག་འདི་གི་ལག་ཁྱེར་དགོས་ཀྱི་རེད། ཡོད་མ་རེད། ག་རེ་དགོས་རེད་ཟེར་ན། རྩོམ་བྲིས་ཡག་གི་ཉམས་མྱོང་ཡོད་རེད། དེ་སྔ་ཨ་ཀེ་ཌེ་མིག་གི་མི་མང་པོ་མཉམ་དུ་ལས་ཀ་བྱས་མྱོང་རེད། ཞིབ་འཇུག་གི་ལས་ཀ་བྱས་མྱོང་རེད། ཨ་ནི་ག་རེ་ཟེར། མཁས་པ་མང་པོ་ངོ་ཤེས་དགོས་རེད། ད་མཁས་པ་མང་པོ་ངོ་ཤེས་དགོས། ད་ཊི་བེ་ཊོ་ལོ་ཇིསི་ནང་གི་ཊོབ་ཡིན་འདྲ་གི་ང་ལ་རི་ཀོ་མེན་ཌེ་ཤན་སྤྲད་ཡོད་རེད། ངའི་PhD བྱེད་ཐུབ་ཀྱི་རེད་ཟེར་ནས། དེ་ནས་ཡིག་ཚད་བཏང་རེད། དེ་ཚུད་སོང་རེད། ཨོ་དེ་ད་ག་རེ་དགོས་རེད་ཟེར་ན། ག་རེ་ཟེར། དང་པོ་ང་ཚོ་ཡོང་རྒྱུ་གི་ཡོང་ས་གི་སྤྱི་ཚོགས་དེ་ནས་སློབ་སྦྱོང་བྱེད་སྟངས་དང་བསམ་བློ་བཏང་སྟངས་དེ་ཚང་མ་ང་ཚོ་ཉམ་ཆུང་བཟོས་བཞག་རེད། ཉམ་ཆུང་བཟོས་བཞག་རེད་དེ། ད་སྤྱི་ཚོགས་གསར་བ་ཅིག་སློབ་སྦྱོང་བྱེད་ག་སླེབས་དུས་ག་ཉམ་ཆུང་གི་ག་རེ་ཟེར། ལྟ་བ་དེ་འཁྱེར་ཡས་ཡོད་མ་རེད། འགྱུར་བ་གཏང་དགོས་རེད། མཚམས་མཚམས་འགྱུར་བ་ལོགས་ཀ་ལ་འགྲོ་གི་རེད། ཡག་པོ་ལ་འགྲོ་གི་རེད། སོག་པོ་གི་སྒྲུང་ཅིག་ཡོད་རེད། སོག་པོ། ང་སོག་པོ་ལ་འགྲོ་དུས་སོག་པོ་མི་ཚོས་ལབ་ཀྱི་འདུག་སྔས་མ་ང་ཚོ་སོག་པོ་ཚོ་དཔའ་ཆེན་པོ་ཡོད་རེད་ད་ཟེར། ག་རེ་བྱས་ལབ་ན་འཛམ་བུ་གླིང་དབང་བསྒྱུར་བྱས་ཟེར། ཡུ་རོབ་ཕྱེད་ཀ་ཚང་མ་ང་ཚོ་དབང་བསྒྱུར་བྱས་ཟེར། ང་ཚོ་དཔའ་ཆེན་པོ་ཞེ་པོ་ཅིག་ཡོད་ཟེར། ད་ག་རེ་བྱས་ལབ། ནང་པའི་ཆོས་དེ་སླེབས་ར་ཟེར། སྲོག་མ་བཅད་སྲོག་མ་བཅད་ལབ། ང་ཚོ་འབུ་གྲོག་མ་བསད་ཡ་ལ་སྐྲག་གི་འདུག་ཟེར། དེ་འདྲ་བོ་ར། འགྱུར་བ་སླེབས་ཀྱི་རེད་མི་ལ། འགྱུར་བ་ལས་སྤྱི་ཚོགས་ཅིག་ལ་འགྱུར་བ་ཐེབས་སོང་ར། ང་ཚོ་ད་ད་ལྟ་ཁོ་གི་ཉམས་མྱོང་ཐོག་ནས་ཟེར་གྱི་འདུག་ད་སློབ་སྦྱོང་བྱེད་སྟངས་ད་མང་པོ་ཅིག་ཡོད་རེད་དེ། གལ་ཆེ་ཤོས་དེ། སོ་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 ལ་སྤོབས་པ་ཉམས་མི་བཅུག་ཡ། སོ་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 ལ་སྣང་ཆུང་མི་བརྩི་ཡ། ག་ཚོད་སོ་སོ་སོ་ད་སེལཕ་ཀོན་ཕི་ཌེནཊ་དགོས་ཡ་གལ་ཆེན་པོ་རེད། ཡིན་དགོས་ཡ་དེ་རེད་བ། དེ་དཔེ་གལ་ཆེན་པོ། དེ་ནས་ནོར་འཁྲུལ་ཡོང་གི་རེད། ནོར་འཁྲུལ་ལ་ཞེད་དགོས་མ་རེད། ནོར་འཁྲུལ་མ་བྱས་ན། དེ་ནས་ལས་ཀ་སྒྲུབ་ཡ་ཡོད་མ་རེད། མི་དེ་ཚོ་ལབ་ཀྱི་འདུག་ང་སྔས་མ་སྤྱི་ཚོགས་ནང་ལས་ཀ་མང་པོ་བྱས་ཡོད། སྤྱི་ཚོགས་ནང་ལ་ག་དུས་ནས་ལས་ཀ་བྱེད་དུས་མི་མང་པོ་མཉམ་དུ་དགའ་མ་དགའ་ཡོང་གི་རེད། ལས་ཀ་བྱེད་ཚེ་མི་དགའ་གི་ངེས་པ་ཡོད་མ་རེད། དེ་ང་ཉེས་པ་ཅིག་ཡོད་རེད། ང་ཁྱོད་རང་ནང་བཞིན་མ་ཡིན་ད་ཟེར། ག་རེ་བྱས་ལབ་དུས་ག་ལ། ང་ལ་མ་དགའ་མཁན་མི་གཅིག་ཡང་མེད་ཟེར། རེད་ལས། སྤྱི་ཚོགས་ནང་ལས་ཀ་བྱེད་སྟངས་ལས་མ་དགའ་མཁན་ད་ཕི་རི་རེད་ལས་ཀྱང་མ་ མ་དགའ་མཁན་ཕི་རི་སླེབས་འགྲོ་གི་ལས། སྤྱི་ཚོགས་ནང་ལས་ཀ་མ་བྱས་ན་ཁྱོད་ཚང་མ་ལ་འཆམ་པོ་བྱས་བསྡད་ཐུབ་ལས། སྤྱི་ཚོགས་ནང་ལ་ལས་ཀ་བྱེད་དུས་དང་པོ་གང་ནས་ད་ལྟ་གཞོན་སྐྱེས་ཚོ་ཁྱེད་ཚོ་ལས་ཀ་ཕྱག་ལས་ཡག་པོ་གནང་གི་འདུག་བ། དང་པོ་གང་ནས་དགའ་མ་དགའ་གི་གནས་སྟངས་སླེབས་ཀྱི་ཡོད་པ་དེ་རྦད་ཁོ་རང་དང་པོ་ནས་ཁོ་རང་ག་ཟེ་རྩིས་རྒྱབ་དགོས་རེད། འོ་འདི་གཅིག་ད་གཙོ་བོ་ལན་དེ་ད་ལྟ་སོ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 ་ག་རེ་ཟེར་དགོས་རེད། ད་བློ་ཁོག་ཟེར་ན་རེད། སེམས་ཤུགས་ཟེར་ན་འདི་ཉམས་མི་བཅུག་ཡ་དེ་དཔེ་གལ་ཆེན་པོ་རེད། ད་འདི་དཔེ་གལ་ཆེན་པོ་རེད། འོ་འདི་གཅིག་ཞུ་ཡ་ཡིན། ལགས་སོ། འོ་ད་དུང་གལ་ཆེ་ཤོས་དེ་ང་དོལ་པོ་མི་ལ་ཤེས་རབ་ཡོད་ད། ཤེས་རབ་ཡོད། ཨ་ནི་ཤེས་རབ་དེ་ཉམས་མི་བཅུག་ཡ་དང་ཤེས་རབ་དེ་སླེབས་ས་ཅིག་སླེབས་ཐུབ་ཡ་དེ་ད་འདི་བློ་ཁོག་དེ་དགོས། འོ་ཡ་ལགས་སོ། བཀྲ་ཤིས་བདེ་ལེགས། འོ་རིན་པོ་ཆེ་ལགས་བཀྲ་ཤིས་བདེ་ལེགས། འོ་བཀྲ་ཤིས་བདེ་ལེགས། ང་ཚར་ཁ་སྟག་གཤོང་ནས་ཡིན། དེ་ནས་ཚར་ཁ་སྟག་གཤོང་ཤེས་རིག་ནས་དོན་འདུལ་རྡོ་རྗེ་ཡིན། འོ་དོན་འདུལ་རྡོ་རྗེ། འོ་ད་ང་གཉིས་དྲ་ཐོག་ནས་ཐོག་ཨ་ནི་རིན་པོ་ཆེ་ལགས་མདང་དགོང་། འོ་རིན་པོ་ཆེ་ལགས། དེ་ནས་ད་རིན་པོ་ཆེ་ལ་དྲི་བ་གསུམ་ཙམ་ཕུལ་ཆོག་པ་ཞུ་རྒྱུ། ཨ་ནི་གཅིག་ད་ནི་དྲི་བ་བཏང་མཁན་དེ་ང་ཚོ་ཚར་ཁ་སྟག་གཤོང་ནས་ཡིན་པའི་དེ་ནས་ནམ་མཁའ་སྙིང་པོ་ནས་རེད་ཤག་ད་ཁོ་རང་སྤྱི་བཏང་གི་དམིགས་བསལ་གྱི་ག་རེ་བའི་དངོས་ཁམས་སྐྱེ་དངོས་དངོས་ཁམས་རིག་པ་ཐོག་ལ་སློབ་སྦྱོང་བྱས། ད་Physics and Physical Science ལབ་རོ། འདི་ཐོག་ལ་ཨ་ནི་སློབ་སྦྱོང་བྱེད་ཀྱི་དངོས་གནས་ཀྱི་ད་འདི་རེ་ཡོད་པ་ཞིག་ཁོ་རང་interest ལབ་རོ། འདོད་པ་ཡོད་པ་ཞིག་རེད་ཤག་དེ་ད་ད་ལྟ་ཁོ་རང་དངོས་ཡོད་གནས་ཚུལ་ད་ལྟ་ག་རེ་ན་ཁོ་རང་སྐུ་ཞབས་ཞིག་རེད། ད་ཁོ་རང་ད་ཡ་སྐུ་ཞབས་ཞིག་ཡིན་པའི་བརྒྱུད་ནས་དེ་ནས་གྲྭ་པ་དང་ཨ་ནི་ཁོ་ཚོ་ལ་དེ་Physical Science དང་དེ་ནས་Physics ཐོག་ལ་དེ་ནས་སློབ་སྦྱོང་བྱས་ཏེ་གོ་སྐབས་ཤིག་ག་འདྲས་ཅིག་ཡོད་རེད། ལམ་ག་འདྲས་ཤིག་བཙལ་དགོས་རེད། དེ་ཅིག་གསུང་གི་འདུག་གཅིག་བྱས། ཨ་ནི་དྲི་བ་གཉིས་པ་དེ་ང་ཚོ་ཚར་ཁ་ནས་རང་ཡིན་པས། ཨ་ནི་མཁན་པོ་སྨན་བླ་མཆོག་ནས་རེད་ཤག་ཨ་ནི་ཁོང་གིས་ག་རེ་གསུང་གི་འདུག་ཞེས་པ་ན། དྲི་བ་དང་པོ་དེ་དོལ་པོ་ཟེར་བའི་དེ་མིང་དེ་སྤྱི་བཏང་ཐོབ་ཐང་ཐོབ་ཚུལ། མིང་ཐོབ་ཐང་ཐོབ་ཚུལ་དེ་ཨ་ནི་ད་དངོས་གནས་གཙོ་བོ་དེ་ག་པར་ཐུག་དགོས་རེད། སྐུ་ཉིད་དོལ་པོ་སངས་རྒྱས་རང་ཐུག་དགོས་རེད་གི། ཡང་གཞན་དག་གི་དངོས་ཡང་གཞན་དག་གི་ང་ཚོ་ཡོད་རེད་ཟེར་བ། འདི་གཅིག་བྱས། ཨ་ནི་གཉིས་པ་དེ་ང་ཚོ་ད་ལྟ་དྲི་བ་གཉིས་པ་དེ་ཁོང་ཕྱོགས་ནས་ག་རེ་བཞག་ལབ་ན། དོལ་ལྕོག་གྲུ་བཞི་དང་མཚོ་ཕེ་རང་10་ཟེར་གི་འདུག་10་དང་ཕྱེད་ཀ། ད་འདི་རྩིས་སྟངས་འདྲ་བོ་དང་འདི་དེ་ཆགས་སྟངས་ཆགས་ལུགས་དང་འདི་དེ་རྩིས་སྟངས་འདྲ་བོ་ཞིག་ག་འདྲས་རེད། དེ་གི་གསལ་བོ་བཟོ་རོགས་གནང་གསུང་གི་འདུག་ཨ་ནི་མཐའ་མ་དེ་ང་རང་སྒེར་གྱི་དྲི་བ་ཞུ་ཆོག་པ་ཞུ་རྒྱུ། ད་དྲི་བ་མང་པོ་ཆགས་སོང་། དགོངས་འགལ་མེད་པ་ཞུ་རྒྱུ། ང་རང་གི་སྒེར་གྱི་དྲི་བ་ག་ཡིན་ཟེར་ན། ད་རིན་པོ་ཆེ་དེང་སང་ང་རང་ཚོ་དོལ་པོ་ནང་ལ་ཞུས་པ་ལྟར་རིན་པོ་ཆེ་གསུངས་པ་ནང་བཞིན་རེད། སློབ་སྦྱོང་ལ་ཧང་སང་ཡག་པོ་ཡོད་རེད། དངོས་གནས་ད་ལྟ་འཛིན་གྲྭ་10་པའི་ནང་ཆ་ན་ཨང་དང་པོ་ང་ཚོ་97.6་ཡིན་ན་ཅིག་རེད་ཤག་ད་ལྟ་འཛིན་གྲྭ་10་པའི་གི་ཨང་དང་པོ་ང་རང་དོལ་པོ་ནས་རང་རེད། ཧང་སང་ཡག་པོ་འདུག་དེ་ན་རྒྱ་གར་ནས་90.5་ལེན་པ་ཡིན་འདྲ་འདུག་ད་ཡིན་ན་ཁོ་ཚོ་ལ་དམིགས་བསལ་གྱི་དེ་ནས་ཤེས་ཡོན་དམིགས་བསལ་གྱི་ད་རྒྱ་གར་ནང་སློབ་སྦྱོང་བྱེད་དགོས་ན་ག་རེ་ཟེར་དངུལ་ཐོག་ནས་དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། ད་དེང་སང་དེ་ཐོག་ལ་ནི་མ་འོངས་པ་རིན་པོ་ཆེའི་ཐོག་ནས་དེ་ནས་འཆར་གཞི་རུ་ཡོད་མེད་རོ། འདི་ཐོག་ལ་དམིགས་བསལ་གྱི་ང་རང་ཚོ་གཞོན་སྐྱེས་སློབ་སྦྱོང་བྱེད་དམིགས་བསལ་དེ་ཐོག་ཀོ་ལ་བོ་རེ་ཤན་འདྲ་བོ་ཞིག་རིན་པོ་ཆེ་ཐབས་ཤེས་ཡོད་མེད་དེ་ཐོག་ཅིག་ཞུ་ཡ་ཡིན། འོ་ད་དང་པོ་དེ་ད་སྐུ་ཞབས་ཡིན་བསྡད་པའི་སྐབས་དུ་དགོན་པ་ན་ཡོད་བསྡད་པའི་སྐུ་ཞབས་དང་ད་ཨ་ནི་འདི་འདྲ་ཡིན་བསྡད་པའི་སྐབས་དུ་དེ་ལ་ད་དམིགས་ཡུལ་ཡོད་བསྡད་མཁན་དེ་ཚོ་གིས་ཨ་ནི་ད་ལྟ་གནས་སྐབས་ག་རེ་སྦྱང་དགོས་འདོད་དེ་ཤུགས་རྒྱག་གིན་རྒྱག་གིན་ལ་ད་འདི་སྤྱི་བཏང་ད་ཆ་རྐྱེན་རག་ན་ཡག་པོ་རེད། མ་རག་པ་ཡིན་ན་ད་དེང་སང་དྲ་རྒྱ་གི་དུས་ཚོད་རེད། དྲ་རྒྱ་གི་དུས་ཚོད་ནང་ལ་སློབ་སྦྱོང་མང་པོ་བཙལ་ཡོད་རེད་བ། དེ་དེ་གཅིག་རེད། གཉིས་པ་དེ་འདི་འདྲ་གི་མཁས་པ་ཡང་འདྲ་དང་འབྲེལ་བ་བྱེད་ཐུབ་ཡ་གལ་ཆེན་པོ་གཅིག་དེ་ད་སྟབས་བདེ་ཤོས་གཅིག་རེད་བ། དེ་མ་བྱུང་ན་དེ་འདྲ་གི་དེབ་རེ་ཟུང་ཉོ་གིན་ཉོ་གིན་བྱེད། ད་དེབ་ཉོས་ནས་ལབ་སོ་ཀློག་པ་ཙམ་གྱིས་མགོ་ཚོས་དགོས་ཀྱི་མ་ཡང་དེ་འདྲའི་གི་དོ་སྣང་ཡོད་གི་དང་འབྲེལ་བ་བྱེད་ཡ་གལ་ཆེན་པོ་རེད་བ། ད་འདི་གཅིག་རེད། སྤྱི་བཏང་འདི་སྐོར་ལ་ད་མང་པོ་བཤད་ཡ་འདུག་ད་ཡིན་ན་ད་གནས་སྐབས་ཅིག་འདི་ཙམ་བྱས། ཨ་ནི་གཉིས་པ་ད་ལྟ་དོལ་པོ་ལབ་ཡ་དེ་ཚིག་དེ། ད་དོལ་པོ་ལབ་ཡ་ཚིག་དེ་ད་རྙིང་པ་རེད། དཔེ་རྙིང་པ་རེད། ཧ་ལས་དོན་དག་ག་རེ་ཡིན་ད་ལྟ་ང་ཚོ་གིས་བཤད་ཐུབ་ཀྱི་མ་རེད། ད་འགྲེལ་བཤད་རྒྱབ་བསྡད་ད་ཁ་ཤས་ཡོད་རེད་དེ་མཐའ་གཅིག་ཏུ་ལབ་ཐུབ་ཀྱི་མ་རེད། ད་སྔ་ཤོས་སྔ་ཤོས་དེ་ཚོ་རྩིས་རྒྱབ་པ་ཡིན་ན། ད་ཁྲི་སྲོང་ལྡེ་བཙན། འདི་historically proof བྱེད་ཐུབ་ཀྱི་རེད། ཁྲི་སྲོང་ལྡེ་བཙན་གྱི་དུས་ཚོད་ལ་དོལ་པོ་ལབ་ཚིག་དེ་ཡོད་རེད་བ། ཨ་ནི་མི་ལ་རས་པ་རྣམ་ཐར་ནང་ལ་འདུག་བ། ཨ་ནི་དེ་ནས་མར་མང་པོ་ཡོད་རེད། ད་ཀུན་མཁྱེན་དོལ་པོ་སངས་རྒྱས་མཇུག་ལ་ད་མཇུག་ལ་ཕེབས་ཀྱི་ཡོད་རེད་བ། དེ་གཅིག་རེད། ཨ་ནི་སྤྱི་བཏང་དོལ་ལབ་ས་ཆ་མིང་ཡོད་བསྡད་པ་བོད་ལ་མང་པོ་ཡོད་རེད། བོད་ལ་མང་པོ་ཡོད་རེད། དོལ་ཟེར་དེ་རེད་བ། ད་འདི་རྒྱུ་མཚན་ག་རེ་ཡིན་ད་ལྟ་ཏག་ཏག་ཅིག་ཧ་གོ་གི་མ་རེད། འདི་གཅིག་རེད། ཨ་ནི་ད་དོལ་ལྕོག་གྲུ་བཞི་ལབ་བཟོ་ལ་དོལ་ལྕོག་གྲུ་བཞི་ཡོད་རེད། གྲུ་གསུམ་ཡོད་རེད། བན་ཚང་མཚོ་གསུམ་ཡོད་རེད། ད་བགྲང་ཡ་མང་པོ་ཡོད་རེད། འདི་བགྲང་སྟངས་ད་གཅིག་ད་ངེད་ཀྱི་འདོད་པ་འདྲ་བོ་བྱས་ཏེ་ད་ལྟ་དོལ་པོ་སྨྲ་བའི་གཏམ་ལབ་ཡ་དེ་ངས་བྲིས་བཞག་གི་འདི་ནང་ལ་གཟིགས་ན་འགྲིག་གི་རེད། ཨ་ནི་འདི་གཅིག་རེད། འདི་སྒང་ལ་ཡང་རྗེས་མ་ཡང་བསྐྱར་རྒྱས་པ་བྲིས་ཐུབ་ཀྱི་རེད། ག་ལེ་བལྟས་པ་ནས་འདི་གཅིག་ཞུ་ཡ་ཡིན། ཨ་ནི་ དྲི་བ་གསུམ་པ་དེ་ཁྱེད་རང་གི་རེད། ད་དེ་མི་སོ་སོ་གི་ད་བསམ་བློ་བཏང་སྟངས་དང་ད་དམིགས་ཡུལ་ཟེར་ན་རེད། རྨི་ལམ་ཟེར་ན་རེད། ད་ཌི་རིམ་ཟེར་ན་རེད། འདི་འདྲའི་ཅིག་སེམས་ནང་ལ་ཡོང་གི་འདུག་ད་ལྟ་བར་དུ་དཔེ་མཛོད་ཁང་ལ་ལས་ཀ་བྱེད་མ་མྱོང་རང་ང་། ཨ་ནི་ད་རྦད་ཁོ་རང་མིག་བཙུམ་ནས་སོ་སོ་ཡི་དཀའ་ལས་བརྒྱབ་ནས་ད་ཤེས་ཡོན་གྱི་ལམ་ཁ་དེ་ལ་འགྲོ་བཞག་དུས་ག་ལ་དཔལ་འབྱོར་གྱི་ག་ཟེར་ལམ་ཁ་དེ་ལ་དམིགས་བསལ་བསམ་བློ་མ་བཏང་ཞེ་དྲག་ཡིན་ན་ཡང་བསམ་བློ་ནང་ལ་ཡོང་མྱོང་། གཞོན་སྐྱེས་མང་པོ་ཞིག་སླེབས་ཀྱི་འདུག་བ། ཨ་ནི་འདི་ཚོ་ལ་དངོས་གནས་སློབ་ཡོན་སི་ཀོ་ལར་ཤིབ་དེ་འདྲའི་གི་ཐོག་ནས་རོགས་པ་བྱེད་ཐུབ་ཀྱི་འདུག་ད་ལྟ་ཡང་རོགས་པ་སློང་བསྡད་མཁན་ཡོང་གི་འདུག་ལབ་བསྡད་མཁན་ཁྱོན་ནས་བྱེད་ཐུབ་ཀྱི་མི་འདུག་གཅིག་ལ་བྱས་ན་གཞན་པ་ལ་བྱེད་མི་ཐུབ་ཡ་དཀའ་ངལ་འཕྲད་ཀྱི་རེད་དྲན་ནས་དཀའ་ངལ་འཕྲད་ཀྱི་འདུག་ཡིན་ན་ཡང་འདི་འདྲའི་བསམ་བློ་ཡོད། འདི་འདྲའི་བསམ་བློ་དེ་ག་རེ་ཟེར་བ་མཉམ་རུབ་ཀྱིས་བྱས་ན་ཤུགས་ཆེ་བ་བྱེད་ཐུབ་ཀྱི་རེད། མཉམ་རུབ་ཀྱིས་བྱས་ན། མི་གཅིག་གཉིས་ཀྱིས་བྱས་དེ་ནུས་པ་ཐོན་གྱི་མ་རེད་ཞེ་དྲག་མཉམ་རུབ་ཀྱིས་བྱས་ན་མིག་གིས་མཐོང་བཞག་གི་རེད། ནུས་པ་ཆེན་པོ་འགྲོ་གི་རེད། ཨ་ནི་འདི་གཅིག་རེད། གསུམ་པ་དེ་ལ་ང་ཚོ་ད་ནི་ཁ་སང་ཁྱེད་ཚོ་གི་ཐད་གཏོང་མང་པོ་ཞིག་ནང་ལ་འདུག་དྲན་སོང་། སྤྱིར་བཏང་འཛམ་བུ་གླིང་འདི་ན་ཤེས་ཡོན་བསྡུར་ནས་ལེན་ཡ་དང་ཤེས་ཡོན་ག་རེ་ཟེར་ཞུས་ནས་ལེན་ཡ་འདྲ་བོ་དང་ག་རེ་ཤེས་ཡོན་ཟེར་སློབ་ཡོན་བསྡུར་ནས་ཐོབ་ཡ་དང་ཞུས་ནས་ཐོབ་ཡ་དང་འདྲ་མི་འདྲ་ཡོད་རེད། འདི་ཚོ་ལམ་ཁ་དེ་ཤེས་དགོས་དཔེ་གལ་ཆེན་པོ་འདུག་རེད་བ། འོ་འདི་གཅིག་ཡིན། འོ་འདི་འདྲ་གཅིག་ཞུ་ཡ་ཡིན། ད་དུས་ཚོད་འདུག་ཡ་ད་འདུག་འདུག་བ། ཧ་ལོ་དགེ་བཤེས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་བཤེས་རིན་པོ་ཆེ་ད་ངས་དྲི་བ་ཞིག་སྐྱེར་ཞིག་དེ་ད་འུ་རུ་དོལ་པོའི་སྐད་ཀྱི་ཐོག་ནས་ད་སོ་སོ་གི་ལོ་རྒྱུས་ཡིན་ན་འདྲ་འདུག་དེ་ནས་ཞིག་སྙན་ངག་དང་འོ་དེ་སོགས་དེ་འུ་རུ་དོལ་པོའི་སྐད་ཁོ་རང་ལས་འབྲི་ཀློག་ཡབ་དེ་འོ་དེ་ཆོ་བོ་མེད་དེ་ཆོ། ཨོ། ཡོད་དེ་ཡོད་དེ་ཡོད་དེ། སྙན་ངག་འབྲི་རྒྱུ་ཡོད་དེ། གཞས་བཏང་རྒྱུ་ཡོད་དེ། གཞས་གསར་པ་བཏང་རྒྱུ་ཡོད་དེ། གཞས་མ་གཏམ་བཏང་རྒྱུ་ཡོད་དེ། རེབ་བཏང་ང་རེབ། རེབ་བཏང་། གཅིག་གི་ས་ཨམ་ལོ་ག་ལ་གནོད་དེ་གཅིག་གི་དེ་གི་གནོད་ལ་བོར་གནོད། ཚང་མ་བྱས་ཡོད་དེ། སྙན་ངག་གནས་མ་གནས་དེ་སྙན་ངག་དེ་ཚིག་གི་མཛེས་ཆ་རེད་བ། སྙན་ངག་ཟེར་ན་མ་ཟེར། ངས་སྙན་ངག་འབྲི་ཡས་དེ་དགོན་པ་ནང་ནས་སྙན་ངག་སྦྱངས་ནས་ཤེས་ཡས་ལས་ལྷག་སྙན་ངག་གི་དེབ་མང་པོ་ཀློག་སྙན་ངག་སོ་སོས་བྲིས་ནས་ཡག་པོ་ཆགས་ཡས་དེ་མང་ང་བྱུང་སོང་། དེ་ཡིན་དུས་ག་ལ་ཨ་ནི་ངེད་ཀྱི་རྩོམ་གཅིག་བོད་ལ་བསྡུར་ནས་ཨང་ཀི་དང་པོ་ལེན་ནས་རྟགས་མ་དང་སར་ཊི་ཕི་ཀེཊ་དང་དངུལ་དང་དེ་འདྲའི་རག་བསྡད་ཀྱི་ཡོད་རེད་ང་ལ། དེ་ཡིན་དུས་ག་ལ་ཅི་ག་སྙན་ངག་བྲིས་ཡས་དེ་ལ་ཉམས་མྱོང་ཆེ་ཤོས་དེ་ག་རེ་ཟེར་ན་སོ་སོ་བྲིས་ཐུབ་དགོས་རེད། དོལ་པོ་སྐད་ཐོག་ནས་ག་རེ་འདུག་མང་པོ་འདུག་ང་ཚོ་ཚིག་སྙན་པོ། ད་གིན་ག་ཟེར་ཨེ་ཡིན་ན་ཅིག་དང་པོ་ལབ་ཀྱི་རེད། དེ་ཚང་མ་རེབ་བཏང་གི་ན་རེབ་ནང་ལ་བཞག་ཡས་ཀྱི་ཚིག་རེད་བ། ཀོ་ཨེ་དང་ཨེ་དང་། ད་འདི་ཆ་ཚང་ཡོད་ར། སྙན་ངག་ཟེར་དེ། སྙན་ངག་ཟེར་དེ་ཚིག་གི་སྙན་ངག་དང་དོན་གྱི་སྙན་ངག་དང་སྒྲ་ཡི་སྙན་ངག་དང་། དབུགས་ལེན་སྟངས་དང་། ཚིག་འགྲོ་སྟངས་ཀྱི་ཐོག་ནས་སོ་སོ་སེམས་དང་སྙིང་ནང་ལ་ཅིག་ཚོར་བ་སྤྲད་ཐུབ་ཡ་ཅིག་ཡོད་ར། སྙིང་གི་འཕར་ལྡིང་ལབ་ཀྱི་འདུག་ཧར་བིཊ། ཧར་བིཊ་མཉམ་དུ་འགྲོ་ཐུབ་ཡ་གི་ཚིག་འདི་འདྲ་གྲ་སྒྲིག་བྱས། འདི་འདྲའི་ཐོག་ནས་སྙན་ངག་སྒྲིག་འདོད་རེད། དེ་ཡིན་དུས་ག་ལ། དོལ་པོ་གཞས་བཏང་མཁན་ར་ག་ཟེར་གཞས་བཏང་མཁན་དང་གཞས་གསར་པ་བྲིས་མཁན་དེ་ཚོ་ཚིག་གསར་པ་དགོས་རེད། ཚིག་གསར་པ་ཟེར་སྤྱི་ཚོགས་ཀྱི་ཚིག་བཞག་དགོས་རེད། འོ་འདི་དགོས་རེད། ད་གལ་ཆེན་པོ་རེད། ཁྱེད་རང་ཚོ་གཞོན་སྐྱེས་ཚོ་རེད་བ། ད་ལྟ་རེབ་ལབ་དེ་གཞས་དེ་འདི་ནས་དར་དགོས་རེད་བ། ག་ཟེར་ད་མི་རིགས་ནག་པོ་དང་འདི་ཚོ་སྤྱི་ཚོགས་དར་དགོས་རེད། ཡང་ན་ལ་ཏིན་འདི་ཚོ་ནས་དར་དགོས་རེད་བ། ཡིན་ན་རྒྱ་གར་སྤྱི་ཚོགས་ནང་ལ་ཧིན་དི་ནང་རེབ་བཏང་མཁན་དེ་ག་འདྲས་དར་འདུག་འདི་ཚོ་ཅིག་ལྟ་དང་། རྒྱ་གར་གྱི་གློག་བརྙན་ག་རེ་ད་ལྟ་ག་རེ་ཟེར། སྐད་གྲགས་ཆེན་པོ་ཞིག་འདུག་ད་ལྟ་ག་རེ་ཟེར། ག་ལི་བོའི་ལབ་ཞིག་འདུག་ལྟ་ཡོད་ཀྱི་རེད་བ། ག་ལི་བོའི་ལབ་དེ་སུའི་གི་མི་ཚེ་ལ་རེད། ཌི་ཝའིན་ལབ་དེ་རེད་བ། ཌི་ཝའིན་ལབ་དེ་ག་རེ་རེད། ཌི་ཝའིན་ལབ་དེ་ག་རེ་ཟེར་མུམ་བྷེ་གི་དེ་ད་ས་ཆ་ཚོར་ཤོས་དེ་སི་ལམ། སི་ལམ་ནང་ལ་མི་ཚེ་སྐྱེལ་དེ་ཕོ་གསར་ཞིག་རེད་བ། ཁོས་རེབ་དེ་ཧིན་དི་ནང་བཟོ་མཁན་ཁོ་རེད་བ། སྐད་གྲགས་ཆེ་ཤོས་བཟོ་མཁན། ད་སྤྱིར་བཏང་ཡིན་ལ་མིན་ལ་བཟོ་མཁན་མང་པོ་ཡོད་རེད་བ། ད་ཁོས་བཟོ་སྟངས་དེ་ཅིག་བསམ་བློ་བཏང་སྟངས་ཅིག་བཏང་ན་ང་ཚོ་དོལ་པོ་སྐད་ཐོག་ནས་བོད་རིགས་འདི་ཚོ་ནང་རེབ་ཡག་པོ་བཟོ་ཐུབ་ཀྱི་རེད། དེ་སྐད་ཡིག་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། འདི་གིས་སྐད་ཡིག་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་བ། འོ་འདི་འདྲས་ཅིག་ཡིན། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ང་དྲི་བ་ཅིག་ཕུལ་ཆོག་པ་བྱེད། ཨོ་ལགས་སོ། ཀརྨ་དབང་རྒྱལ་རེད་ད། ལགས་སེ། ཨ་ནི། ཨོ་ད་དེ་མི་དངོས་གནས་མཐོང་ཡ་ཐེངས་མ་དང་པོ་འགྲོ་གི། ལགས་སེ། ཨོ་དེ་ནས་ད་ལྟ་ཀྱི་གོང་དུ་མདོ་འཛིན་པ་གིས་ཨོ་དེ་ནས་སོ་སོའི་ཁུངས་འདྲ་ཅིག་ཞུ་བར་ཟེར་ཏེ། ང་ཀརྨ་དབང་རྒྱལ་ལྷོ་རི། ཡུལ་ལྷོ་རི་ནས་ཡིན། ཨ་ནི་ཕལ་མང་ཆེ་བ་ད་ངའི་མིང་ཨའུ་སྟོན་པ་ཟེར་གོ་རེད་ད། ནས་ཐུགས་རྗེ་ཆེ། ཨ་ནི་ངའི་དྲི་བ་འདི་ད་གཙོ་བོ་ཆོས་ལུགས་འཆམ་མཐུན་གྱི་ཐོག་ལ་ཡིན། ད་ ད་ཕྱོགས་གཅིག་ནས་ངའི་དྲི་བ་འདི་དགེ་བཤེས་མཆོག་ལ་ཀི་ཊི་སའིཛ་ཟེར་གི་འདུག་ཨིན་ཇི་གི་དེ་འདྲའི་འདྲ་ཆགས་ཀྱི་ཡོད་ན་མི་ཤེས། ཡིན་ན་ང་རང་གི་ཀུན་སློང་གི་ཐོག་ནས་ཀི་ཊི་སའིཛ་མེད། ཨ་ནི་ད་འདས་སོང་གི་ལོ་རྒྱུས་ང་ཚོ་དོལ་པོ་ལ་ལྟ་བ་ཡིན་ན། ཨ་ནི་ང་ཚོ་དོལ་པོ་ལ་ཆོས་ལུགས་ཕན་ཚུན་གྱི་རྙོག་དྲ་དེ་ཧ་ཅང་གི་ཉུང་ཉུང་ཅིག་རེད་ཤག་ནི་དུས་རབས་19་གི་རྒྱབ་ལ་ད་20་ནང་ལོགས་ལ་ནི་བོད་ཨ་ནི་ཟེར་གི་ད་རྒྱལ་ཁབ་དེ་རང་བཞིན་གྱི་འཇིག་རྟེན་གྱི་ཁམས་ལ་མེད་པ་ཆགས་ནས་བཟུང་སྟེ། ཨ་ནི་ང་ཚོའི་དོལ་པོ་མི་རིགས་མང་པོ་ཅིག་རྒྱ་གར་བལ་ཡུལ་དགོན་པ་ཁག་ལ་ད་ཆོས་ལུགས་འདྲ་མིན་གྱི་ནང་ལ་སློབ་སྦྱོང་བྱས་ནས། ཨ་ནི་ང་རང་གིས་མཐོང་ཚོད་བྱས་པ་ཡིན་ན། སྔོན་མ་དང་ང་ཚོ་ད་ལྟ་བསྡུར་བ་ཡིན་ན། ཨ་ནི་ང་ཚོ་ཆོས་ལུགས་འཐེན་འཁྱེར་གྱི་ལྟ་གྲུབ། ཨ་ནི་ད་འདི་ཏོག་ཙམ་ཤུགས་ཆེ་རུ་འགྲོ་གི་མེད་འགྲོ་བསམ་བསམ་ཅིག་ཚོར་བ་སྐྱེ་གི་འདུག་དེ་བཞིན་དུ་ཨ་ནི་ང་92་ལོ་ལ་རྒྱ་གར་ལ་དང་པོ་སླེབས་ནས། ཨ་ནི་95་96་དེ་བ་ནས་ངས་ཡང་དེ་ནས་དགེ་བཤེས་མཆོག་གི་རྩོམ་དེ་འདྲ་མང་པོ་མཇལ་མྱོང་རེད་བ། སྤྱིར་བཏང་ང་རྩོམ་ཀློག་ཡས་ལ་དགའ་བོ་ཡོད་མཁན་ཅིག་ཡིན། བོད་ཡིག་ཐོག་ལ་ཡིན་ན་ད་ང་རང་གི་རྩོམ་བྲིས་ཤེས་ཀྱི་མེད། ཨ་ནི་ད་དགེ་བཤེས་ཀྱི་རྩོམ་མང་པོའི་ནང་ལོགས་ལ་དེ་ནས་ཆོས་ལུགས་ཕན་ཚུན་ལ་ཀི་ཊི་སའིཛ་དེ་འདྲ་ཡང་མང་པོ་མཇལ་སོང་རེད་བ། ད་ཡིན་ན་ད་མི་གི་མི་ཚེ་གི་ཚོར་བ་དང་བརྒྱུད་རིམ་དེ་ཚོ་ནི་འགྱུར་བ་འགྲོ་གི་ཡོད་རེད་བ། ཁོ་རྒྱུ་དང་རྐྱེན་གྱི་འགྱུར་བ་འགྲོ་དུས། ཨ་ནི་མ་འོངས་པ་ལ་ང་ཚོ་དེ་ནི་དོལ་པོའི་སྤྱི་ཚོགས་ནང་ལོགས་ལ་ཆོས་ལུགས་ཀྱི་ལྟ་གྲུབ་ཟེར་མཁན་དེ་འཐེན་འཁྱེར་བྱེད་ཡས་ལ་དེ་འདྲའི་གི་གལ་ཆེན་ཅིག་རེད་དམ་མ་རེད། ཨ་ནི་མ་ཡིན་ན་ཨ་ནི་ང་ཚོ་མ་འོངས་པ་ལ་དོལ་པོའི་སྤྱི་ཚོགས་དེ་ཨ་ནི་གཅིག་མཐུན་མཉམ་འབྲེལ་ཡོང་ཡས་ལ་ཨ་ནི་ཁྱེད་ཀྱི་ངོས་ནས་ད་དགོངས་འཆར་ག་རེ་ཡོད། ཨ་ནི་དྲི་བ་རྡོག་རྡོག་འདྲ་བོ་དེ་ད་ཁྱེད་རང་གི་ངོས་ནས་ཨ་ནི་ཆོས་ལུགས་འཐེན་འཁྱེར་བྱེད་ཡས་ལ་དེ་ནས་ཆོས་ལུགས་འཐེན་འཁྱེར་ལྟ་གྲུབ་ཀྱི་ཐོག་ལ་ད་ཅིག་འཐེན་འཁྱེར་བྱེད་ཡས་ལ་གལ་ཆེ་ལོས་ག་ཚོད་ལྟ་གི་ཡོད། ཨ་ནི་གལ་ཆེན་པོ་མ་ཡིན་ན་ཨ་ནི་ང་ཚོའི་སྤྱི་ཚོགས་ལ་ཁྱེད་ཀྱི་ངོས་ནས་ད་བཀའ་སློབ་ལམ་སྟོན་ག་རེ་ཡོད་དེ་ཡིན་ལ། ཐུགས་རྗེ་གནང་། འོ་རེད་རེད། ད་ཁྱེད་ཀྱི་གསུང་རྒྱུ་དེ་བདེན་པ་རེད། ད་ངས་རྩོམ་མང་པོ་བྲིས་ཡོད་རེད། གོང་དུ་ཞུས་ཡིན། རྩོམ་མིང་དངོས་སུ་བྲིས་བཞག་རྒྱུ་འགན་འཁུར་བཞག་རྒྱུ་ཡོད་རེད། མིང་མ་བྲིས་བཞག་པ་ཡོད་རེད། ཨ་ནི་ད་མིང་གཞན་པ་བྲིས་བཞག་པ་ཡོད་རེད། ད་པ་མང་པོ་ཞེ་པོ་ཅིག་རེད། ད་ཡིན་ན་ངའི་མི་ཚེ་ནང་ལ་ད་ལྟ་བར་དུ་ང་རང་གི་སྒེར་གྱི་དེབ་པར་བརྒྱབ་ཡོད་མ་རེད། ད་དེབ་པར་བརྒྱབ་ཡོད་ན་5་ནས་10་བར་དུ་ཡོད་ཀྱི་རེད། ཡིན་ན་ད་ལྟ་བར་དུ་དེབ་པར་བརྒྱབ་མྱོང་མེད། ད་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན། ཁྱེད་གསུང་གསུང་དེ་བདེན་པ་རེད། ངས་སྔས་མ་དོལ་པོ་དུས་དེབ་དེ་ནང་ལ་ཧི་མ་ལ་ཡའི་གླེང་སྟེགས་དེ་དེའི་ནང་ལ་བྲིས་བཞག་ཡོད། དེ་གཞན་པ་ཅིག་ནང་ལ་བྲིས་བཞག་ཡོད་ཟེར་དྲན། སྤྱིར་བཏང་བདེན་པ་རེད། ང་ཚོ་དགོན་པ་ཅིག་གི་ནང་ལ་འཚར་ལོངས་བྱེད་དུས་ག་ལ་དགོན་པ་ཅིག་གི་གཏོར་མ་བཟོས་བཟོས་ནང་བཞིན་བཟོས་བཞག་ཡོད་རེད་བ། བཟོས་ཡོང་དུས་ག་ལ་ཁོར་ཡུག་གི་ཨ་ནི་དེ་ཞིག་ཡོང་གི་རེད། ད་དེ་ཡོང་དུས་ག་ལ་ཕོ་གསར་ཡིན་དུས་ག་ལ་སྐད་ཆ་བཤད་དུས་ག་ལ་སྐད་ཆ་ད་མགོ་ཚ་བོ་ཆགས་ནས་སྐད་ཆ་བཤད་བཞག་དུས་ག་ལ་ག་པར་འགྲོ་གི་ཡོད་བསམ་བློ་བཏང་གི་མ་རེད། ཕ་ནས་མི་གཅིག་གིས་ཚིག་གཅིག་ལབ་ཡོད་རེད། ཚིག་དེ་ལ་ལན་རྒྱག་དགོས་རེད། ཡིན་རྒྱུ། ཚིག་དེ་ལ་ལན་རྒྱབ་ཞོར་ལ་སྤྱི་ཚོགས་མང་པོ་ཞིག་ལ་གནོད་བསྡད་དགོས་རེད། རེད་བ། ད་འདི་བདེན་པ་རེད། ཡ་ལོ་ཆེ་རུ་ཆེ་རུ་སླེབས་དུས་ག་ལ་འདི་ནོར་འཁྲུལ་ཡིན་པ་འདི་ཧ་གོ་གི་འདུག་བདེན་པ་ཡིན། ཡིན་ན་ཡང་། ད་ལྟ་ངས་ལས་ཀ་བྱེད་བཞག་རྒྱུ་ནང་ལ་ང་ལ་སྤོབས་པ་ཅིག་ཡོད། སྤོབས་པ་ཅིག་ག་རེ་ཡོད་ཟེར་ན། ངས་ཁྱེད་རང་ཚོ་ད་ལྟ་འདི་ལབ་བཞག་ཡིན། འདི་ལབ་པ་ནང་བཞིན་འདི་ག་ཟེ་དྲ་རྒྱ་དེ་སྤྱི་ཚོགས་མང་པོ་ནང་ལ་འགྲོ་གི་རེད། ངས་ད་ལྟ་བར་དུ་རྩོམ་བྲིས་བཞག་རྒྱུ་ན་ཁྱེད་རང་ཀློག་མྱོང་གསུང་གི་འདུག་ཀློག་མཁན་ངའི་རྩོམ་ཀློག་མཁན་ནང་ནས་མགོ་སྐྱབས་མགོན་རིན་པོ་ཆེ་ཡན་ཆད་ཡོད་ད། སྐྱབས་མགོན་རིན་པོ་ཆེ་གི་བི་ཌི་ཡོ་ཅིག་ནང་ལ་ངའི་རྩོམ་ཀློག་པ་མ་ཟད་ངའི་རྩོམ་ཞལ་ནས་སྐྱོར་གནང་གི་རེད། འདི་ངའི་སྤོབས་པ་ཡིན། ཁྱེད་རང་ཚོ་དོལ་པོ་ཡིན་པའི་ཆ་ནས་སྤོབས་པ་བྱས་ན་འགྲིག་གི་རེད། འདི་གཅིག་རེད། ཡིན་ན་ཡང་ངས་ཀྱི་རྗེས་མ་ལོ་རྒས་གིན་རྒས་གིན་ལ་བསམ་བློ་བཏང་གིན་བཏང་གིན་ལ་ག་རེ་ཟེར་ན། ང་ཚོ་སྤྱི་ཚོགས་ཅིག་བསམ་བློ་བཏང་བ་ཡིན་ན། ང་དོལ་པོ་ཡིན་པ་དེ་གལ་ཆེན་པོ་སྔོན་ལ་བཞག་དགོས་རེད། ག་ཡིན་ཟེར་ན་ངའི་ཤ་ཁྲག་དེ་ལ་འགྱུར་བ་ཡོད་མ་རེད། ང་དོལ་པོ་འགྱུར་བ་བཏང་ཡ་ཡོད་མ་རེད། ང་ཆོས་ལུགས་ག་རེ་ཡིན་པ་དེ་སྡེ་ཚན་གཉིས་པ་རེད། ག་རེ་བྱས་ཟེར་ན། ང་ད་ལྟ་ཆོས་ཅིག་བྱས་ན་འགྱུར་བ་ཡོང་སྲིད་པ་རེད། ངའི་སྤོ་བོ་མེས་པོ་ཆོས་དབང་བཀའ་རྙིང་རེད་བ། ག་ཟེ་གསལ་ཐང་ག་ཟེ་བཀྲས་ཁང་ནས་རེད་བ། ཨ་ནི་མེས་པོ་ཆོས་དབང་ཨ་ནི་བོན་པོ་བླ་མ་མཉམ་དུ་བོན་པོ་བླ་མ་གི་བུ་མོ་མཉམ་དུ་ཆང་ས་བརྒྱབ་བསྡད་རེད། འདིའི་མཇུག་ལ་མེས་པོ་ཆོས་དབང་ཁོ་རང་བོན་པོའི་གཉིས་ཀ་བྱས་རེད། ཨ་ནི་མེས་པོ་ཆོས་དབང་གི་བུ་ངའི་པ་ཕ་ཚེ་དབང་བཀྲ་ཤིས། ཁོང་བོན་པོ་བྱས་རེད། ཨ་ནི་ང་བོན་པོ་བྱས་རེད། ཡིན་ན་ང་ཚོ་གི་མིང་དེ་ལ་ན་ཆོས་འཁོར་ཚང་ཟེར་འདུག་བ། ད་ལྟ་ཡོད་དེ་རེད། འདི་བོན་པོ་མིང་མ་རེད་བ། ད་འདི་དང་པོ་ག་ནས་སླེབས་ན་འདི་ཆོས་འཁོར་ཚང་གི་མི་རྒྱུད་དེ་གི་མིང་རེད་བ། དེ་ནང་བཞིན་རེད། ད་བདེན་པ་རེད། ཁྱེད་གསུངས་སོང་། ངས་ད་ལྟ་བྲིས་བཞག་རྒྱུ་དེ་ཁོར་ཡུག་གཅིག་གི་ནང་ནས་བྲིས་བཞག་རྒྱུ་ཤ་སྟག་རེད། བདེན་པ་རེད། ཡིན་ན་ཡང་དོལ་པོ་དེ་ལ་ཐུན་མོང་མ་ཡིན་པ་ག་རེ་ཡོད་ཟེར་ན། ཕྱི་རྒྱལ་གྱི་དེབ་ནང་ལ་ཡོད་རེད། བོད་ཀྱི་དེབ་ནང་ལ་འདུག་དོལ་པོ་ཁོ་རང་ལུགས་སྲོལ་ནང་ལ་ཆོས་ལུགས་ཀྱི་ད་འཐེན་འཁྱེར་དེ་ཧ་ལས་ཉུང་ཉུང་། ལྷག་པར་དུ་ད་བི་ཤེར་རྟ་རབ་ཨ་ནི་ཚར་ཁ་གསུམ་ལ་སྤྱི་པ་གི་ཚོགས་ཁང་དང་མཉམ་དུ་ཚོགས་ཡས་ཀྱི་ལུགས་སྲོལ་དེ་ད་ལྟ་ཡང་ཉམས་མི་འདུག་འོ་ད་འདི་ཡིན་དུས་གང་ལ་ད་ལྟ་འཛམ་བུ་གླིང་ནང་ལ་ཆོས་ལུགས་ འཆམ་མཐུན་གྱི་ལས་ཀ་དེ་ཤུགས་ཆེ་རུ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 ་འགྲོ་དུས་སྒང་ལ་ང་ཚོ་ཡང་འདི་སྤྱི་ཚོགས་ནང་ནས་ཨ་ནི་ག་རེ་ཟེར་དགོས་རེད། མཉམ་འགྲོ་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་མི་གི་སྤྱི་ཚོགས་ནང་ལ་འགྱུར་བ་ཡོང་གི་རེད། ག་རེ་ཟེར་དགོས་རེད། དང་པོ་གི་བསམ་བློ་བཏང་སྟངས། ག་ཟེར། འཚར་ལོངས་བྱེད་སྟངས། ཨ་ནི་སློབ་སྦྱོང་སྤྲད་སྟངས། ཡང་འདི་ནས་ཐོན་ཚར་བའི་རྗེས་ལ་ཡང་སོ་སོ་རང་ངོས་ནས་དཔྱད་པ་བྱས་ནས་ཡང་བསམ་བློ་བཏང་སྟངས་དེ་ཡོང་གི་རེད། འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་དེ་ཡིན་དུས་ག་ལ་ཆོས་ལུགས་འཆམ་མཐུན་དེ་དཔེ་གལ་ཆེན་པོ་རེད། སྤྱི་ཡོངས་ཐོག་ནས། ཡིན་ན་ཡང་ད་ཁོ་དུས་ཚོད་དུས་ཚོད་ལ་དེ་འདྲའི་དཀའ་ངལ་འདྲ་བོ་ཞིག་ཡོང་བསྡད་ཀྱི་འདུག་འདི་དཀའ་ངལ་དེ་ང་ཚོ་དོལ་པོའི་སྤྱི་ཚོགས་ནང་ལ་ཨ་ནི་ཡོང་མི་དགོས་ཡ་འདྲ་བོ་ཅིག་ཨ་ནི་ང་ཚོ་རང་ངོས་ནས་ལྟ་བ་ཡིན་ན་ཨ་ནི་མིག་དཔེ་ཡག་པོ་ཞིག་ཡིན་བསྡད་པ། འོ་འདི་གང་དགོངས་པ་བཞེས་དགོས་གལ་ཆེན་པོ་རེད་དྲན་གྱི་འདུག་ལན་འགྲིག་སོང་ངས། ཨོ། རིན་པོ་ཆེ་ལགས། ལགས་སོ། ཨ་ནི། ཁྱེད་ཉི་མ་འོད་ཟེར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ང་དྲི་བ་ཐུང་ཐུང་ཞུ་ཡ་ཡིན། དང་པོ་དེ་དགེ་རྒན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ང་ད་ལྟ་དགེ་རྒན་ཁྱེད་རང་གིས་གསུངས་སོང་། ང་ཨོ་རྒྱན་ཚེ་དབང་ཡིན། ཨ་ནི་ངའི་དྲི་བ་དེ་ད་དམིགས་བསལ་ག་རེ་ཟེར་དགོས་རེད། ད་ནམ་རྒྱུན་དེ་ཁྱེད་རང་གིས་དེ་ང་ཚོ་དོལ་པོ་གི་ཐ་སྙད་རྙིང་པ་ཐོག་ལ་ཕེ་སི་བུག་ནང་ལོགས་དེ་ཚོ་དང་ནང་ལོགས་ལ་དཔེ་མི་སྲིད་ཀྱི་དཔྱད་ཞིབ་འདྲ་བོ་ཞིབ་འཇུག་འདྲ་བོ་དེ་འདྲ་དཔེ་མང་པོ་གནང་གི་འདུག་ཨ་ནི་སོ་སོ་གི་ངོ་དེབ་ཀྱི་གྲོགས་པོ་མང་པོ་དེ་འདྲ་ལ་ཨ་ནི་སོ་སོ་སོའི་ལུང་པ་ལ་སྐད་ཆ་བཤད་སྟངས་ག་འདྲ་ཡོད། སྒྲ་རྒྱག་སྟངས་འདྲ་བོ་ག་འདྲ་ཡོད། དེ་འདྲ་དཔེ་མང་པོ་དཔྱད་ཞིབ་གནང་གི་འདུག་ཨ་ནི་མ་འོངས་པ་གི་ཤེས་ཀྱི་དེ་ང་ཚོ་དོལ་པོ་གི་ད་ཐ་སྙད་ཀྱི་ཐོག་ལ། ཨ་ནི་ཅིག་ཚིག་མཛོད་འདྲ་བོ་བཟོ་ཡག་གི་འཆར་གཞི་འདྲ་བོ་ཡོད་ན་ག་འདྲ་ཡིན་ན་འདི་དྲི་བ་ཞུ་ཡ་ཡིན་ལ། ཨོ་འདི་འདྲའི་འཆར་གཞི་ཡང་ཡོད། གཅིག་འདི་རེད། གཉིས་པ་དེ་ག་རེ་ཟེར་ན། རིག་གཞུང་གི་ལས་ཀ་བྱེད་དགོས་དུས་སྒང་ལ། ད་ངས་དཔེ་ཅིག་བཞག་གོ། དཔེ་ཆ་རྙིང་པ་མང་པོ་བོད་པའི་སྤྱི་ཚོགས་ནང་ལ་དཔེ་ཆ་རྙིང་པ་མང་པོ་ཅིག་ནང་ལ་ཚིག་མགོ་མ་ཚོས་ན་བཟོ་བསྒྱུར་རྒྱག་དགོས་རེད། སོ་སོ་སོ་གི་བསམ་བློ་བཏང་ནས་ད་འདི་གོ་ནོར་ཐེབས་ཤག་འདི་གོ་ནོར་ཐེབས་འདུག་འདི་འབྲི་ནོར་ཐེབས་ཤག་ད་མཁས་པ་ད་ལྟ་གི་མཁས་པ་དེ་ཚོ་གིས་མགོ་མ་ཚོས་དུས་སྒང་ལ་བཟོ་བསྒྱུར་རྒྱབ་དགོས་རེད། བཟོ་བསྒྱུར་རྒྱབ་དུས་སྒང་ལ་ཨ་ནི་རྗེས་མ་བསམ་བློ་བཏང་དུས་སྒང་ལ་ཁོ་ཚོ་བཅོས་ནོར་ཐེབས་འདུག་བཅོས་ནོར་ག་རེ་ཐེབས་འདུག་ཟེར་ན། ག་རེ་ཟེར། བཅོས་ནོར་ཐེབས་སྟངས་དེ། འདི་གི་ཐ་སྙད་དེ་བོད་སྐད་རྙིང་པ་ན་ཡོད། ཨ་ནི་འདི་ཧ་མ་གོ། ཨ་ནི་ད་ལྟ་ཡང་ལུང་པ་མང་པོ་ཅིག་སྐད་ནང་ལྷག་བསྡད་པ། དཔེར་ན་ངས་དཔེ་བཞག་པ་དོལ་པོ་སྐད་འདྲ་བོ་ཞིག་ན། བོད་ཀྱི་དཔེ་ཆ་མང་པོ་ཅིག་ནང་ལ་དོལ་པོ་སྐད་ནང་ལ་ང་སང་ལབ་ཅིག་ང་ཡང་ལབ་དང་ང་སང་། ཨ་ནི་ཚར་ཀ་ཟ་ང་དང་ལབ་ཀྱི་འདུག་ཚར་ཀ་བན་ཚང་ལབ་དགོས་ཀྱི་རེད་པས། ང་དང་། ང་ཡང་ལབ་དང་ང་དང་ལབ། འདི་བོད་པའི་དཔེ་ཆ་ནང་ཡོད་རེད་ད། ཁོང་ཚོ་མགོ་ཚོས་མ། ཁོང་ཚོ་བཟོ་བསྒྱུར་རྒྱག་དགོས་རེད། འདི་གཅིག་རེད། ཨ་ནི་ང་ཚོ་ཕ་ཡུལ་ལ་དེ་ར་ལུག་དག་ས་དེ་དང་ར་ཟེར་གྱི་ཡོད། དང་ར། དང་ར་རེད་པ། དང་ར་ལབ་དེ་བོད་པའི་དཔེ་ཆ་ནང་ཡོད་རེད། དེ་ལྷག་པར་དུ་མཚན་ཉིད་ཀྱི་དཔེ་ཆ་ནང་ཡོད་རེད། འདི་ཚོ་མང་པོ་ཅིག་མགོ་མ་ཚོས་ན་དང་ར་དེ་བསུབས་ནས་རྡོ་ར་བྲིས་དགོས་རེད། ར་རྡོ་རྡོ་ར་ར། ད་དེ་དངོས་གནས་བྱས་ན་བསུབ་དགོས་ཡོད་མ་རེད། ང་ཚོའི་སྐད་དེ་སྲུང་སྐྱོབ་ཡོད་རེད། ད་བོད་སྐད་རྙིང་པ་དེ་སྲུང་སྐྱོབ་ཡོད་རེད། ད་དེ་འདྲས་ཅིག་ལ་ད་ཕན་ཐོགས་ཡོང་ཡ་ཆེད་དུ་བདག་པོ་གཅིག་བརྒྱབ། ཨ་ནི་གཉིས་པ་དེ་ང་ཚོའི་གི་སྐད་དེ་ཨ་ནི་ག་ཟེར། མི་རབས་ཁ་ཤས་ཕྱིན་པ་ཡིན་ན་ཨ་ནི་སྐད་ཡིག་སྦྱང་འདོད་བྱེད་མཁན་ཅིག་ཡོད་པ་ཡིན་ན་ཁོ་རང་མི་ཐུག་ནས་སྐད་སྦྱང་མི་དགོས་ཐོག་ནས། དེང་སང་དྲ་རྒྱ་གི་སྤྱི་ཚོགས་ཡག་པོ་རེད། དྲ་རྒྱ་ནང་ནས་དོལ་པོ་སྐད་དེ་ཆ་ཚང་སླེབས་ཐུབ་པ་ཡིན་ན་ཨ་ནི་འདི་སྦྱང་ཡ་ཡོད་པ། ད་འདི་འདྲས་ཅིག་ད་འདི་སྒྲ་གདངས་ཡ་བཅུག་ཡ་ཡོད་ཀྱོག་ད་བྱུང་ན་ང་Charles University་ནང་དེ་ཡུན་རིང་པོ་གནས་ཐུབ་པ་ཡིན་ན་དེ་ནས་phonetically་ད་ཆ་ཚང་མ་བླུག་ཡ་ཡོད་ཀྱོག་ཅིག་བཟོ་ཐུབ་ན་བསམ་བསམ་ཅིག་རེད། འོ་ད་འདི་ཡང་དམིགས་ཡུལ་ཅིག་ཡོད་ཞུ་ཡ་ཡིན། ཨོ་ལགས་སོ། བཀའ་དྲིན་ཆེ་དགེ་རྒན་ལགས། ཨོ། ལོ། ལོ་ལོ། ཧེ་ལོ། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ལ་དྲི་བ་ཞིག་ཡོད། ཨ་ནི་ད་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་རང་དོལ་པོ་ལ་ད་དོལ་པོ་ས་ཆ་མང་པོ་ད་ཏ་ར་བན་ཚང་ཨ་ནི་ས་ལྡང་ཚང་མ་ལ་ད་ང་ཚོ་རེ་ཨ་མ་ལ་ཨ་མ་ཟེར་ནས་དེ་གས་དེ་ཡང་ཅིག་ཚར་ཁ་ལ་བསྡད་ན་ཨ་མ་ལ་ཨི་ཇི་ལབ་ཡ་ཅིག་ཡང་རང་ཆེ་བ་ཨ་ཅག་ཡོད་ན་ད་དེ་ལ་ཨ་པུ་ལབ་ཡ་ཅིག་འདུག་ཨ་ནི་འོ་དེ་ད་ཅིག་རྒྱུ་མཚན་ཞིག་ཡོད་ར། ད་དེ་རྒྱུ་མཚན་དེ་ག་རེ་ཡོད་དེ་ལ་ཅིག་དེ་ཞིག་གསུང་རོགས་གྱིས། ཨི་ཇི་ཟེར་ཡ་དེ་བོད་ཀྱི་ཚིག་རྙིང་པ་རེད། ཨ་མ་ལ། ཕྱི་མོ་ཟེར་གི་ར། ཕྱི་མོ། ཕ་ཡ་བཏགས་ཕྱ་གུ་ཕྱི། མ་ན་རོ་མོ། ཕྱི་མོ་ཟེར་ན་ཨ་མ་གི་ཨ་མ། མ་དཔེ་ལ་ཆི་མོ་ལབ་ཀྱི་རེད། ཨི་ཞེ་ཟེར་དེ་བརྡ་རྙིང་པ་རེད། ཨ་མའི་ཨ་མ་ཟེར་རེད། ཨ་ནི་ཁོང་ཚོ་ཨ་ཅག་ལ་ཨ་བུ་ཟེར་དེ་ཚར་ཁ་གཅིག་པོ་མ་རེད། ཁུ་ནུ་དང་དེ་ཡང་ཚང་མ་ཨ་ཅག་ལ་ཨ་བུ་ཟེར་གྱི་རེད། འོ་འདི་རེད། ང་ཚོས་ཨ་མ་ལབ་དེ་རེད། ཁོང་ཚོ་གི་ཨི་ཞི་ལབ་དེ་རེད། ཡིན་རྒྱུ་སྒྲ་གདངས་དེ་དངོས་གནས་བྱས་ན་ཨི་ཞི་དང་ཨི་པི་གཉིས་འདྲ་བོ་འདྲ་བོ་འདྲ་ཞིག་རེད། ཡིན་ན་ཡང་ད་འདི་ཨ་མ་ལ་ལབ་མཁན་ཞིག་དང་རྨོ་མོ་ལ་ལབ་མཁན་ཞིག་གཉིས་ཡོད་དུས་ག་ལ་ཚར་ཁ་དེ་ལུགས་སྲོལ་བྱས་པ་ན་ག་ས་ཨ་མ་ལ་ལབ་མཁན་དེ་ཡིན་གྱི་རེད་དྲན་གྱི་འདུག་འོ་འདི་ཅིག་ད་བོད་སྐད་ཟེར་ན་ད་ལྟ་འབྲི་གུང་བཀའ་བརྒྱུད་ཟེར་ན་ག་ས་དེ་སྲུང་མ་ཨ་ཕྱི། ཨ་ཕྱི་བསྟེན་དགོས་ར་ཨ་ཕྱི། འོ་འདི་འདྲ་བོ་རེད། ད་ཨ་ཕྱི་ཟེར་ཕྱི་དེ་དེ་རང་རེད། ཚིག་འདི་རེད། ཧེ་ལོ་རིན་པོ་ཆེ་ལགས། འོ་འོ། ད་ལྟ་ང་ཚོ་ཅེཊ་སེ་ཤན་ལ་ད་ལྟ་དྲི་བ་ཅིག་འདུག་རོ། ལགས་སོ། དྲི་བ་འདི་སྐར་མ་གཅིག་པོ། ཧེ་ལོ། ཧེ་ལོ། ང་དྲི་བ་ཅིག་ཨ་ཞུ། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ང་ཀརྨ། ཨོ་ཡ་ཡ། ང་ཡི་ཨ་ཞུ་ལ་ད་དྲི་བ་ག་རེ་ཡོད་ལབ་ན། ང་ཚོ་ཚར་ཁ་རྟ་ར་བི་ཤེར་ལ་ད་བོན་པོ་ཡོད་ར་ཨ་ཞུ། ད་དངོས་གནས་བྱས་ན་ང་ད་བོན་པོ་བླ་མ་ཅིག་གི་ད་ཚ་མོ་རེད། འདི་དྲི་བ་འདི་དྲིས་ན་ཁྱད་མཚར་པོ་ཅིག་མཐོང་གི་འདུག་དེ་ཚ་མོ་ཅིག་གིས་ག་འདྲ་ཅིག་ཧ་མ་གོ་རེད། ཡིན་ནའང་འདི་ག་རེ་རེད་ལབ་ན། གཅིག་ཨེམ་ཆི་གི་བུ་མོ་ཡིན་ན་ཨེམ་ཆི་གི་སྐོར་ལ་ཚང་མ་ཧ་མ་གོ་མཁན་འདི་འདྲ་འོང་སྲིད་པ་རེད་ར། ང་ཡི་ཀོ་ཤན་འདི་ག་རེ་རེད་ལབ་ན། ད་བོན་པོ་འདི་ད་སྔོན་མ་ཡིན་ན་ད་ཆོས་ཚང་མ་ནང་ནས་དང་ཤོས་ལ་སླེབས་མཁན་འདི་བོན་པོ་རེད་ལབ་གི་ད། ད་དང་ཤོས་ལ་ཨ་མ་འདི་བོན་པོ་ཡིན་ན། གཞན་པ་ཆོས་དེ་ཚོ་གི་རྗེས་ལ་གང་ཅིག་ཕོ་ལོ་བ་ཅིག་རེད། རྗེས་ལ་གང་གི་ད་ཁ་ཤས་རྙིང་མ་ས་སྐྱ་དགེ་ལུགས་ཨིན་འདྲས་ག་རེ་ཅིག་ཆགས་རེད། ད་མང་ཆེ་དེང་སང་ཆོས་གཞན་པ་མ་ཤེས་བོན་པོ་དེ་གཅིག་པོ་འདྲ་བོ་ཆགས་བསྡད་གི་ད། ད་ང་འདྲ་བོ་བྱས་ན་ང་ཡི་ཨ་ཞང་རིན་པོ་ཆེ་ད་འདི་འདྲས་བོན་པོ་གི་རིན་པོ་ཆེ་ཡིན་ལབ་ན། ཁྱོད་བོན་པོ་ཡིན་ལབ་ན་ཁྱོད་བོན་པོའི་སྐོར་ལ་ག་རེ་ཧ་གོ། ད་ང་འདྲ་བོ་གི་ཨིན་འདྲས་རེད་ཨིན་འདྲས་རེད་ལབ་ན་ཁོང་ཚོས་ཡིད་ཆེས་གི་མ་རེད། ཨ་ཞུ་འདྲ་བོ་ཅིག་གིས་གཙང་མ་ཞིག་ལབ་ན་ཨ་ནི་མི་འདི་ཚོས་གི་ཨོ་བོན་པོ་ཆོས་ལབ་ན་འདི་འདྲས་རེད་འདུག་ད། མང་ཆེ་གི what I feel is like བོན་པོ་ཆོས་བྱེད་ཀྱི་རེད་ལབ་ན་ཨོ་ལབ་ནས་ལའིཀ་དེ་ཁོང་ཚོ་གང་ཅི་ཨེ་ནས་ཁོང་ཚོ་གི་ཨེ་ཊི་ཊིའུཌ་དེ་གང་འདྲ་འདུག་ལབ་ན། Like they squeeze their nose ད་ཨིན་འདྲ་ཅིག་ད་བོན་པོ་རེད་ལབ་ནས་ཅིག་བྱེད་སྟངས་ད་ནག་པོ་འདྲ་ཅིག་ད། Which is I don't want to feel that. ག་ཅི་ལབ་ན། ང་ཨ་ཕ་དེ་རྙིང་མ་རེད། ང་ཨ་མ་ད་བོན་པོ་ཡང་སྟོན་བླ་མ་གི་བུ་མོ་ར་ཨ་ཞུ་མཁྱེན་གྱི་རེད། ཨ་ནི་འདི་བྱས་I just want to clarify བྱེད་ཡ་ཅིག་ཡིན། ཨ་ནི་ཨ་ཞུ་གིས་ཐེངས་མ་གཅིག་འདི་ཀི་ལེ་རི་ཕའི་བྱེད་ན་ཨ་ནི་ག་འདྲ་ཡོད་ན་ར་ཨ་ཞུ། ཨ་ནི་ཀོ་ཤན་གཅིག་འདི་ར། ཨ་ནི་ཀོ་ཤན་གཉིས་པ་འདི་ག་རེ་རེད་ལབ་ན་ཨ་ཞུ། ད་ང་ཚོ་ད་ལྟ་ཌོལ་པ་སོ་སའི་ཊི་ལ་ད་ལྟ་དགོན་པ་ཅིག་བཟོས་བསྡད་ར་ཨ་ཞུ། དགོན་པ་དེ་ལ་ད་མང་ཆེ་རྙིང་མ་ས་སྐྱ་ཡོད་ར་ཨ་ཞུ། བོན་པོ་ཡོད་རེད། ད་དེ་དགོན་པ་དེ་ལ་ཌོ་ནེ་ཤན་ལབ་དགོས་རེད། ཨེ་ཝི་རི་ཐིང་ད་མང་ཆེ་ད་བླ་མ་ཉི་མ་དང་བླ་མ་ཤཱཀྱ་ཁོང་རྣམ་པ་གི་མེན་དཀའ་ལས་རྒྱབ་མཁན་ད་དངོས་གནས་བཀའ་དྲིན་ཆེན་པོ་རེད་ར། གུཌ་ཨེག་ཛམ་པལ་སེཊ་བྱེད་རྒྱུ་ཁོ་རང་པ་རེད། But at the last minute ད་དགོན་པ་དེ་བཟོས་ཚར་ཡིན་ན། ད་ག་འདྲ་ཞིག་བཟོས་རེད། རྙིང་མ་གི་སྐུ་དེ་གཅིག་པོ་བཞག་རེད་གི། ང་ཚོ་བོན་པོ་གི་སྐུ་དེ་ནི་སྐུ་བཞག་ས་གཅིག་པོ་ནི་སིར་གཅིག་འཁོར་རེད་གི། ཨ་ནི་འདི་ལ་བྱེ་མ་གི་ད་པི་ལེ་ནིང་གཅིག་དགོས་ར་ཞུ། ང་འོ་དེ་ད་གལ་སྲིད་དགོན་པ་གཅིག་དོལ་པོ་གི་དོལ་པོ་ཀོ་མུ་ནི་ཊི་གི་ཡིན་ལབ་ན་དོལ་པོ་ལ་ད་ཆོས་བྱེད་མཁན་བོན་པོ་དང་ཆོ་ག་ཡོད་ར་ཞུ། ཨ་ནི་ད་གལ་སྲིད་དགོན་པ་དེ་བཞག་ཐུབ་ཚར་ན་ཨ་ནི་བོན་པོ་ལ་སིཊ་རག་རག་ག་ར་སྲིད། བོན་པོ་གི་སྐུ་དེ་ག་བ་ལ་བཞག་ག་རེད། ཆོ་ག་གི་ག་འདྲ་རེད། མ་སི་ཊར་པི་ལན་ཅིག་ག་འདྲ་ཅིག་བཟོས་ན་ཡག་ག་ཡོད་རེད་ཟེར་ནས་ཇསི་ཨེ་ཌ་ཝའི་སི་གཅིག་པོ་ཡིན་ད་ཞུ། ཐུགས་རྗེ་གནང་། ཨོ་དེ། ཨོ་རེད། ད་དེ་ད་དང་པོ་དེ་ལ་ད་སྤྱིར་བཏང་ཆོས་རྙིང་པ་དང་གསར་པ་དང་དེ་འདྲས་སླེབས་དུས་ག་ལ་སྤྱི་ཚོགས་གསར་པ་སླེབས་གིན་སླེབས་གིན་ལ་ཆོས་རྙིང་པ་དེ་ལ་སྐྱོན་ལྟ་གིན་ལྟ་གིན་ཨ་ནི་འདི་ཡོང་ཡ་དེ་ད་འཛམ་གླིང་ག་བ་བལྟས་པ་ན་གཅིག་པ་རེད་རེད་བ། ད་ཁོ་ཨ་མེ་རི་ཀ་ལ་ལྟ་བ་ཡིན་ན་སྔོན་མ་སྔོན་མ་གི་ད་ཅིག་ནེ་ཊིབ་ཨ་མེ་རི་ཀན་གི་ཆོས་ག་རེ་ཡོད་པ་དང་རྗེས་སུ་ཡེ་ཤུ་སླེབས་སྟངས་དང་དེ་ཚོ་ཚང་མ་ད་ཅིག་གཅིག་གིས་གཅིག་ལ་སྐྱོན་ལྟ་ཡ་ད་དེ་ཚང་མ་ད་ཡོངས་གྲགས་འདྲ་བོ་ཞིག་རེད། ད་མ་ཡན་ཀལ་ཅར་ཡོད་རེད། མ་ཡན་ཀལ་ཅར་རྩ་མེད་འགྲོ་སྟངས་དང་བཏང་སྟངས་དང་ཕྱིས་སུ་ག་ཟེར་ཡེ་ཤུ་ལ་བཙན་དབང་བསྒྱུར་སྟངས་དང་དེ་ཚང་མ་གཅིག་པ་རེད། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་ཆོས་དེ་ལ་ཨ་ནི་དང་པོ་བོན་པོ་ཡོད་པ་ནང་བཞིན་གྱི་ཨ་ནི་ཆོས་ལུགས་གཞན་པ་ཨ་ནི་གྲུབ་མཐའ་གཞན་པ་མ་རིམ་པས་རིམ་པས་དར་གིན་དར་གིན་ལ་ཨ་ནི་གསར་བ་ག་ཚོད་མ་དར་གིན་དར་གིན་གྱི་གསར་བ་གི་རྙིང་པ་ལ་ལྟ་སྟངས་སྡུག་ཡོང་ཡས་དེ་ད་རང་བཞིན་རེད། ད་འདི་ན་ཡང་ཚང་མ་དེ་འདྲ་ཡིན་པའི་ངེས་པ་ཡོད་མ་རེད། ག་རེ་རེད་ཟེར་ན། དང་པོ་ག་ཟེ་ད་རྒྱ་གར་ནས་སྟོན་པ་ཤཱཀྱ་ཐུབ་པའི་ཆོས་དེ་བོད་ལ་སླེབས་དུས་སྒང་ལ་ཨ་ནི་བོད་དེ་དུམ་བུ་གསུམ་ལ་འགྲོ་རེད། དུམ་བུ་གསུམ། གཅིག་ང་བོན་པོ་རང་བྱས་ནས་བསྡད་ཀྱི་ཡིན་ལབ་ཅིག་གཅིག་ང་ཤཱཀྱ་ཐུབ་པའི་རྗེས་འཇུག་བྱེད་ཀྱི་ཡིན་ལབ་ཅིག་གཅིག་ང་གཉིས་ཀ་བྱེད་ཀྱི་ཡིན་ཟེར་ཅིག་ད་དེ་སྤྱི་ཚོགས་ནང་ཡོང་བསྡད་ཡ་ཅིག་རེད། དེ་ཡིན་དུས་སྒང་ལ་ད་ཁོ་ཆོས་ཀྱི་འགྲོ་སྟངས་རེད། ད་དེ་སྤྱི་ཚོགས་དྲ་བ་ནང་ལ་བཤད་ན་དེ་ལེན་པོ་ཡོད་མ་རེད་དེ། ཡིན་ན་ཆོས་ནང་ལ་ཆོས་གསར་པ་ག་ཚོད་སླེབས་ཀྱི་ཡོད་དེ་ཚང་མ་རྙིང་པ་དེ་ལ་དགག་པ་བྱེད་དགོས་རེད། རྙིང་པ་དེ་སྡུག་ཅག་ལྟ་དགོས་རེད། དངོས་གནས་བྱས་ན་བོད་ནང་ལ་ཆོས་ལུགས་ཤུགས་ཆེ་ཤོས་དེ་ཇོ་ནང་ཆགས་འགྲོ་རེད། ཇོ་ནང་རྩ་མེད་བཏང་རེད། ཇོ་ནང་རྩ་མེད་བཏང་མེད་ན། བོད་ནང་ནས་ཆོས་ད་དཀོན་མཆོག་གསུམ་ཤེས་པ་ཐོག་ནས་ད་ལག་པ་བརྡབས་ནས་ད་ཁོ་རྟགས་གསལ་བརྩིས་ནས་ཁོ་ཞུ་བྱས་ནས་སུ་གང་བླ་མ་ག་རེད། ཀུན་མཁྱེན་དོལ་པོ་སངས་རྒྱས་བོད་ནང་བླ་བཀའ་མཁན་མ་བྱུང་རེད། གཅིག་རྗེས་ལ་གཞན་པ་རྒྱ་ནག་གོང་མ་གི་བླ་མ་སྐད་བཏང་ཤོག་ཡིན་ན་མ་འགྲོ་མཁན་དེ་ཀུན་མཁྱེན་དོལ་པོ་སངས་རྒྱས་དང་བུ་སྟོན་གཉིས་ཡིན་ཟེར་གོ་རེད་ད། གཞན་མི་སུ་རྒྱ་ནག་གོང་མ་བླ་མ་ལ་འགྲོ་ས་མ་རྙེད་བསྡད་གི་རེད། ད་གདན་འདྲེན་ཞུས་ན་མི་འགྲོ་གི། འོ་དེ་འདྲས་ཀྱི་བླ་མ་དེ་འདྲས་བྱུང་བསྡད་དུས་ག་ལ་ད་དཔེ་ཁྱབ་ཆེན་པོ་བྱུང་ཡ་ཡོད་རེད། ཡིན་ན་ཡང་ཆོས་གསར་པ་སླེབས་ཀྱིན་སླེབས་ཀྱིན་ལ་རྙིང་པ་དེ་ལ་དགག་པ་རྒྱག་གིན་རྒྱག་གིན་བྱེད་དུས་ག་ལ་འདི་དཀའ་ངལ་ཅིག་ཡོངས་གྲགས་འདྲ་བོ་ཅིག་རེད། འདི་དཀའ་ངལ་དེ་ག་རེ་ཟེར་དགོས་རེད། སེལ་ཐུབ་ཡ་ཅིག་ཡོད་མ་རེད། ད་འདི་མཐུན་སྒྲིལ་གྱི་མ་གཏོགས་མུ་མཐུད་ནས་འགྲོ་བསྡད་ཡ་ཅིག་རེད། ཀླད་པ་གསར་པ་སླེབས་ཀྱིན་སླེབས་ཀྱིན་ལ་རེད་བ། ད་ལྟ་སྤྱི་ཚོགས་ནང་ལ་ད་དང་པོ་ཤ་མ་ཟ་མཁན་ཡོད་རེད། ཝེ་ཇི་ཊེ་རི་ཡན། ཝེ་ཇི་ཊེ་རི་ཡན་མཇུག་ལ་ཝི་གན་སླེབས་དེ་རེད། ད་ཝི་གན་གྱི་མཇུག་ལ་དེ་ནས་ད་ཀེ་མི་ཀལ་མི་དགོས་ལབ་དང་འདྲ་མི་འདྲ་མི་དགོས་ཟེར་ད་མང་པོ་སླེབས་ནས་ཅིག་ཡོད་རེད་བ། འདི་རྫོགས་ཡ་མེད་ཀྱོག་ས་མཚམས་ཅིག་སླེབས་ཀྱོག་འདི་འདྲ་བོ་ཅིག་རེད། ད་གང་ལྟར་མཐུན་སྒྲིལ་དེ་གལ་ཆེ་ཤོས་ཅིག་རེད་རེད་བ། མཐུན་སྒྲིལ་དེ། ད་ཆོས་ལ་ཡི་དེ་ཕར་འབྲེལ་ཡ་ཡོད་རེད། ཚུར་འབྲེལ་ཡ་ཡོད་རེད། ཨ་ནི་ཕ་ནས་ལེགས་ཆ་བླངས་བཞག་རྒྱུ་ཡོད་རེད། ཚུར་ནས་ལེགས་ཆ་ལེན་བཞག་རྒྱུ་ཡོད་རེད། ད་ཆོས་གཙང་མ་གཙང་མ་ལས་དེ་དཔེ་དཀའ་ལས་ཁག་པོ་རེད། ད་ད་ལྟ་རྙིང་མ་ས་སྐྱ་བཀའ་བརྒྱུད་དགེ་ལུགས་ཟེར་ནས་མར་མར་ཡོང་ཡས་དེ་ད་གཙང་དུ་བཏང་དགོས་གཙང་དུ་བཏང་དགོས་ལབ་ནས་བཟོས་བཞག་རྒྱུ་འདྲ་བོ་ཞིག་རེད། ད་གཙང་མ་གཙང་རྐྱང་ཅིག་ཆགས་ཁག་པོ་རེད། འདི་གཅིག་རེད་བ། ཨ་ནི་གཉིས་པ་དེ་ད་ད་ལྟ་ད་དོལ་པོ་གི་ལྷ་ཁང་དང་སྐྱིད་སྡུག་ཚོགས་པ་ད་དེ་ངས་ཁྱོན་ནས་ཞུ་ཤེས་ཀྱི་མ་རེད། ད་འདི་ག་རེ་ཟེར་ན་སྤྱི་ཚོགས་ཅིག་གི་ལས་ཀ་ཡིན་དུས་ག་ལ་དེ་ལ་ཁོ་འགན་ཡོད་མཁན་གྱི་ག་རེ་ཟེར་དགོས་རེད། ལས་བྱེད་འགོ་གི་དབུ་འཛིན་འདི་ཚོ་གི་ཨ་ནི་གྲོས་དང་ག་རེ་ཟེར་ལམ་སྟོན་དང་ཨ་ནི་མི་མང་གི་དགོས་མཁོ་དེ་འདི་ཚང་མ་ལ་ཕན་ཚུན་ཚང་མ་ལ་ལྟ་ནས་ག་ཡིན་ཟེར་ན་ང་ཚོ་འདི་སྤྱི་ཚོགས་ཅིག་གི་དོན་དག་བྱེད་དགོས་ར། སྤྱི་ཚོགས་ཅིག་གི་དོན་དག་བྱེད་དུས་སྤྱི་ཚོགས་དེ་ལ་ཕན་བྱེད་དུ་མ་གཏོགས་འདི་གི་ག་རེ་ཟེར་དགོས་རེད། ད་ལམ་ཁ་ལོགས་ཀ་ལ་ཕྱིན་ན་དཔེ་ཉེན་ཁ་ཆེན་པོ་རེད། དེ་ཡིན་དུས་ག་ལ་འདི་ང་ཚོ་གི་བསམ་བློ་བཏང་པ་ནང་བཞིན་ཡོང་ཡ་ཅིག་ཡོང་ཡ་ཡོད་མ་རེད། ད་འཛམ་བུ་གླིང་ལ་ལས་ཀ་མང་ཤོས་ཅིག་ལ་དང་པོ་དམིགས་ཡུལ་ཅིག་བཟུང་ནས་བརྒྱ་ཆ་80་བྱུང་བ་ཡིན་ན་དཔེ་ཡག་པོ་རེད། ད་100%་ལས་དེ་ལ་ད་མཚམས་མཚམས་མ་གཏོགས། དེ་ཡིན་དུས་ག་ལ་ད་འདི་ཚོ་ཡང་ང་ཚོ་གི་ལབ་སང་ཀོ་མེན་ཊི་བྱས་ཅིག་མ་རེད། འདི་ཚོ་ག་ཡིན་ཟེར་ན་འདི་ཚོ་ལས་ཀ་རྒྱ་ཆེན་པོ་རེད་བ། དཔེ་ལས་ཀ་རྒྱ་ཆེན་པོ་རེད། ལས་ཀ་བཟོ་མི་མང་པོ་དཀའ་ལས་ཡོད་རེད། འོ་འདི་འདྲ་ཅིག་ཞུ་ཡ་ཡིན། འོ་རེད། མགོན་པོ་བཀྲ་ཤིས་བདེ་ལེགས། ད་དེ་སྔ་དྲ་རྒྱ་ཕྱེ་ནས་དྲི་བ་བཏང་རག་མ་སོང་། ཨོ་ཡ། ཨ་ནི་དྲི་བ་བཏང་མཁན་འདི་ཚར་ཁ་བཏང་གཞུང་ནས་ཡིན་པ་བྱས། ཁོ་རང་གི་མཚན་ལ་ཨ་ནི་དཀོན་མཆོག་རབ་བརྟན། ཨ་ནི་ཁོང་གི་དྲི་བ་འདི་ག་རེ་ཤག་ཞུ་བ་ན་མ་ཇོ་ལགས་ཞུ་བ་ཞུ། ང་ལ་དྲི་བ་ཞིག་ཡོད། ཁྱེད་ཀྱིས་དོལ་པོའི་ལོ་རྒྱུས་འབྲི་མཁན་ཐོག་མ་རེད་འདུག་པས་དེ་ལ་དགའ་བའི་རྗེས་སུ་ཡི་རང་ཡོད་དེ། ཁུངས་གང་ལ་གཏུགས་ནས་བྲིས་ཡིན་ནམ། སྤྱིར་དོལ་པོ་ལ་རིག་གཞུང་ཕྱུག་པོ་ཡོད་ཀྱང་ཐུན་མོང་མ་ཡིན་པའི་རིག་གཞུང་གང་དང་གང་ལ་ངོས་འཛིན་དགོས་སམ་ཟེར་ཞུ་ལ། ངས་དེ་གློག་ཀླད་དེ་གློག་དེ་རྫོགས་འགྲོ་འདུག་ང་ཡ་ནང་ལ་ཞིག་འགྲོ་དགོས། ང་དེ་གྲོགས་པོ་ཅིག་ནང་ལ་ཡོད། ཨོ་ཡ་ཡ། ད་དེ་དྲི་བ་དེ་གི་ག་རེ་ཟེར། ལོ་རྒྱུས་ཐོག་མ་དེ་གི་ཁུངས་ག་བ་གཏུགས་ཡོད་ཟེར་དེ་ད་དེ་དཀའ་ལས་ཁག་པོ་རེད་བ། སྤྱིར་བཏང་མི་གཅིག་གིས་ལས་ཀ་དང་པོ་ཞིག་བྱེད་དུས་ག་ལ་ལོ་རྒྱུས་དང་པོ་ཞིག་བྲིས་དུས་ག་ལ་ད་དེ་ཁུངས་རྙེད་ཁག་ཤོས་ཅིག་རེད། ད་དཔེ་ཆ་པོ་ཏི་གཉིས་གསུམ་ཅིག་ཀློག་པ་ཡིན་ན་འདི་ནང་ལ་ཚིག་གཅིག་དང་ཐིག་ཕྲེང་གཉིས་མ་གཏོགས་རག་གི་མ་རེད། ད་འདི་དཀའ་ལས་མང་པོ་ཞིག་བརྒྱབ་ནས་བྲིས་བཞག་རེད། ཡིན་ན་འདི་ལོ་རྒྱུས་བྲིས་དུས་ག་ལ་ངས་གླེང་བརྗོད་ཅིག་གི་ཚུལ་དུ་བྲིས་བཞག་དུས་ག་ལ་གླེང་བརྗོད་དེ་ནང་ལ་ཨ་ནི་མཆན་དང་ཕུཊ་ནོཊ་འདི་ཚོ་བརྒྱབ་ཡོད་མ་རེད། དེ་ཡིན་དུས་ག་ལ་གསལ་པོ་ཞེ་དྲག་ཡོད་མ་རེད། ཡིན་ན་ཚང་མ་ལ་ཁུངས་ཡོད་རེད། ཁུངས་གཏུགས་བྱས་རེད། ཁུངས་ཡོད། ནམ་རྒྱུན་ང་ལས་ཀ་འདྲ་བྱེད་དུས་རེད། རྩོམ་བྲིས་དུས་རེད། ཁུངས་དེ་དག་པོ་བྲིས་མཁན་ཅིག་རེད། དེ་བར་དུ་ངས་གལ་ཆེན་སྦྱངས་བཞག་རེད། འོ་དེ་འདྲས་ཅིག་ཡིན་དུས་ག་ལ། ད་ཚིག་ཁ་ཤས་ཁ་ཤས་ཚོ་ཡོད་བསྡད་པ་དེ་ཚོ་ལ་མ་རྩ་གི་ད་ག་རེ་ཟེར་དགོས་རེད། ཁུངས་སྐྱེལ་ས་གི་དཔེ་ཆ་ཡོད་བསྡད་པ་རེད། གཙོ་བོ་དོལ་པོ་བླ་མའི་རྣམ་ཐར། ཨ་ནི་གཉིས་པ་བོད་ཀྱི་ལོ་རྒྱུས་འདྲ་མི་འདྲ། ཨ་ནི་གལ་ཆེ་ཤོས་དེ་ད་ད་ལྟ་ང་ལ་མ་རག་བསྡད་པ་དེ་མ་འོངས་པ་དོལ་པོ་གི་ལོ་རྒྱུས་འབྲི་མཁན་དེ་ཚོ་གི་གལ་ཆེ་ཤོས་ག་རེ་དགོས་ཀྱི་ཟེར་ན། བླ་མའི་རྣམ་ཐར་དེ་ཡིན་ག་ཅེ། ད་མ་མཐའ་ལུང་པ་འདི་ནང་ལ་མོལ་བ་ཡོད་ན་རེད། ཨ་ནི་མོལ་བ་ཡོད་ན་རེད། ཨ་ནི་ག་ཟེར་ཡིག་ཆ་རྙིང་པ་ཡོད་ན་རེད། ཁ་མཆུ་རྒྱབ་ཤོག་ཅོག་གི་དེ་ཡོད་ན་རེད། ཁྲལ་རྒྱབ་ཤོག་ཅོག་གི་ཐོ་ཡོད་ན་རེད། འདི་ཚོ་ཚང་མ་ལ་གཞི་བཅོལ་ནས་ཁུངས་བྱས་པ་ཡིན་ན། ཨ་ནི་ལོ་རྒྱུས་དེ་བརྟན་པོ་རུ་ཆགས་ཀྱི་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། འོ། ད་ལོ་རྒྱུས་དང་པོ་བྲིས་དུས་ག་ལ། ལོ་རྒྱུས་དང་པོ་བྲིས་དུས་ག་ལ་ནོར་འཁྲུལ་ཤོར་གི་རེད་ད། ནོར་འཁྲུལ་ཤོར་གི་རེད། གང་ཡིན་ཟེར་ན། ཁོ་ལ་ཁུངས་བཅོལ་ས་དང་ཁུངས་རྒྱབ་རྟེན་ས་ཞེ་དྲག་མེད་དུས་ག་དང་པོ་དང་པོ་བྲིས་དགོས་རེད་བ། ནོར་གི་རེད་ད། ངས་དེ་ནང་ལ་ནོར་བ་ཁ་ཤས་ཅིག་ཡོད་རེད། ཡིན་ན་སྐྱོན་ཆེན་པོ་མ་རེད། གང་ཡིན་ཟེར་ན་ང་ལ་ཡང་ནོར་རེད་མ་གཏོགས་ཡང་ཁུངས་བཅོལ་ས་ཡོད་རེད། འདི་ལ་གཞི་བྱས་ནས་ནོར་སོང་རེད་ད་ལབ་ཡ་ཅིག་ཡོད་རེད་བ། དེ་མ་གཏོགས། འོ་ད་འདི་སེམས་ལ་བཞག་དགོས་རེད་ད། ངས་དེ་རྦད་ཁོ་རང་གཙང་མ་གཙང་རྐྱང་ལབ་མ་གཏོགས་ངས་དེ་ད་ལམ་ཀ་རེད། ལམ་ཀ་སྒང་ལ་ཁྱེད་ཚོ་གིས་ད་ལམ་ཆེན་རྒྱ་ལམ་ས་རག་ཟེར་ཡོད་རེད་བ། ཧའི་ཝེ། ཧའི་ཝེ་ཁྱེད་ཚོ་ཟེར་ཡོད་རེད་བ། ངས་དེ་ག་ཟེར་པཱཐ་ཝེ། ཨ་ནི་ལགས་སོ། རིན་པོ་ཆེ་ལ་ཡང་དྲི་བ་གཉིས་པ་ཞིག་འདུག་བཏང་མཁན་དེ་ཁོ་རང་ཨ་ནི་ཉི་བསམ་དོལ་པོ་བླ་མ་རེད་ཤག་རོ། ཁོ་རང་ད་ལྟ་རྒྱ་གར་ལ་བཞུགས་བཞིན་པ་རེད་ཤག་ཨ་ནི་ཁོང་གིས་མར་དྲི་བ་དེ་མར་སྦྱོར་ཀློག་ཞིག་བརྗོད་པ་ཞུ་རྒྱུ། དགེ་བཤེས་ཁྱེད་ཀྱིས་གསུངས་པ་ལྟར་ཕྱི་རྒྱལ་ཡུལ་གྲུ་རུ་དོལ་པོའི་སྐད་ཡིག་གི་རྒྱུན་འཁྱོངས་ཆེད་སློབ་དེབ་བཟོ་བའི་ཐོག་མ་ཐོག་ནས་སློབ་རྩིས་ཡོད་གསུངས་པ་དེར་དོལ་པོའི་སྐད་ནི་ཡིག་ཐོག་ཏུ་འཁོད་རྒྱུར་དཀའ་ལས་ཡོད་པར་བརྟེན། སློབ་དེབ་དེ་གི་ཐོག་ཏུ་སྐད་ཡིག་དེ་འགོད་ཕྱིར་ཐབས་ཇི་ལྟར་བཀོལ་འཆར་ཡོད་དམ། གསུངས་ཤག་རིན་པོ་ཆེ་ལགས། ཨོ། སྤྱིར་བཏང་དོལ་པོ་སྐད་དེ་འབྲི་ཡ་ཡོད་རེད། འབྲི་ཡ་བོད་ཡིག་ཐོག་ནས་འབྲི་ཡ་ཡོད་རེད། འདི་འགྲིག་གི་རེད། ཡིན་ན་འདི་ཡང་ཁོ་ཨ་མདོ་སྐད་བྲིས་ན་ནི་དབུས་གཙང་གིས་ཀློག་ཐུབ་མ་རེད། དབུས་གཙང་སྐད་དེ་ན་ཨ་མདོ་དཀའ་ངལ་འཕྲད་དེ་འདི་བོད་སྤྱི་ཡོངས་ཀྱི་དཀའ་ངལ་ཅིག་རེད། གཉིས་པ་དེ་ལ་སྒྲ་གདངས་ཇི་ལྟ་བ་བཞིན་དུ་ལྷག་པར་བྱེད་པ་ལ་ཕོ་ནོ་ལོ་ཇི་ཟེར་ཕོ་ནེ་ཊིག་སི་ཟེར་མ་འབྲི་ཡ་ཡོད་རེད། འདི་ངས་སློབ་སྦྱོང་བྱས་བཞག་པ་རེད། Charles University་ནང་ལ་སློབ་སྦྱོང་བྱས་བཞག་པ་རེད། འདི་གཏན་འབེབས་བྱེད་ཐུབ་ཀྱི་རེད། ང་ཚོ་གིས་འདི་སློབ་སྦྱོང་བྱས་པ་ག་ཟེར་བྱས་བཞག་པ་བརྗེད་པ་ཡིན་ན་ཁྱད་པར་ཡོད་མ་རེད། ག་རེ་རེད་ཟེར་ན་དེང་སང་འཕྲུལ་ཆས་ཡོད་རེད། འཕྲུལ་ཆས་ནང་ལ་དོལ་པོ་ནས་ཁྱེད་བི་ཤེར་མ་འདི་གས་དུ་ལབ་བཞག་པ་ན་པ་ཇི་ལྟ་བ་ཞིག་བྲིས་བཞག་རེད། འདི་ད་ལྟ་ཁྱེད་རང་ཚོ་ཨོན་ལའིན་གྱི་ཌིག་ཤ་ན་རི་ཀློག་པ་ཡིན་ན། Cambridge University་གི་ཌིག་ཤ་ན་རི་ཀློག་པ་ཡིན་ན་འདི་ན་ཨ་མེ་རི་ཀན་གྱི་པྲོ་ནན་སི་ཨེ་ཤན་ག་རེ་ཡིན། བྷི་རི་ཊིཤ་གི་པྲོ་ནན་སི་ཨེ་ཤན་ག་རེ་ཡིན་ལོགས་ཀ་ལོགས་ཀ་སྟོན་གྱི་འདུག་བ། དེ་ནང་བཞིན་བྱས་ནས་སང་ཉིན་དོལ་པོ་གི་མིང་དེ་ནི་ག་ཟེར་བ་ཀུན་གྲོལ་ཟེར་བྲིས་པ་ཡིན་ན་འདི་ན་བ་ཀུན་གྲོལ་གཅིག་གིས་བྱས་ནས་འདོན་དགོས་འདུག་འདི་ཕོ་ནེ་ཊིག་བཞག་ཡ་ཡོད་རེད། འདི་བཟོ་ཐུབ་ཀྱི་རེད། དེ་སྐད་སྲུང་སྐྱོབ་བྱེད་པ་ལ་ངེད་ལ་མི་རབས་གཉིས་གསུམ་རྗེས་ལ་སྐད་བརྗེད་པ་ཡིན་ན་སྲུང་སྐྱོབ་བྱེད་ཐུབ་ཡ་གི་འདི་བར་དུ་བསླབ་མཁན་མེད་པ་ཡིན་ན་དྲ་རྒྱ་ཐོག་ནས་ག་ཟེར་ཉར་ཡ་ཡོད་རེད། འདི་ལམ་ཁ་ཕྱེ་ཐུབ་ཀྱི་རེད། འདི་གཅིག་རེད། ཨ་ནི་ད་ལྟ་ངས་ངག་ཐོག་ནས་བསླབ་དགོས་རེད། ངག་ཐོག་ནས་ང་ཚོ་དེ་འདྲའི་བསླབ་དགོས་རེད་ཟེར་སྐད་ཡིག་རིག་པ་ཐོག་བསླབ་དགོས་རེད། ཨ་ནི་མ་འོངས་པ་འདི་གི་ཀློག་དེབ་ཐོན་སྲིད་པ་རེད། ད་འདི་ང་ཚེ་རིང་མ་རིང་སྐད་ཆ་རེད་བ། ཡང་ང་ཚེ་མ་རིང་ན་ཡང་ད་ལྟ་གཞོན་སྐྱེས་མང་པོ་དེ་འོང་གི་འདུག་ད་ག་ཟེར་ཇུས་འདྲ་བོ་དང་འཆར་གཞི་འདྲ་བོ་དང་ད་ཨའི་ཌི་ཡ་དེ་མར་ལབ་བཞག་པ་ཡིན་ན། ཨ་ནི། ཨོ་མཁན་པོ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། དེ་ནས་ང་རང་བན་ཚ་ནས་ཡིན། ང་ཡི་དེ་དྲི་བ་དེ་ཡང་འདི་དྲ་རྒྱ་ཡི་རེད་ར། ཕེ་སི་བུག་གི་དྲི་བ་རེད། ལགས་ལགས། དེ་ནས་ང་དེ་ལ་ཀློག་བྱེད་པོ་བྱེད། འདི་ལ་དྲི་བ་དེ་ཤེས་ནམ་མཁའ་རྡོ་རྗེ་ནས་རེད་འདུག་རིན་པོ་ཆེ་ཟེར། ཨ་ནི་དོལ་པོའི་ནང་ཀུན་མཁྱེན་དོལ་པོ་སངས་རྒྱས་དེ་སྣང་མེད་དུ་ལྷག་པ་འདྲ་བ་ཞིག་བྱུང་འདུག་དེ་ཡི་སྐོར་དོལ་པོ་མང་དོ་སྣང་སླེབས་ཐབས་ཐད་དགོངས་ཚུལ་ཏོག་ཙམ་གསུང་རོགས་གནང་ཞེས་ཞུ་འདུག་རིན་པོ་ཆེ། ཨོ། སྒྲ་དེ་ཏོག་ཙམ་ཆད་སོང་། ཡིན་ན་ད་དོལ་པོ་ནང་ལ་ཀུན་མཁྱེན་དོལ་པོ་སངས་རྒྱས་དེ་སྣང་མེད་འདྲ་བོ་ཆགས་དེ་མང་པོ་ཅིག་ཤེས་ཀྱི་མཁྱེན་གྱི་མི་འདུག་འདྲ་བོ་ཅིག་གསུང་དགོས་ཟེར་བ་ཕལ་ཆེར་དྲི་བ་དེ། རེད་རེད་རེད། ཨོ་ད་དེ་འདི་གནད་འགག་ཁ་ཤས་ཤིག་རེད། གནད་འགག་ཁ་ཤས་ཤིག་ག་རེ་ཟེར། སྤྱིར་བཏང་ཇོ་ནང་གི་བསྟན་པ་དེ་ལ་གནས་ཚད་དེ་ཅིག་ག་རེ་ཟེར་དར་བསྡད་པའི་ཁ་ཐུག་དེ་དུས་ཚོད་དཔེ་ཐུང་ཐུང་འདྲ་བོ་ཆགས། དཔེ་རྐྱེན་ངན་འདྲ་བོ་བྱུང་ཟེར་དགོས་རེད་བ། ཇོ་ནང་གི་བསྟན་པ་དེ་ད་ཁོ་རང་ད་ཡ་ཧ་ལས་དར་བཅུག་ཡས་དང་སྙན་གྲགས་བཟོ་མཁན་དེ་ཀུན་མཁྱེན་དོལ་པོ་སངས་རྒྱས་རེད། ཡིན་ནའང་ཅིག་ལ་དར་བསྡད་པའི་སྒང་དེ་ལ་ཨ་ནི་བོད་ལ་ད་སོག་པོའི་དམག་འདྲ་བོ་ཞིག་སླེབས་དུས་སྒང་ལ་ད་ཇོ་ནང་བསྟན་པ་ལ་ཉམས་ཆག་ཞེ་པོ་བྱུང་རེད། འདི་གི་ཐོག་ནས་གྱོང་གུད་གཅིག་རེད། གཉིས་པ་དེ་ད་ཀུན་མཁྱེན་ ཀུན་མཁྱེན་དོལ་པོ་སངས་རྒྱས་ཁོང་རང་དོལ་པོ་ལ་ཕེབས་ནས་ད་ག་རེ་གནང་བསྡད་ན་འདི་ཡ་ད་དུས་ཚོད་དཔེ་ཐུང་ཐུང་ཅིག་རེད་བ། དེ་རེད། ཨ་ནི་གསུམ་པ་དེ་ལ་ཨ་ནི་ང་ཚོ་དོལ་པོ་རང་ལ་དེ་སྔོན་ལ་ད་གྲུབ་མཐའ་གཞན་པ་ཡོད་བསྡད་དུས་ག་ལ་དེ་ཚང་མ་ལ་ད་ང་ཚོ་ག་རེ་ཟེར་དགོས་རེད། ཇོ་ནང་རང་གི་ཆོས་དེ་ཞེ་དྲག་དར་མི་འདུག་ཞེ་དྲག་དར་མི་འདུག་ཟེར་ན་ཅི་ད་ཅིག་དེ་འདྲས་ཀྱི་ཅིག་དགོན་པ་འདྲ་རྒྱབ་དེ་འདྲས་རེ་བྱས་མ་གཏོགས་དེ་ཤུགས་ཆེན་པོ་མ་བྱུང་དུས་ག་ལ་དེའི་ཁྱད་པར་ཅིག་ཡིན་གྱི་རེད་དྲན་གྱི་འདུག་ད་ག་རེ་ཟེར་དགོས་རེད། ཇོ་ནང་དེ་དབུས་གཙང་ལ་དཔེ་ཁོ་རང་ཉམས་ཆག་ཕྱིན་ནས་ད་ལྟ་དར་བསྡད་ས་དེ་མང་ཆེ་བ་དེ་ཡ་ཨ་མདོ་དང་དེ་ཁམས་ཀྱི་ས་ཟེར་དགོས་ར་དེ་ཕྱོགས་ཀྱི་ཨ་མདོ་ཉེ་འགྲམ་གྱི་ས་ཆ། ད་གཙོ་བོ་ཨ་མདོ་རེད། ཨ་མདོ་དང་གཙོ་བོ་མགོ་ལོག་དང་རྔ་བ་དང་འདི་བརྒྱུད་ནས་ཤུགས་ཆེན་པོ་དར་བསྡད་དོ། འོ་འདི་འདྲས་བྱེད་དུས་ག་ལ་ད་འདི་འདྲས་ཀྱི་རྐྱེན་འདྲ་ཞིག་མེད་ན་བསམ་བསམ་ཅིག་རེད། ད་དངོས་གནས་འདི་འདྲ་གི་ཉམས་ཆག་བྱུང་མེད་པའི་དབང་བཏང་ན་ངས་ད་གིན་གོང་དུ་ཞུ་བ་ནང་བཞིན་བྱས་ནས་ད་ཕལ་ཆེར་བསྟན་པ་འདི་ལས་ཤུགས་ཆེ་དར་ཨེ་ཐུབ་བསམ་བསམ་ཅིག་ཡོད་རེད། ད་གང་རེད་ཟེར་ན་དེ་ཁོ་རང་མཆེད་པ་ཁོ་ནས་ཐོག་ནས་ཁོ་རང་མཆེད་སྟངས་ཐོག་ནས་དེ་འདྲས་ཅིག་བྱུང་འདུག་བ། ལགས་སོ། ལགས་སོ་རིན་པོ་ཆེ། དེ་ནས་འདི་དྲ་རྒྱ་ཐོག་ནས་ཡང་བསྐྱར་འདི་ང་ཚོ་ཀོ་མེན་ཊི་སེག་ཤན་ལ་དྲི་བ་ཅིག་འདུག་ང་ཀློག་ཆོག་པ་བྱས། ལགས་སོ། As many monks are converting to normal people, and I think the reason behind entering is of financial and both being academic activist. What is your thought to contribute in the future for Dolpo education system? I mean to say, entering into the monastery is due to financial crisis. So, what is your take in that, and how would you contribute to your nation? དེ་དྲི་བ་དྲི་མཁན་དེ་ང་རང་ཚོ་པད་མ་གུ་རུང་ཡིན། རྒྱ་གར་ནས། ལགས་སོ། ཨོ་ད་དེ་ལན་ཞེ་དྲག་རྒྱབ་ཤེས་ཀྱི་མི་འདུག་ད། ད་གང་ལྟར་འཛམ་བུ་གླིང་ལ་འགྲོ་སྟངས་མང་པོ་ཡོད་རེད་བ། འགྲོ་སྟངས་ད་ཚང་མ་ད་ཕའི་ནན་ཤལ་ཡིན་གྱི་མ་རེད། ད་སྔོན་མ་སྔོན་མ་ཕའི་ནན་ཤལ་ཡིན་གྱི་མ་རེད། སྔོན་མ་སྔོན་མ་དེ་ལ་སློབ་སྦྱོང་ཡིན་གྱི་རེད། ད་གནའ་སྔོན་མ་གི་བོད་རིགས་ཀྱི་སྤྱི་ཚོགས་ནང་ལ་སློབ་སྦྱོང་བྱེད་ས་དེ་དགོན་པ་རེད་བ། དེ་བོད་རིགས་གཅིག་པོ་མ་རེད། གནའ་སྔོན་མ་སྔོན་མ་ལྟ་བ་ཡིན་ན་ག་རེ་ཟེར་ཕྱི་རྒྱལ་ནང་ལ་དེ་འདྲའི་རང་ཡུ་རོབ་དེ་འདྲའི་རང་རེད། དགོན་པ་ཚོ་སློབ་སྦྱོང་བྱེད་ས་བྱས་དེ་སྔ་སློབ་སྦྱོང་ཡོད་མ། ད་ལྟ་བཤད་མ་ཤེས་ཨོག་སི་ཕོར་ཟེར་ཡ་གི་ཡུ་ནི་ཝར་སི་ཊི་སྐད་གྲགས་ཆེན་པོ་ཅིག་འདུག་བ། འདི་དགོན་པ་རེད། ད་དང་པོ་གྲྭ་ཚང་རེད། དགོན་པ་ཡིན་པ་མ་ཟད་པའི་འདི་ནང་ལ་གྲྭ་ཚང་སོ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 ་ཡོད་རེད། ཁང་ཚན་སོ་སོ་སོ། ད་ལྟ་ཁྱེད་རང་ཚོ་ཨོག་སི་ཕོར་ནང་ལ་སློབ་སྦྱོང་བྱེད་པར་བྱེད་པ་ལ་སློབ་སྦྱོང་བྱེད་དགོས་ཡིན་ན་གྲྭ་ཚང་གཅིག་གི་ཁོངས་གཏོགས་ལ་མ་འཛུལ་ན་སློབ་སྦྱོང་བྱེད་ས་ཡོད་མ་རེད། དེ་མ་ཟད་ཨོག་སི་ཕོར་ནང་ལ་ཨ་ནི་དགོན་པ་ཡང་ཡོད་རེད། ད་དུས་ཚོད་ཅིག་གི་དགོན་པ་དེ་ག་ལེ་ག་ལེ་མཐོ་སློབ་ལ་བསྒྱུར་བཞག་པ་རེད། ད་དེ་འདྲའི་མང་པོ་ཡོད་རེད། ད་དུང་ཛུ་རིག་ནང་ལ་མཐོ་སློབ་སྐད་གྲགས་ཆེ་ཤོས་དེ་ཛུ་རིག་མཐོ་སློབ་དེ་སྔོན་མ་དགོན་པ་རེད། ད་ཆ་ཚང་ཡུ་ནི་ཝར་སི་ཊི་ཆ་ཚང་ཇི་ལྟ་བ་བཞིན་རེད་དེ། ཡིན་ན་འདི་ནང་དགོན་པའི་གི་དབང་ཆ་གཅིག་ལྷག་དེ་རེད། ག་རེ་རེད་ཟེར་ན། སང་ཉིན་ཁྱོད་རང་PhD་ཐོན་པ་ཡིན་ན་PhD་གི་མཛད་སྒོ་དེ་དགོན་པ་ནང་ལ་འགྲོ་ནས་ཆོས་ལུགས་ཀྱི་བྱེད་སྒོ་བྱེད་དགོས་རེད། འདི་ལྷག་དེ་ད་ལྟ་ཡོད་རེད། པུ་རུཕ། ད་དེ་ཡིན་དུས་གང་ལ། དུས་ཚོད་འགྱུར་བ་འགྲོ་དུས་གང་ལ་བོད་ཀྱི་དགོན་པ་ཡང་མང་པོ་ཅིག་ག་ལེ་ག་ལེ་ཡུ་ནི་ཝར་སི་ཊི་ཆགས་ཀྱི་རེད། འདི་ངས་ཁ་ངན་པ་འདྲ་བོ་ཞིག་མེད། འདི་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་རེད་རོ། ཚང་མ་ཆགས་ཀྱི་རེད་ལབ་ཐུབ་མ་རེད། མང་པོ་ཞིག་ཆགས་ཀྱི་རེད། ག་ལེ་ག་ལེ་ཆགས་ཀྱི་རེད། འདི་གཅིག་རེད། ཡིན་ན་ཡང་ད་ཁོ་གྲྭ་བ་མང་པོ་བྱེད་དགོས་ཡ་དེ་དང་དེ་ཡང་དུས་ཚོད་ཅིག་ལ་གྲྭ་བ་དེ་ཉུང་དུ་འགྲོ་ཡ་དེ་ཡང་དུས་ཚོད་འགྱུར་བ་ཅིག་རེད། དཔེར་ན་ཐའི་ལེན་འདྲ་བོ་བྱས་ན་ཕལ་ཆེར་མི་ཚང་མ་ཧ་ལམ་མ་ཟེར་ན་ད་ཡོད་ཚད་ཚང་མ་མི་ཚེ་གཅིག་ནང་སྡོམ་པ་ཅིག་ཞུ་དགོས་ཡ་འདྲ་བོ་ཅིག་དང་གྲྭ་བ་ཏིས་བྱེད་དགོས་ཡ་འདྲ་བོ་ཅིག་ཁོ་རང་ཚོ་ལུགས་སྲོལ་འདུག་བ། ཨ་ནི་ག་ཟེ་ཨི་ཟི་རལ་ལ་འགྲོ་བ་ཡིན་ན་མི་ཚང་མ་དམག་མི་ལ་འགྲོ་དགོས་ཡ་རྒྱུ་མཚན་ག་ཟེ་ལུགས་སྲོལ་འདྲ་བོ་ཞིག་བཟོས་བཞག་འདུག་བ། ད་དེ་ཡང་ལུང་པ་དེ་ལ་དར་སྲོལ་ཟེར་ན་མི་འདུག་དེ་འདྲ་ཅིག་ཡོང་སྲིད་པ་རེད་དྲན་གྱི་འདུག་ཡིན་ན་ཡང་ད་ང་ཚོ་དོལ་པོ་ནང་ལ་ད་ག་འདྲ་ཡོང་མི་ཡོང་དེ་ལབ་ཤེས་ཀྱི་མ་རེད། གང་ཡིན་ཟེར་ན་ད་ལྟ་དོལ་པོ་འདྲ་བོ་བྱས་ན་དོལ་པོ་ནང་ལ་གནའ་སྔོན་མ་ནི་སྔགས་པ་འདྲ་བོ་ཤ་སྟག་རེད་མང་ཆེ་བ། ད་ད་ལྟ་ཅིག་ག་རེ་ཟེར་བོད་པའི་དགོན་པ་ནང་ལ་ད་འགྲོ་ནས་སྔགས་པ་ཡན་ཆད་ཀྱི་སྐྲ་གཏུབ་རལ་པ་གཏུབ་ནས་ཡ་གྲྭ་པ་བྱེད་ཤེས་རྒྱུ་མང་པོ་བྱུང་རེད་མ་གཏོགས་དངོས་གནས་བྱས་ན་ག་རེ་ཟེར་དོལ་པོ་དེ་སྔགས་པའི་ལུང་པ་རེད་བ། སྔགས་པའི་ལུང་པ་ཡིན་པ་མ་ཚད་པའི་ཨ་ནི་ག་རེ་ཟེར་ལོ་རྒྱུས་ནང་ལ་འདི་འདུལ་བ་བསྟན་པ་དར་ས་མ་རེད། སྔགས་ཀྱི་བསྟན་པ་དར་ས་རེད་ཟེར་ནས་ལོ་རྒྱུས་ནང་ལ་ད་ལུང་པ་ལྷོ་རོང་ཧ་གི་དེ་ད་ག་རེ་ཟེར་གསང་བ་སྔགས་ཀྱི་བསྟན་པ་དར་ས་ཡིན་ལ། ཕལ་ཆེར་ད་ག་རེ་ཟེར་འདི་ཚོ་གཟིགས་དང་ཕལ་ཆེར་ཤེའུ་རི་བོ་འབྲུག་སྒྲ་གི་གནས་ཡིག་འདི་ཚོ་གཟིགས་ན་འདི་ཚོ་ནང་གསལ་པོ་གསལ་རྐྱང་འདུག་གྲུབ་ཐོབ་སེང་གེ་ཡེ་ཤེས་རྣམ་ཐར་ནང་ལ་ཡོད། འོ་དེ་འདྲས་ཅིག་རེད་བ། དེ་ཡིན་དུས་གང་ལ་ཨ་ནི་ཆོས་ཟེར་ཡ་དེ་དྲང་པོ་བཤད་པ་ཡིན་ན་གྲྭ་ཆས་གོན་ནས་སྦྱང་ཡ་གཅིག་པོ་ཅིག་མ་རེད་བ། ཆོས་དངོས་གནས་ཤེས་ཀྱི་ཡིན་ན་ད་དེ་ཚོ་སྤྱི་ཚོགས་ནང་ལབ་ན་འགྲིག་གི་ཡོད་མེད་ཧ་གོ་མི་འདུག་ད་ཡང་སང་ཉིན་ཁ་བཏང་མཁན་བྱུང་སྲིད་པ་རེད་བ། ཆོས་དངོས་གནས་བྱས་པ་ཡིན་ན་གྲྭ་པ་ཟེར་ཡ་དེ་གྲྭ་པའི་གི་སྡོམ་པ་དེ། མདོ་སྔགས་རྫོགས་ཆེན་ཟེར་སུ་ཏྲ་ཏནྟྲ་རྫོགས་ཆེན་ཟེར་གསུམ་གྱི་ནང་ནས་མདོ་ལ་གཞི་བྱེད་དགོས་རེད་བ། དེ་ནས་སྔགས་པ་དེ་དངོས་གནས་བྱས་ན་ཐེག་པ་མཐོ་བ་རེད་བ། དེ་བྱས་ནས་དེ་ཅིག་སྔགས་དངོས་གནས་ཉམས་ལེན་བྱེད་དགོས་ན་ཟེར་ད། སྔགས་དངོས་གནས་ཉམས་ལེན་བྱེད་དགོས་ན་མཐོན་པོ་རེད་ད། དེ་ནས་རྫོགས་ཆེན་གྱི་གྲུབ་ཐོབ་འདྲ་བོ་བྱས་ན་དཔེ་ཁོ་རང་ལྟ་བ་དཔེ་མཐོན་པོ་རེད་བ། འོ་འདི་ཡིན་དུས་ག་ལ། ཆོས་དངོས་གནས་ཉམས་ལེན་དེ་ཁོ་སེམས་དང་སོ་སོ་གི་མི་ཚེ་ནང་ལ་འགྱུར་བ་བཏང་སྟངས་བྱས་མ་གཏོགས་གཟུགས་པོ་གི་དུག་ལོག་བརྗེ་པོ་བརྒྱབ། ཨ་ནི་སྐྲ་བཅད། ཨ་ནི་མིང་བྱས་པ་ཙམ་གྱིས་ཀྱི་མི་ཡག་པོ་ཆགས་པ་དང་ཆོས་དངོས་གནས་ཡང་དག་བྱེད་མཁན་ཡིན་པའི་ངེས་པ་ད་ཡོད་མ་རེད་བ། གྲྭ་པ་དམག་རྒྱག་མཁན་ཡོད་རེད། གྲྭ་པ་མི་བསད་མཁན་ཡོད་རེད། ད་དེ་ཚོ་ཡོང་བསྡད་ཅིག་རེད་བ། ཡིན་ན་ཡང་ད་གྲྭ་པ་ཚང་མ་སངས་རྒྱས་བཞག་གི་མ་རེད། ད་ཅིག་ཡག་པོ་བཏང་ཡ་ཆེད་དུ་འགྲོ་གི་ཡོད་ར་དགོན་པ་ནང་ལ་རེད་བ། ཆག་མ་ཆག་དེ་སོ་སོ་ལས་རེད་མ་གཏོགས་ཡག་པོ་ཆགས་ཡ་ཆེད་དུ་འགྲོ་གི་ཡོད་རེད་ད། འོ་འདི་ཡིན་དུས་ག་ལ་དོལ་པོའི་སྤྱི་ཚོགས་དེ་སྔགས་པ་དེ་ཚོ་མུ་མཐུད་ནས་གནས་ན་ཡག་པོ་ཡོད་རེད། ང་རང་གི་བསམ་ཚུལ་ཡིན་ད་འདི། ཨོ། རིན་པོ་ཆེ་ལ་ཡང་དྲི་བ་ཞིག་ཕུལ་ཆོག་པ་བྱས། ལགས་སོ། ཨ་ནི་ད་འདི་དྲི་བ་འདི་ཕུལ་ནས་དེ་ནས་དྲི་བ་མཐའ་མ་ཞིག་ལ་ཨ་ནི་ང་དྲི་བ་ཅིག་གོ་སྐབས་ཕུལ་རྒྱུ་ཡིན། ལགས་སོ། ཨ་ནི་དང་པོ་ངས་ལ་ཁྱེད་གསུངས་ན་འགྲིག་གི་རེད། ཡང་མིན་ན་ངས་དྲི་བ་དེ་ཕུལ་ནས་ཨ་ནི་ཁྱེད་ཀྱི་དྲི་བ་དེ་མཐའ་མ་བྱས་བཞག་པ་ཡིན་ན། ལགས་སོ། ཨ་ནི་རིན་པོ་ཆེ་ལགས་འདི་ད་ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ལ་མཁས་དབང་མང་པོ་ཅིག་གིས་ད་སྤྱིར་བཏང་གི་ཉམས་ཞིབ་འདྲ་བོ་བྱས་བྱས་ད་གྲུབ་འབྲས་འདྲ་བོ་བཏོན་པ་དེ་དེ་འདྲའི་གལ་མ་རེད་དེ། ཡིན་ན་ཡང་མཁས་དབང་མང་པོ་ཅིག་གིས་ག་རེ་ཚོད་དཔག་རྒྱག་གི་ཡོད་རེད་ཟེར་ན། ད་ད་ལྟ་ང་ཚོ་འཛམ་བུ་གླིང་འདིའི་ནང་ལ་ཡོད་ཀྱོག་གི་སྐད་ཡིག་མི་འདྲ་བ་ཨ་ནི་7000་ཡས་མས་ཤིག་ཡོད་རེད་བ། ཨ་ནི་དེའི་ནང་ལོགས་ནས་ད་སྐད་ཡིག་གཅིག་གཅིག་ད་ཉི་མ་14་14་ནང་ལ་སྐད་ཡིག་གཅིག་གཅིག་རྩ་མེད་ཁོ་རང་འགྲོ་ཡོད་རེད། བརླག་འགྲོ་ཡོད་རེད་ཟེར་གྱི་ཡོད་རེད་བ། ཨ་ནི་དེ་ལ་ད་ད་ལྟ་ང་ཚོ་དོལ་པོ་ཟེར་དེ་ནེ་པཱལ་ད་བལ་ཡུལ་ནང་ལ་སྐད་ཡིག་མི་འདྲ་བ་123་ཡོད་པའི་ནང་ནས་ཨ་ནི་དོལ་པོ་གི་སྐད་ཡིག་དེ་སྐད་ཡིག་ཅིག་ཆགས་བསྡད་ཡོད་རེད་བ། ཌའི་ལེག་ཊི་ད་ལོ་ཀལ་ཌའི་ལེག་ཊི་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ལ་ད་ག་རེ་ཞུ་ན་དེ་འདྲ་གི་ད་ང་ཚོ་དོལ་པོ་ཟེར་དེ་འདི་བལ་ཡུལ་གྱི་གནའ་བོ་མི་རིགས་59་ནང་ནས་གཅིག་ཡང་རེད་རེད་བ། ཨ་ནི་དེ་ལ་ཡང་ད་ང་ཚོ་དེ་ཡིན་ན་ཡང་ད་ལྟ་ད་ impacts of modernization ལབ་དགོས་ཀྱི་ཡོད་རེད་བ། ཨ་ནི་དེང་དུས་ཀྱི་ཤུགས་རྐྱེན་ཐེབས་པའི་རྐྱེན་གྱིས་ཨ་ནི་ད་སྐད་ཡིག་དོལ་པོ་སྐད་གཙང་མ་གཙང་རྐྱང་གི་ཐོག་ནས་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཅིག་བཀའ་མོལ་གནང་མཁན་དང་དེ་འདྲས་ད་དཀོན་དུ་དཀོན་དུ་ཉིན་རེ་བཞིན་དུ་དཀོན་དུ་དཀོན་དུ་འགྲོ་གི་ཡོད་རེད་བ། ཨ་ནི་དེ་སོང་ཙང་འདི་ད་དཔེ་མི་སྲིད་ཛ་དྲག་ཆེན་པོ་ཞིག་ངང་དུ་མཐོང་གི་འདུག་ཨ་ནི་དེ་ལ་ཡང་ང་ཚོས་ཅིག་ཐབས་ཤེས་འདྲ་བོ་དང་ཨ་ནི་གྲ་སྒྲིག་འདྲ་བོ་ག་འདྲས་བྱེད་དགོས་རེད་ཅེས་འདི་ཅིག་ག་རེ་ཞུ་ཡིན་ལགས་སོ། འོ་རེད། སྤྱིར་བཏང་སྐད་ཡིག་ཆ་ང་ཆུང་ངུ་མང་པོ་ཅིག་བརླག་ཡོད་རེད། ལྷག་པར་དུ་ཨ་ནི་སྐད་ཡིག་ནང་ལ་སྐད་ཡིག་གི་ཁྱིམ་ཚང་ཡོད་རེད་བ། ཕེ་མི་ལི། ཁྱིམ་ཚང་རྒྱ་ཆེན་པོ་ནང་གི་ཁོངས་སུ་མེད་དེ་ཀྱོག་ཨ་ནི་རང་རྐྱ་ཡིན་དེ་ཀྱོག་དཔེར་ན་ད་དཔེ་བཞག་པ་ཡིན་ན་ཨའི་ལེན་ཆུང་ཆུང་འདྲའི་ནང་ལ་སྐད་མི་འདྲ་བ་ཅིག་ཡོད་དེ་ཚོ་དཔེ་ལས་སླ་བོ་འཇིག་སླ་པོ་རེད་དེང་སང་། ཡིན་ན་ཡང་ད་ལྟ་ང་ཚོ་དོལ་པོ་སྐད་དེ་ནི་དེ་འདྲས་ཀྱི་འཇིག་སླ་བོ་ཅིག་མ་རེད། གང་ཡིན་ཟེར་ན་ཁོ་ཕེ་མི་ལི་དེ་ཡང་ཏོག་ཙམ་རྒྱ་ཆེན་པོ་རེད་བ། དེ་ཡིན་དུས་ཏོག་ཙམ་དྲག་གི་རེད། ལྷག་པར་དུ་ཨ་ནི་ད་ལྟ་ང་རང་ཚོ་དེ་ལ་ག་ཟེར་ད་ཁོར་ཡུག་དེ་གཡས་གཡོན་ཅིག་ལ་ཨ་ནི་དེ་འདྲ་བའི་སྐད་མང་པོ་ཡོད་བསྡད་པ་ཅིག་དང་ཨ་ནི་ངོ་བོ་དེ་ད་སྐད་ཡིག་དེ་རྒྱབ་བསྡད་མཁན་མི་སྤྱི་ཚོགས་དེ་ཨ་ནི་དཔེ་ཁོ་རང་ཁ་ཐོར་དགུ་ཐོར་འགྲོ་མ་བྱུང་དུས་ག་ལ་ཏོག་ཙམ་ཅིག་ཕན་ཐོགས་ག་ཟེར་མགྱོགས་པོ་མི་ཡལ་ཡས་ལ་ཕན་ཐོགས་ཆེན་པོ་ཡོད་རེད་དྲན་གྱི་འདུག་ཨ་ནི་སྲུང་སྐྱོབ་བྱས་པ་ཡིན་ན་ད་ད་ཉིན་ངས་གོང་དུ་ཞུས་པ་ནང་བཞིན་སོ་སོ་ལ་ཕན་ཐོགས་ཡོད་པ་དེ་འདི་རེད་བ། ཨ་ནི་ད་ལྟ་ག་རེ་ཟེར་གཅིག་ག་རེ་གསུངས་སོང་ངས། ཁྱེད་ཀྱི་དྲི་བ་དེ་གནད་དེ་ངས་བརྗེད་སོང་འདུག་ད་འདི་གནས་ཀྱི་ཆེད་དུ་ད་མ་འོངས་པ་ད་ང་ཚོ་བརླག་དེ་ང་ཚོའི་སྐད་ཡིག་དེ་བརླག་པ་ཡིན་ན་ད་བརླག་ཕྱི་དྲགས་ཚར་བ། དེ་སོང་ཙང་དེ་ལ་ཡང་ང་ཚོས་གྲ་སྒྲིག་དང་ཐབས་ཤེས་འདྲ་བོ་ཞིག་ག་རེ་ཡིན། རེད་རེད་རེད་རེད། སྤྱིར་བཏང་ག་ཟེར་སྐད་ཡིག་སྲུང་སྐྱོབ་བྱེད་སྟངས་ལམ་ཁ་མང་པོ་རེད། སྐད་སྲུང་སྐྱོབ་བྱེད་སྟངས་ཡི་གེ་སྲུང་སྐྱོབ་བྱེད་སྟངས་སྐད་ཡིག་གཉིས་ཀ་སྲུང་སྐྱོབ་བྱེད་སྟངས་ལམ་ཁ་མང་པོ་ཡོད་རེད་དེ། ཡིན་ན་ཡང་སྤྱི་ཚོགས་ནང་ལ་སོ་སོ་གི་འཚོ་བ་ནང་ལ་སྐད་དེ་བེད་སྤྱོད་བཏང་ཐུབ་པ་ཡིན་ན་དེ་ཕན་ཐོགས་ཆེ་ཤོས་ཅིག་རེད། ད་ང་ཚོ་མི་རིགས་ངོ་བོ་མི་བརླག་ཡ་ཆེད་དུ་ཨ་ནི་ནང་ཁུལ་ལ་འདི་ག་ཚོད་བརྒྱབ་བསྡད་པ་ན་མགྱོགས་པོ་བརླག་གི་མ་རེད། ད་ལྟ་ང་ཚོ་བསམ་གྱི་ཡོད་རེད་དེ། འཛམ་བུ་གླིང་ནང་ལ་སྐད་ཤུགས་ཆེ་ཤོས་ཅིག་དེ་ད་དཔེར་ན་ཨིན་ཇི་སྐད་འདྲ་བོ་དང་སི་པེ་ནིཤ་སྐད་འདྲ་བོ་དང་འདི་ཚོ་ཡིན་གྱི་རེད། འདི་ཚོ་གཅིག་པོ་འཛམ་གླིང་སྐད་རྒྱབ་ཀྱི་རེད་དྲན་དེ་ཡང་ངེས་པ་ཡོད་མ་རེད། ལོ་ཁ་ཤས་རྗེས་ལ་འཛམ་གླིང་ནང་སྐད་ཤུགས་ཆེ་ཤོས་དེ་རྒྱ་མི་སྐད་ཡང་ཆགས་སྲིད་པ་རེད། ག་རེ་ཟེར་ན། སྐད་དེ་ཁྱབ་བསྒྲགས་བྱེད་མཁན་དང་ཁྱབ་སྤེལ་བྱེད་མཁན་དེ་ལ་ཆོས། ཚོང་། ཨ་ནི་དམག་དེ་གསུམ་གཙོ་བོ་རེད་དོ། ཨ་ནི་དེ་འགྱུར་བ་ཕྱིན་དུས་སྒང་ལ་སྐད་ལ་འགྱུར་བ་ཕྱིན་གྱི་རེད། དཔེར་ན་སྔས་མ་རྒྱ་ནག་གོང་མ་ལབ་དུས་ད་ཞོ་སྐད་གྲགས་ཆེན་པོ་རེད་བ། ད་མན་ཇུ་གོང་མ་གི་མན་ཇུ་སྐད་དེ་ད་ལྟ་ཉམས་བསྡད་རེད། ད་གཞུང་ཐོག་སྐད་རེད་བ། ཨ་ནི་རྒྱ་གར་ལ་ཡིན་ན་སྔས་མ་ད་སཾ་སྐྲྀཏ་ལེགས་སྦྱར་གྱི་སྐད་དེ་ག་ཚོད་རྒྱ་ཆེན་པོ་རེད། ག་ཚོད་ཁྱབ་ཆེན་པོ་རེད། ཡིན་ན་ད་ལྟ་རྦད་ཁོ་རང་ག་ཟེར་ཉག་ཕྲ་བོ་ཟེར་དགོས་ར། དེ་འདྲའི་དཀའ་ངལ་བྱུང་གི་ད་འདི་འགྱུར་བ་དེ་ཡོང་བསྡད་ཀྱི་རེད། ཡིན་ན་ཡང་ག་ཟེར་དོལ་པོ་ལ་ད་འདི་ཉམས་ཉེས་བྱུང་ཡས་དེ་དེ་འདྲའི་མགྱོགས་པོ་ཞིག་སླེབས་ཀྱི་མ་རེད། ད་འདི་ངས་ཚོད་དཔག་ཟེར་མ་རེད། ག་ཟེར་ཧ་ལམ་ད་གདེང་ཚོད་འདྲ་བོ་ཞིག་ཐོག་ནས་བཤད་ན་བཤད་ཐུབ་ཀྱི་འདུག་འདི་ག་རེ་རེད་ཟེར་ན། སྐད་ཡིག་རྩ་མེད་བཏང་མཁན་དེ་ད་ལྟ་དངོས་སུ་ཡོད་མ་རེད། ལུང་པ་མང་པོ་ལ་སྐད་ཡིག་རྩ་མེད་བཏང་མཁན་དེ་ཡོད་རེད། ང་ཚོ་ལ་སྐད་ཡིག་རྩ་མེད་བཏང་མཁན་དེ་ཡོད་མ་རེད། ང་རང་ཚོ་གི་སྤྱི་ཚོགས་ཀྱི་གཞོན་སྐྱེས་དེ་ཚོ་རྒྱབ་མ་ཐུབ་པ་དེ་ཉམས་ཀྱི་རེད་མ་གཏོགས་གཞན་སྐྱོན་གང་ཡང་ཡོད་མ་རེད། ལགས་སོ། ཨོ་ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། དེ་ནས་ཀརྨ་ཚུལ་ཁྲིམས་ལགས་ཁྱེད་རང་གི་དྲི་བ་དེ་ཨ་ནི་མཐའ་མ་བྱས། ཨ་ནི་དེའི་རྗེས་ལ་ཨ་ཅག་ཉི་མ་ལྷ་འཛོམས་ཕལ་ཆེར་ཕེབས་ཡོད་ས་རེད། ཨ་ནི་མཇུག་སྡོམ་གསུང་བཤད་ཞིག་གནང་བྱས། ཨ་ནི་མཛད་སྒོ་དེ་མཛད་སྒོ་ཟེར་ན་མི་འདུག་ད་དེ་ཚོགས་འདུ་དེ་འདུག་སེ་མར་མཇུག་སྒྲིལ་གནང་རོགས་གནང་ཞེས་ད་ལྟ་ཨ་ནི་ལྷན་དུ་འབོད་སྐུལ་ཞུ་རྒྱུ་ཡིན། ཨ་ནི་གསུང་རོགས་གནང་ཁྱེད་དྲི་བ་དེ། ལགས་སོ། རིན་པོ་ཆེ་ལགས། ང་འདི་ཀོ་ཤན་འདི་ག་རེ་ཡོད་ལབ་ན། ཨ་ནི། Can I see the ཡ་ཡ་ཡ། དོ་ ངའི་ཀོ་ཤན་འདི་ག་རེ་ཡོད་ལབ་ན། ད་ད་ལྟ་རིན་པོ་ཆེ་གི་འདི་ག་རེ་ལབ་རེད། ཡུ་ནི་ཝར་སི་ཊི་ལ་དོལ་པོ་སྐད་རྒྱག་རྒྱག་ཤོག་རྒྱོབ་རྒྱོབ་རྒྱོབ། I can see. ཨ་ཞོ་ཡུ་ནི་ཝར་སི་ཊི་ལ་ད་དགེ་རྒན་བྱས་བསྡད་པ་ར་ཨ་ཞོ། རེད་རེད། Can you hear me? ཡ་ཡ། ཨ་ཞོ་ཕ་གི་ལ་ད་པར་སེན་ཊེཇ་མང་ཤོས་པར་སེན་ཊེཇ་མང་ཤོས་ལབ་ན། ཨ་ཞོ་སློབ་ཕྲུག་པར་སེན་ཊེཇ་མང་ཤོས་དེ་སི་ཀོ་ལར་ཤིབ་ནས་སླེབས་ཀྱོག་དེ་ཚོ་མང་ང་རེད་འདུག་དེ་ད་སོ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 ་མང་ང་འདུག་ཨ་ནི་ཁ་ཤས་ཡང་ག་འདྲ་འོང་གི་འདུག་ལབ་ན། As a trainee, trainee བྱས་ནས་སླེབས། ཨ་ནི་ཡང་པེ་ཡིང་ཊེ་ནིང་ཡོང་གི་འདུག་ཊེ་ནིང་པུ་ནི་ཕ་ལ་ལབ་ཡ་ཡང་པེ་བྱེད་ངེས། ཨོ་འདི་འདྲའི་ག་ཅེ་ཅེ་སི་ཀོབ་ག་གམ་སུ་ཨ་ཞོ། ཨོ་ད་ཡུ་རོབ་ཀྱི་སློབ་གྲྭ་དང་ཡུ་ནི་ཝར་སི་ཊི་ཚོ་ལ་འགྱུར་བ་དཔེ་ཆེན་པོ་རེད་བ། འགྱུར་བ་དཔེ་ཆེན་པོ་ཡིན་དུས་ག་ལ་ཨ་ནི་ད་ད་ལྟ་པར་སེན་ཊེཇ་ལས་དེ་གི་སྤྱི་ཚོགས་ཀྱི་དུས་ཚོད་དེ་རྫོགས་ས་རེད། ད་ABCD་སྒང་ལ་རེད། གྷི་རེ་ཌི་10་རེད། ད་འདི་ཡིན་དུས་འདི་གཅིག་རེད། གཉིས་པ་དེ་གྷི་རེ་ཌིང་ཡ། གཉིས་པ་དེ་ད་ལྟ་ཅེཀ་ལུང་པ་འདྲ་བོ་བྱས་ན་ད་མཐོ་སློབ་དང་སློབ་གྲྭ་དེ་ཚང་མ་ཁོ་རང་ཚོ་མི་སེར་ལ་རིན་མེད་རེད། པེ་ཤ་སྤྲད་དགོས་མ་རེད། ག་ཟེ་སློབ་རིན་སྤྲད་དགོས་མ་རེད། ཕིས་སྤྲད་དགོས་མ་རེད། ཚང་མ་རིན་མེད་རེད། ཧྥི་རི་རེད། འདི་གཅིག་རེད། ཨ་ནི་གསུམ་པ་དེ་ལ་མཐོ་སློབ་ཅིག་ནང་འཛུལ་དགོས་ན་ཨ་ནི་ག་ཟེ་ཨེན་ཊ་རན་སི་ཨེག་ཛམ་འཛུལ་རྒྱུགས་བཏང་དགོས་རེད། ཨེན་ཊ་རན་སི་ཨེག་ཛམ་བཏང་ནས་ཚུད་ཡས་མ་གཏོགས་ཨ་ནི་ཡ་མིང་བཀོད་པ་ཙམ་གྱིས་མང་ཆེ་ད་ག་ཟེ་ངེས་པ་ཡོད་མ་རེད། དང་པོ་ཡ་ཐོ་ཞིག་བརྒྱབ། དེབ་སྐྱེལ་ཞིག་བྱས། དེབ་སྐྱེལ་བྱས་ཚར་བ་ལ་འཛུལ་རྒྱུགས་ཅིག་བཏང་། ཨ་ནི་འཛུལ་རྒྱུགས་དེ་ཚུད་པ་ཡིན་ན་ཨ་ནི་ད་སློབ་གྲྭ་གི་ཕིས་དང་རིན་པ་སློབ་ཡོན་དེ་སློབ་རིན་དེ་སྤྲད་དགོས་མ་རེད་དེ། ཡང་སོ་སོ་མི་ཚེ་སྐྱེལ་དང་ད་དེབ་ཀྱི་རིན་པ་འདྲ་བོ་དང་མང་པོ་ཅིག་ཡོད་རེད་བ། ད་ཉལ་ཁང་གི་གླ་ཆ་དང་ཁ་ལག་རིན་པ་ད་འདི་ཚོ་ཐོག་ལ་ད་ག་རེ་ཟེར་དགོས་རེད། སློབ་ཡོན་རག་སྟངས་ཀྱི་ད་འགྲན་བསྡུར་བྱས་འདྲ་བོ་དང་ཡང་མི་ཁ་ཤས་ཀྱིས་སློབ་སྦྱོང་བྱེད་སྟངས་ཀྱི་ཐོག་ནས་ག་རེ་ཟེར་ཕིལ་ཌི་ག་རེ་ཡིན་པ་དེའི་ཐོག་ནས་ག་རེ་ཟེར་སློབ་ཡོན་རག་དེ་དང་ཨ་ནི་འདི་མངགས་སྟངས་མང་པོ་ཡོད་ཅིག་ལགས་སོ། འདི་རེད་བ། སོ། ཨ་ཅག་ཉི་མ་ལྷ་འཛོམས་ལགས་བསྡད་ཡོད་ན་ང་ཚོ་དེ་དོལ་པོའི་ཆེད་དོལ་པོ་ཡི་ཨ་ནི་ཚོགས་མི་ཅིག་རེད་ཁོང་། ཨ་ནི་དེ་མཇུག་སྡོམ་གསུང་བཤད་ཞིག་གནང་བྱས་ཨ་ནི་ཐུགས་རྗེ་ཆེ་ཡི་གསུང་བཤད་ཞིག་གནང་བྱས་ཨ་ནི་དེ་མཛད་སྒོ་དེ་མར་མཇུག་སྒྲིལ་གནང་རོགས་གནང་ཞེས་ཞུ་རྒྱུ་ཡིན། ལགས་སོ། ཁྱེད་ལ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ང་ཉི་མ་ལྷ་འཛོམས་ཡིན། ཨོ་ཨ་ནི་ལགས་སོ། ང་འདི་མཐའ་མ་ཡི་ཐུགས་རྗེ་ཆེ། ད་འདི་ལབ་པའི་ག་ཅིག་གོ་སྐབས་འདྲ་ཞིག་སྤྲད་འདི་ང་ཚོ་ཚོགས་པ་ཡིན། ཨོ་ཅེ་ན། འདི་གི་སྤྱི་བཏང་གི་ཐུགས་རྗེ་ཆེ། ཐག་རིང་པོ་མང་པོ་འདྲ་ཞིག་ད་ལབ་དགོས་མེད་ས་རེད། ག་ཅི་ལབ་ན་ཚང་མ་ཉན་བསྡད་ཡོད་རེད། ཨ་ནི་མང་པོ་ངོ་བཞག་ན་ཅིག་ཟློས་སྐྱོན་འདྲ་ཞིག་མ་ཆགས་ཡ་ཡོད་མ་རེད། ཨ་ནི་ཡིན་ནའི་ད་ཨིན་འདྲ་ཞིག་བྱེད་དགོས་དུས་སྐབས་སུ་ཏིས་ཅིག་མ་ཞུ་བ་ཡིན་ན། ད་འདི་རིན་པོ་ཆེ་གསུང་བཤད་ག་ཅིག་རྣམ་པ་འདི་ད་བརྗོད་གཞི་འདི་རང་ཕོ་ལྷས་ལབ་ནས་བཞག་འདུག་ར། ཕོ་ལྷས་ལབ་ན་ད་ང་ཚོ་ལུང་པ་ཡི་རང་སྐད་ར། རེད། འདི་ཕོ་ལྷས་ལབ་དུས་སྐབས་སུ། ད་འདི་བྱེད་སྟངས་འདི་གཏམ་བཤད་ཀྱི་རྣམ་པ་མ་ཡིན་པ་ཅིག་མི་ཚང་མ་རུག་རུག་བྱས་ཏེ་ཕར་ཚུར་སྐད་ཆ་བཤད་རྒྱུ་འདྲ་འདི་འདྲ་འདྲ་ཅིག་ཆགས་སོང་། ཨ་ནི་ཅིག་ཡག་པོ་འདྲ་ཆགས་རྒྱུ་འདྲ་ཚོར་སོང་། ཏིས་ཉོབ་སྣང་འདྲ་མེད་རྒྱུ་ཕར་ཚུར་སྐད་ཆ་བཤད་བསྡད་རྒྱུ་འདྲ། ཨ་ནི་ད་འདི་གཅིག་བྱས་ར། ཨ་ནི་ད་རིན་པོ་ཆེ་ད་ལྟ་གསུང་བཤད་གནང་ཕྱོགས་ཀྱི་བརྒྱུད་རིམ་ཁྲོད་ལ་ཨ་ནི་ད་མང་པོ་ཞིག་འགྲོ་ཡོད་རེད། འདི་ནང་ལོགས་ནས་ད་རྡོག་རྡོག་བཟོས་ནས་ཁ་ཤས་ཤིག་ཞུ་བ་ཡིན་ན། འདི་ནང་ལོ་རྒྱུས་མི་རིགས་རིག་གནས་ཆོས་ལུགས་འདི་འདྲ་འགྲོ་གནད་དོན་བཞི་སྒང་ལ་ད་གྲོས་མོལ་འགྲོ་སོང་། དྲི་བ་དྲིས་ལན་དང་ཡང་དངོས་ནས་རིན་པོ་ཆེ་གསུང་བཤད་གནང་རྒྱུ་འདི་གཉིས་ཀ་བསྡོམས་ནས་འདི་འདྲ་ཞིག་འགྲོ་སོང་ལབ་ནས་མར་ཞུ་ཡ་ཡིན་ར། ཨ་ནི་དཔེར་ན་ལོ་རྒྱུས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་རིན་པོ་ཆེ་དོལ་པོ་ཡི་ལོ་རྒྱུས་ཐོག་མ་དོལ་པོའི་མོལ་བའི་གཏམ་ལས་ལོ་རྒྱུས་བརྩམས་གནང་རྒྱུ་དང་། ཨ་ནི་དེ་བཞིན་དུ་ཡང་སྐད་ཆ་གཞན་པ་དང་འབྲེལ་ནས་ལོ་རྒྱུས་ག་ཅིག་སྐད་ཆ་མང་པོ་ཞིག་འགྲོ་སོང་ར། ཨ་ནི་མི་རིགས་སྐོར་ལ་འདྲ་བ་ཡིན་ན་ལབ་པ་ཡིན་ན། ཨ་ནི་ང་ཚོའི་དོལ་པོ་མི་རིགས་དེ་མི་རིགས་གཞན་པ་ལས་རིག་པ་དང་བློ་རྣོ་བོ་ཡོད་ཀྱོག་འདི་འདྲའི་སྐོར་ལ་ཅིག་གསུངས་སོང་ར། ཨ་ནི་དཔེར་ན་སྔས་མ་ད་ལོ་རྒྱུས་ཀྱི་ཐོག་ནས་ཆ་བཞག་ན་ཡང་། དོལ་པོ་ཡི་སྨན་པ་ཁྱོན་མ་རུ་རྩེ་བོད་ལ་ད་ཆོས་རྒྱལ་དེ་ཚོ་སྐབས་ལ་ཁྱོན་མ་རུ་རྩེ་བོད་ལ་འགྲོ་ནས་ཨ་ནི་གཏེར་ཁ་དེ་ཚོ་སྐོར་ལ་ལག་དེ་བྱས་རྗེས་བཞག་ཀྱོག་ག་ཅིག་ལོ་རྒྱུས་ཡོད་པ་ཞིག་གི་རེད། ཨ་ནི་འདིའི་སྐོར་ལ་ཅིག་གསུངས་སོང་། ཨ་ནི་རིག་གནས་ཡི་ཐོག་ལ་ད་ད་ལྟ་རིན་པོ་ཆེ་ངོ་དེབ་ཐོག་ནས་ཐད་གཏོང་གནང་བཞིན་པའི་ད་ང་ཚོ་དོལ་པོ་ཡི་སྐད་འདི་ནི་རང་ཅིག་གནའ་སྔ་མོའི་དོལ་པོ་གནའ་སྔ་མོ་ཡི་ད་ཚིག་ད་ལྟ་ཡི་གེ་ལ་བྲིས་ཡ་ག་ཅིག་ཚིག་རྙིང་པ་དང་འདི་འདྲས་མང་པོ་ཞིག་ཐོན་གྱི་ཡོད་པ་དང་། ཨ་ནི་གལ་སྲིད་ད་དོལ་པོ་ཡི་སྐད་ཤིང་དོལ་པོ་ཡི་རིག་གནས་དང་འདི་ཚོ་ཡུལ་སྲོལ་གོམས་གཤིས་ལ་གོམས་གཤིས་འདྲ་བོ་ཅིག་ཡོད་པ་ཡིན་ན། འདིའི་ཐོག་ལ་ཤེས་ཡས་ག་ཅིག་གོ་སྐབས་ཡོད་ཀྱོག་འདི་འདྲས་འདྲ་བོ་ཅིག་སྐོར་ལ་ཨ་ནི་རིག་གནས་ཀྱང་བྱས་ར། ཨ་ནི་གཞན་པ་འདི་ཅིག་བྱས་ར། ཨ་ནི་འདི་སྒང་ལ་ཆོས་ལུགས་ཀྱི་སྐད་ཆ་མང་པོ་ཞིག་འགྲོ་སོང་ར། ཆོས་ལུགས་དཔེར་ན་ད་ཇོ་ནང་དང་སྔས་མ་འདི་བོན་དྲི་བ་དྲིས་ལན་ནང་ལ་བོན་ག་ཅིག་ཆོས་དང་དེ་འདྲའི་སྐོར་ལ་མང་པོ་ཞིག་འགྲོ་སོང་། ཨ་ནི་ད་ད་ལྟ་དཔེར་ན་དྲི་བ་དྲིས་ལན་འདི་རྒྱུན་རིང་པོ་ཅིག་དང་དེ་འདྲའི་འདྲ་བོ་ཞིག་འགྲོ་སོང་། འདི་སྒང་ལ་བུ་མོ་ཡི་ངོས་ནས་དྲི་བ་ད་ལྟ་མང་པོ་ཅིག་སླེབས་སོང་ར། ད་སྔས་མ་ལ་བརྩིས་ན་དེ་མང་ང་འགྲོ་སླེབས་རྒྱུ་འདྲ་ཚོར་སོང་། ཨ་ནི་ད་དེ་ཅིག་འདི་གཏམ་བཤད་རང་མ་ཡིན་པ་དེ་ཅིག་ཕར་ཚུར་ལ་སྐད་ཆ་བཤད་ཕོ་ལྷས་རང་དེ་ནི་ཨ་ནི་གྲོས་བསྡུར་བྱས་ཏེ་མགྱོགས་རོགས་ཨེ་འདྲའི་རྣམ་པ་ཉོབ་སྣང་མེད་རྒྱུ་ཡག་པོ་རོ་ཆགས་སོང་། ཨ་ནི་རིན་པོ་ཆེ་དུས་ཚོད་གནང་བ་ལ་ང་ཚོ་ཚོགས་པའི་ཚོགས་པ་ཡ་ཚང་མ་ཡི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་དྲི་བ་དྲིས་ལན་གནང་མཁན་དང་དེ་ལ་ཨ་ནི་དུས་ཚོད་རིང་པོ་ཞིག་མུ་མཐུད་ནས་དེ་བསྟན་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་རང་མཇུག་བསྡུ་བ་བྱེད་ཤག་ཐུགས་རྗེ་ཆེ། ཧོ། ཚང་མ་ལྷན་རྒྱས་ཕོ་ལྷས་སྐྱིད་བཟོ། ཨོ་ཨོ་ཅེ་ཨོ་ཅེ་ང་རྣམས། ཨོ་བཀྲ་ཤིས་བདེ་ལེགས་ཞེས་རིན་པོ་ཆེ་ལགས། ཨོ་ད་གོང་།